ལྷན་རྒྱས་ཚོ། རྒྱབ་ལ་བཞུགས་མཁན་ཚོ་མདུན་ལ་ཕེབས་གནང་རོགས་ཅེས་ཞུ་ཡ་ཡིན། མདུན་ལ་ཞབས་བཀྱག་ཆ་ཚང་སྟོང་པ་རེད་ཤག་མདུན་ལ་ཕེབས་གནང་རོགས་ཅེས་ཞུ་ཡ་ཡིན། མདུན་ལ་ཕེབས་གནང་རོགས་ཅེས། རྒན་ཚེ་རྡོ་རྗེ་ལགས་མདུན་ལ་ཕེབས་གནང་། མདུན་ལ་ཕེབས་གནང་། བསྟན་པོ་ལགས་དང་ཟླ་བ་ཚེ་རིང་ལགས་ཚང་མ་ཡར་ཕེབས་གནང་། མདུན་ལ་བཞུགས་གནང་། ཏིས་ཀྱི་ཡོ་བཞག་སོང་། ཏིས་ཀྱི་འདི་ཡར་བཞག་རིགས་འདི་ཀ་འདུག་བ། སྐད་འབོད། ལྷན་རྒྱས་ཚོ། སྐུ་ཁམས་བཟང་ཞེས་འཚམས་འདྲི་ཞུ་གི་ཡོད། ཨ་ནི་ཐོག་མ་དེ་ལ་སྐྱབས་མགོན་རིན་པོ་ཆེ་ལ་གུས་ཕྱག་སྔོན་དུ་བཏང་བའི་ཐོག་ནས། ཨ་ནི་འདི་ང་ཚོ་བྱང་ཨ་རི་གི་སྤྱི་འཐུས་འོས་མི་ཨ་ནི་སྒོ་དྲུག་སྐལ་བཟང་ཕུན་ཚོགས་ལགས་ཨ་ནི་འདི་ཆེད་དུ་མངགས་ནས་འོས་བསྡུ་གི་སྤྱི་འཐུས་ཀྱི་འདིའི་ཐོག་ལ་ཨ་ནི་བཞེངས་པ་དེ་ལ་ཨ་ནི། ང་ཚོའི་ཚང་མའི་གི་ས་གནས་འདི་གི་ཚང་མའི་གི་ཚབ་ཞུས་བྱས་ཐུགས་རྗེ་ཆེ་གནང་ཞུ་ཡས་ཡིན། ཨ་ནི་འདིར་ཕེབས་པ་འདི་ལ་ཨ་ནི་ང་ཚོའི་གི་ད་ལྟ་མི་མང་ཚང་མའི་གི་ཚབ་ཞུས་བྱས་ཨ་ནི་ཆབ་སྲིད་བཙོན་ཟུར་ངག་དབང་བསམ་གྲུབ་ལགས་ལ་ཨ་ནི་འདིར་ཕེབས་པ་འདི་ལ་ཨ་ནི་མཇལ་དར་ཅིག་ཞུ་རོགས་ཞེས་ཞུ་ཡས་ཡིན། ངག་དབང་བསམ་གྲུབ། ཨ་ནི་སྐལ་བཟང་ལགས་དེ་ཞབས་བཀྱག་ཕེབས་རོགས་ཞེས་ཞུ་ཡ་ཡིན། དེ་ནས་ད་ལྟ་ད་ང་ཚོ་དུས་ཚོད་ཐུང་ཐུང་ཞིག་ནང་ལོགས་ལ་གྲ་སྒྲིག་བྱེད། ཁ་སང་སྔོན་ལ་བྱས་ན་ང་ཚོ་ཕྱི་ཟླ་4་པའི་གི་ཚེས་གྲངས་1་ལ་གྲ་སྒྲིག་བྱས་བྱས་ཏེ་ང་ཚོ་མ་གིར་ནིའུ་ཡོག་ལ་ད་ལྟ་རིག་རྩལ་གྱི་གོ་སྟོན་དང་གླུ་བའི་སྡེ་ལས་ཀྱི་ཆེད་དུ་བྱས་ན་ནི། དུས་ཚོད་ཐུང་ཐུང་ཞིག་ནང་ལོགས་གྲ་སྒྲིག་བྱས་པ་བྱས་སོང་། ཨ་ནི་ཚང་མ་ལ་དགོངས་འགལ་མེད་པ་ཞུ་ཡ་ཡིན། ཨ་ནི་ཐོག་མ་དེ་ངས་ གི་ཨ་ནི་ལོ་རྒྱུས་མདོར་བསྡུས་ཅིག་ཨ་ནི་འདི་སྒྲོག་སྦྱང་ཞུ་གི་ཡིན། ཨ་ནི་ཁོ་རང་གི་ཕྱག་ལས་གནང་བ་དེ་རྒྱུན་རིང་རིང་པོ་ཡིན་དུས་ཨ་ནི་ད་ལོ་གི་བབ་ཀྱི་ཆ་ནས་ངས་འགྲིག་གི་མི་འདུག་བྱས་ཙང་འདི་ཤར་རྒྱག་སྒྲོག་སྦྱང་ཞུས་ཕྱིན་ན་ཡག་མི་འགྲོ་བསམ་འདུག་ཨ་ནི་ཚང་མ་ལོ་ངས་གང་མགྱོགས་མགྱོགས་ཅིག་ཞུ་གི་ཡིན། འདི་ནས་ང་ཚོའི་ སྤྱི་འཐུས་ཀྱི་འོས་མི་སྐལ་བཟང་ཕུན་ཚོགས་ལགས་ལ་ནི་ཁོ་རང་གི་དགོངས་འཆར་དང་འཆར་སྣང་དང་དེ་གའི་དེ་ཚང་མ་ཞུས། འདི་ནས་མི་མང་གི་དྲི་བ་དྲིས་ལན་ཐོག་ལ་ནི་དུས་ཚོད་མང་ང་བཏང་ཡས་དང་དེ་འདྲ་ཞུ་གི་ཡིན། བོད་མི་མང་སྤྱི་འཐུས་སྐབས་18པའི་གི་བྱང་ཨ་རིའི་སྤྱི་འཐུས་འོས་མི་སྦོ་ཕྲུག་པ་སྐལ་བཟང་ཕུན་ཚོགས། ཨ་ནི་ད་ལྟའི་བཞུགས་གནས་པོར་ལེན་ཨོ་རི་གན་བྱས། ཨ་ནི་ཁོ་རང་གི་ཤེས་ཚད་དང་རྒྱབ་ལྗོངས་ཀྱི་ཤེས་ཡོན་དེ་གི་དེ་དཔལ་འབྱོར་རིག་པའི་ཐོག་ལ་རབ་འབྱམས་པ་བྱས། འཛིན་སྐྱོང་གི་རིག་པའི་གི་གཙུག་ལག་རབ་འབྱམས་པ་ཨ་ནི་ཐོན་འདུག་དེ་ནས་སྤྱི་ལོ་1998ནས་2004བར་ཀ་ཐ་མན་ཌུ་ས་གནས་བོད་ཀྱི་གཞོན་ནུའི་ཚོགས་གཙོ་གི་ཚོགས་གཙོའི་ལས་འགུལ་ཞུས་རིང་མཛོད་དགེའི་རྗེས་འབྲང་པ་དང་ང་བླ་མ་ཟེར་བའི་བལ་ཡུལ་དུ་སླེབས་སྐབས་རང་ཉིད་ས་གནས་གཞོན་ནུའི་ཚོགས་གཙོའི་མིང་ཐོག་ཁོ་བོ་ཡོད་ཚད་ཀྱི་མགྲོན་ཁང་དེར་བསྐྱོད་ནས་ཁོ་པར་ད་ནས་བོད་མི་ཡི་བླ་ན་མེད་པའི་དབུ་ཁྲིད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཚན་སྨད་ཞུ་རྒྱུ་ཡི་མཚམས་འཇོག་དགོས་པ་དང་། རྒྱ་ཡི་རྒྱུག་ཁྱི་ཡིས་བྱེད་ཀྱི་ཡོད་པའི་བོད་མི་ཡི་ཁེ་ཕན་མཚམས་འཇོག་དགོས་པའི་ཁ་གཏད་གདོང་ལེན་བྱས་པ་དང་། དེ་ནས་2001ནས་2004བར་དབུས་བོད་ཀྱི་གཞོན་ནུ་ལྷན་ཚོགས་ཚོགས་གཙོའི་ལས་ཁུར་ཞུས། དེ་ནས་2004ནས་2007བར་དབུས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་བསྐྱར་དུ་དྲག་འདེམས་བྱུང་། དེ་ནས་མཉམ་འབྲེལ་རྒྱལ་ཚོགས་ཀྱི་འདི་གི་དུས་ཡུན་ནང་ལོགས་ལ་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་ཆེན་དུ་མཉམ་ཞུགས་ཐོག་བོད་དོན་གཏམ་བཤད་དང་། རྒྱལ་ཚོགས་ནས་གོ་སྟོན་བྱས་པ་ཡི་ཚོགས་འདུ་ཁག་ཏུ་མཉམ་ཞུགས་བོད་དོན་ལས་འགུལ་སྤེལ། རྒྱལ་སྤྱིའི་གཞོན་ནུ་ནང་པའི་མཐུན་ཚོགས་ཀྱི་ཚོགས་མི་དང་ཚོགས་འདུ་མཉམ་ཞུགས་ཀྱིས་རྒྱ་གཞུང་གིས་བོད་ནང་གི་ཆོས་དད་རང་དབང་རྩ་མེད་རྡོག་རོལ་བཏང་བའི་གི་གནས་སྟངས་སོགས་འགྲེལ་བརྗོད་ཀྱིས་རྒྱབ་སྐྱོར་ཐོབ་ཐབས་བྱས། 2003་གནས་མཆོག་རྡོ་རྗེ་གདན་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་ཐེངས་28བཀའ་དྲིན་སྩལ་སྐབས་བོད་ཀྱི་གཞོན་ནུ་ལྷན་ཚོགས་དུས་དབང་གི་སྦྱིན་བདག་བྱེད་རྒྱུ་ཡི་སྐལ་པ་བཟང་པོ་བྱུང་བ་དུས་དང་དབང་གིས་གོ་སྒྲིག་ཚོགས་ཆུང་གི་ཚོགས་མི་དང་གོ་སྒྲིག་ཞུ་རྒྱུ་ཡི་ཉམས་མྱོང་ཐོབ། 2004་ལོར་ནིའུ་ཡོག་རྒྱལ་སྤྱིའི་མཉམ་འབྲེལ་རྒྱལ་ཚོགས་མདུན་ཉིན་གྲངས་32རིང་དུས་ཚོད་ངེས་མེད་ཀྱི་ཟས་བཅད་ལས་འགུལ་གོ་སྒྲིག་ཞུས་པ་དང་། མཉམ་འབྲེལ་རྒྱལ་ཚོགས་ཀྱི་དྲུང་ཆེ་ཀོ་ཧྥི་ཨ་ནན་མཆོག་ནས་བཀའ་མངགས་བཞིན་རྒྱལ་ཚོགས་ཀྱི་དྲུང་ཆེ་ལས་ཚབ་ཀོ་རི་ལན་མེག་ཀི་སི་མཆོག་རྒྱལ་སྤྱིའི་ཟས་བཅད་ལས་འགུལ་བའི་སར་ཕེབས་ནས་ཟས་བཅད་ལས་འགུལ་མཚམས་འཇོག་ཡོང་བ་དང་། རྒྱལ་ཚོགས་ནས་ལས་འགུལ་བའི་དགོས་འདུན་ཞལ་བཞེས་ཀྱི་ཐོག་ནས་གནང་བ་དང་། ཡང་ཇི་ནི་ཝར་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་ཚོགས་གཙོ་མཆོག་ནས་ཀྱང་ལས་འགུལ་གྱི་དགོས་འདུན་ཁག་ལ་ངོས་ལེན་ཞུ་རྒྱུ་ཡི་ཕྱག་བྲིས་གནང་ཡོད། 2005་ལོར་ཨི་ཊ་ལི་ཡི་རྒྱལ་ས་ཀྲུ་རིན་དུ་རྒྱལ་སྤྱིའི་དབུས་དགུན་དུས་ཨོ་ལིམ་པིག་རྩེད་འགྲན་སྐབས་ཆབ་སྲིད་བཙོན་ཟུར་སྐུ་ཞབས་དཔལ་ལྡན་རྒྱ་མཚོ་ལགས་ཀྱིས་གཙོས་བོད་མི་གསུམ་ཟས་བཅད་ལས་འགུལ་ཞུ་འབྲས། རྒྱལ་སྤྱིའི་རྩེད་འགྲན་གྱི་ཚོགས་གཙོ་ལས་ཁུངས་ནས་དགོས་འདུན་ཁག་ལ་ངོས་བཞེས་ཀྱིས་གསུང་འཕྲིན་དང་། ཡུ་རོབ་རྩེད་འགྲན་ ཚོགས་གཙོ། ཨི་ཊ་ལིའི་རྩེད་འགྲན་གྱི་ཚོགས་གཙོ། རྒྱལ་སྤྱིའི་རྩེད་འགྲན་གྱི་སྐུ་ཚབ་བཅས། ཟས་བཅད་ལས་འགུལ་བའི་གི་སར་གདུང་སེམས་མཉམ་སྐྱེད་ཆེད་དངོས་སུ་ཕེབས་ཐུབ་པ་བྱུང་ཡོད། དེ་ནས་ལོ་རྒྱུས་རང་བཞིན་གྱི་ལས་འགུལ། རྒྱ་གར་གྱི་མི་མང་གཉིད་སད་ལས་འགུལ། Bharat Jagran Yatra། ཞེས་རྒྱ་གར་རྒྱལ་ཡོངས་སུ་རྒྱ་གར་མི་མང་གིས་བོད་དོན་ཐོག་རྒྱབ་སྐྱོར་ཐོབ་ཆེད། རྒྱ་བལ་འབྲུག་གསུམ་གྱི་གནས་མཆོག་གཞོན་ལྷན་ཆ་བགོས་ཀྱིས་ཉིན་གྲངས་35འི་རིང་རྒྱ་གར་རྒྱལ་ཡོངས་སུ་བོད་དོན་དྲིལ་བསྒྲགས་རྒྱ་ཆེ་སྤེལ་ཐུབ་པ་བྱུང་ཡོད། ལས་འགུལ་དེ་ཡི་རིང་རྒྱ་གར་གྱི་གྲོང་ཁྱེར་ཆེ་བ་50དང་གྲངས་ལས་འདས་པའི་ཡི་གྲོང་ཁྱེར་གྲོང་གསེབ་དང་རྒྱ་གར་མི་མང་འབུམ་ཚོ་མང་པོ་འབྲེལ་མཐུད་ཀྱིས་བོད་དོན་དོན་ལྡན་རྒྱབ་སྐྱོར་ཐོབ་པ་བྱུང་། རྒྱ་བལ་འབྲུག་གསུམ་གྱིས་གཙོས་བྱང་ཨ་རི་དང་ཡུ་རོབ་བཅས་སུ་བོད་མི་གནས་སྡོད་ཕལ་མོ་ཆེར་ངོ་བཅར་གྱིས་མང་ཚོགས་དང་འབྲེལ་བའི་དམ་ཟབ་ཞུས། དབུ་མའི་ལམ་གྱི་སྲིད་བྱུས་ཇི་བཞིན་གོ་དོན་རྟོགས་པ་མ་ཟད། གྲོས་ཚོགས་ཀྱི་ལས་དོན་བྱ་ཕྱོགས་དང་ཁྲིམས་སྒྲིག་གྲོས་ཚོགས་ཀྱིས་འཛིན་པའི་སྲིད་བྱུས་བཅས་རྒྱུས་མངའ་ཡོད། རང་དབང་དང་རང་བཙན་རྩོད་བཞིན་པའི་མི་རིགས་པེ་ལེ་སི་ཐན་དང་ཤར་ཏུར་ཀི་སི་ཐན། ཤར་ཏི་མུར། འབར་མ་བཅས་ཀྱི་ལྷན་ཚོགས་དང་ལས་འགུལ་གྱི་མཉམ་འབྲེལ་གྱི་ཉམས་མྱོང་དང་ལྷག་པར་མཉམ་འབྲེལ་རྒྱལ་ཚོགས་ཀྱི་གོ་སྒྲིག་འོག་ཆིག་སྒྲིལ་རང་བཞིན་གྱི་བརྒྱུད་ལམ། Solidarity Network ནས་རང་དབང་དང་རང་བཙན་རྩོད་མཁན་གྱི་མི་རིགས་ཀྱི་ཚོར་ཚོགས་འདུར་མཉམ་ཞུགས་ཞུས། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་འཛམ་གླིང་སྤྱི་ཚོགས་གཞོན་ནུ་ཡི་ལྷན་ཚོགས། International Union Social Youth གི་ཚོགས་མི་ཡིན་པ་དང་རྒྱལ་ཁབ་106སྐུ་ཚབ་མཚོན་པའི་ཡི་ལྷན་ཚོགས་ནས་གོ་སྒྲིག་ཞུས་པའི་ཡི་ཚོགས་ཆེན་དང་ལས་འགུལ་ཁག་ལ་མཉམ་ཞུགས་ཀྱིས་བོད་དོན་གྱི་གྲོས་ཆོད་བཞག་ཐུབ་པ་བྱུང་། འབར་མ་དམངས་གཙོ་དང་རང་དབང་འཐབ་རྩོད་དང་འབྲེལ་ལམ་ཤིན་ཏུ་ཆེ་བ་མ་ཟད། གཞོན་ལྷན་སྐབས་བར་མའི་ཡི་ལས་འགུལ་ལ་མཐུན་འགྱུར་དང་ཚོགས་འདུ་ཁག་གོ་སྒྲིག་ཞུས། ཨ་རིའི་མང་གཙོ་ཡར་རྒྱས་ཐེབས་རྩ། National Endowment for Democracy ལ་འབྲེལ་ཞུས་ཀྱིས་བོད་མིའི་རང་དབང་དང་དམངས་གཙོ་ཡར་རྒྱས་ཆེད་དཔལ་འབྱོར་གྱི་མཐུན་འགྱུར་ཞུ་ཐུབ་པ་བྱུང་། དབུས་གཞོན་ནུ་ལྷན་ཚོགས་རྒྱ་བལ་འབྲུག་གསུམ་དུ་ཡོད་པའི་གཞོན་ལྷན་45ཙམ་ལ་ལས་ཁུངས་ནང་གི་དངོས་ཆས་ཉོ་སྒྲུབ་དང་ས་གནས་སོ་སོར་ཟབ་སྦྱོང་གི་གོ་སྒྲིག་ཆེད་རོགས་དངུལ་ལོ་གསུམ་རིང་ཐོབ་ཐུབ་པ་བྱུང་། རྒྱ་ནག་གི་འགོ་གཙོ་ཧུའུ་ཅིན་ཐའོ་གཙོས་རྒྱ་ནག་གི་དཔོན་རིགས་བདུན་སི་པེན་གྱི་རྒྱལ་ཁབ་ཀྱི་ཁྲིམས་ཁང་ནང་། Spain Court དུ་ཞུ་གཏུག་གིས་མཐར་རྒྱ་ནག་གི་དཔོན་རིགས་ཚོར་བོད་ནང་གི་མི་རིགས་རྩ་གཏོར་གཏོང་བའི་ཡི་ངན་ཇུས་ལག་བསྟར་བྱས་པའི་ཡི་ཁྲིམས་འགལ་ཉེས་ཚད་ཕོག་པ་དང་། རྒྱ་རིགས་དཔོན་པོ་དེ་དག་སི་པེན་རྒྱལ་ཁབ་ཏུ་སླེབས་ཚེ་འཛིན་བཟུང་བྱེད་རྒྱུ་མ་ཟད། རྒྱལ་ཁབ་གཞན་ཁག་ནས་སི་པེན་གཞུང་དང་ནག་ཅན་རྩིས་སྤྲོད་བྱེད་རྒྱུ་ཡི་ཁྲིམས་འཆར་ལ་མོས་མཐུན་བྱས་པའི་ཡི་ཚོད་ཀྱང་རྒྱ་རིགས་དཔོན་པོ་དེ་དག་འཛིན་བཟུང་གིས་སི་པེན་གཞུང་ལ་རྩིས་སྤྲོད་བྱེད་རྒྱུ་ཡི་ཁྲིམས་ཐག་བཅད་ཡོད་པ་རྒྱལ་ཁ་ཐོབ་པ་བྱུང་བ་དང་། རང་ཉིད་གཞོན་ལྷན་གྱི་ཚོགས་གཙོས་པའི་ལོ་ངོ་ཐོག་ནས་རྒྱ་ནག་དཔོན་རིགས་དེ་དག་ནས་བོད་ནང་མི་རིགས་ཀྱི་རྩ་གཏོར་གཏོང་རྒྱུ་ཡི་ཁྲིམས་འགལ་བྱས་ཡོད་པའི་བོད་མི་ཡི་ཆབ་སྲིད་བཙོན་ཟུར་བ་ཚོ་ཡི་ཞུ་སྦྱོར་བ་དང་དཔང་རྟགས་ཡིན་པའི་ཡི་མིང་རྟགས་བརྒྱབ་ཡོད། བོད་མི་ཡི་ངོས་ནས་ཆབ་སྲིད་བཙོན་ཟུར་སྟག་སྣ་འཇིགས་མེད་བཟང་པོ་ལགས་དང་ཆབ་སྲིད་བཙོན་ཟུར་དཔལ་ལྡན་རྒྱ་མཚོ་ལགས། གཞོན་ལྷན་ཚོགས་གཙོ་བུ་ཕྲུག་སྐལ་བཟང་ཕུན་ཚོགས། སྤྱི་འཐུས་སྐུ་ཞབས་དབང་ཆེན་ལགས་བཅས་ནས་མཚན་རྟགས་འཁོད་པའི་ཡི་ཡིག་ཆ་ཤོག་སྒམ་བཞི་ཁྲིམས་ཁང་དུ་ཕུལ་ཐུབ་པ་བྱུང་ཡོད། དེ་ནས་བོད་ཀྱི་རྒྱལ་ཡོངས་རྐང་རྩེད་ཚོགས་པའི་གི National Tibetan Football Association གི་འཛིན་སྐྱོང་ལྷན་ཚོགས་ཀྱི་ཚོགས་མི་ཡིན་པའི་ངོས་ནས་རྐང་རྩེད་རུ་ཁག་གིས་རྒྱ་གར་དང་བལ་ཡུལ། བོད་མི་ཡི་གཞིས་སྒར་ཁག་ཏུ་རྩེད་འགྲན་ཆེད་མཐུན་འགྱུར་ཆ་ཚང་ བོད་ཀྱི་གཞོན་ནུ་ལྷན་ཚོགས་ནས་ཞུས། རྒྱལ་སྤྱིའི་ནང་ནང་པའི་གཞོན་ནུ་ཡི་མཐུན་ཚོགས་ཀྱི་ཚོགས་མི་ཡིན་པའི་ངོས་ནས་རྒྱལ་སྤྱིའི་ཚོགས་འདུ་ངོ་བཅར་དང་། ཡིག་ཆ་གསར་སྐྲུན་སོགས་རྒྱ་ཆེར་ཞུས། ཝཱ་ཎ་མཐོ་སློབ་ཀྱི་གཙུག་ལག་སློབ་ཁང་དུ་རྒྱལ་སྤྱིའི་ནང་པའི་གཞོན་ནུ་མཐུན་ཚོགས་ས་གནས་ཡན་ལག་གསར་འཛུགས་ཞུས། དེ་ནི་འཛམ་གླིང་ནང་བོད་ཀྱི་ནང་པའི་གཞོན་ནུ་ས་གནས་ཡན་ལག་ཐོག་མ་དེ་ཡིན་པ་དང་། མཐུན་ཚོགས་དེ་ཡིས་རྒྱལ་སྤྱིའི་གཞོན་ནུ་ནང་པའི་མཐུན་ཚོགས་ཚོགས་འདུར་ཚོགས་བཅར་དང་བཙན་བྱོལ་དུ་ཡོད་པའི་བོད་རིགས་ན་གཞོན་གཞོན་སྐྱེས་ཚོ་ཡི་ཁྲོད་ནང་ཆོས་གོ་རྟོགས་དང་བགྲོ་གླེང་གོ་སྒྲིག་ཞུ་མུས་རེད། དེ་ནི་བོད་མི་ཡི་སྤྱི་ཚོགས་ཁྲོད་ནས་ཆོས་ངོ་སྤྲོད་ཀྱི་ལས་འགུལ་ཐོག་མ་གཞོན་ལྷན་ནས་གསར་གཏོད་ཞུས། རྒྱ་གར་དང་བལ་ཡུལ་གྱི་མཐོ་སློབ་ཁག་ཏུ་ཡོད་པའི་བོད་པའི་གཞོན་སྐྱེས་ཚོ་མ་འོངས་པའི་བོད་མི་གི་འགོ་ཁྲིད་དང་གྲུབ་ཐབས་སུ། ལོ་ལྟར་བོད་ཀྱི་གཞོན་ནུ་འགོ་ཁྲིད་འོག་འོས་སྦྱོང་གསར་གཏོད་ཞུས། ཉིན་ལྔའི་འོས་སྦྱོང་སྐབས་བོད་ཀྱི་རྒྱལ་རབས་ལོ་རྒྱུས་དང་ནང་ཆོས་ངོ་སྤྲོད། བཙན་བྱོལ་བོད་མིའི་དམངས་གཙོའི་ལམ་ལུགས། རྒྱལ་སྤྱིའི་གནས་སྟངས། བཙན་བྱོལ་བོད་མི་ཡི་གནས་སྟངས། བོད་དང་རྒྱ་ནག་གི་གནས་སྟངས་སོགས་ཐད་ཡོངས་གྲགས་ཀྱི་རྒྱལ་སྤྱིའི་མཁས་དབང་ཁག་གདན་ཞུ་གིས་གཞོན་ལྷན་ནས་ད་ལྟ་ཡང་གཏན་འཁེལ་ལས་འགུལ་དུ་གོ་སྒྲིག་ གནང་བཞིན་ཡོད། བྱང་ཨ་རིའི་ས་གནས་གཞོན་ནུ་ལོ་འཁོར་ཚོགས་ཆེན་གསར་གཏོང་ཞུས། བྱང་ཨ་རིའི་ཁུལ་དུ་ཡོད་པའི་གཞོན་པར་འབྲེལ་ལམ་དང་དམ་ཟབ་དང་ལས་འགུལ་མཉམ་སྤེལ་བྱུང་ཐབས་གཞོན་སྐྱེས་རྣམས་ལ་གཞོན་ལྷན་གྱི་ལྟ་གྲུབ་དང་ལས་དོན་བྱ་ཕྱོགས་ཐད་གྲུབ་འབྲས་ཆེན་པོ་བྱུང་ཡོད། ཐའེ་ཝན་ནང་ལོ་མང་རིང་འབད་བརྩོན་བྱས་མཐར། 2002་ལོར་དཀའ་ངལ་ལ་མ་ལྟོས་པར་རང་ཉིད་གཞོན་ལྷན་ཚོགས་གཙོ་ཡིན་པའི་སྐབས། ས་གནས་སུ་ངོ་བཅར་གྱིས་ཐའེ་ཝན་ས་གནས་གཞོན་ནུ་གསར་འཛུགས་སྐྲུན་ཞུས། སྦེལ་ཇམ་ས་གནས་གཞོན་ནུ་གསར་འཛུགས་ཞུས། ཡུ་རོབ་ནང་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ས་གནས་ཐོག་མ་དེ་ཡིན། ད་བར་ཡུ་རོབ་གནས་གང་སར་ས་གནས་གཞོན་ལྷན་ཡོད་མུས་ནས། 2003་ལོར་གཞོན་ལྷན་གྱིས་གཏན་འབེབས་མཛད་པ་དང་། གཞུང་འབྲེལ་དང་ལྷན་ཚོགས་ཀྱི་ལས་དོན་ཆེ་ལྷག་སྐབས་གཞོན་ལྷན་ཚོགས་མི་ཡོངས་ལ་ངེས་པར་དུ་བོད་ཆས་ཕྱུ་པ་ལྕགས་མདོག་གྱོན་དགོས་པ་གསར་གཏོད་བྱས། བོད་མིའི་གཞོན་ནུ་ལྷན་ཚོགས་ཀྱི་འགན་འཛིན་ལྷན་ཚོགས་ཐེངས་བཞི་དང་ཚོགས་ཆེན་ཐེངས་གཉིས་གོ་སྒྲིག་ཞུས། 2007་ལོར་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ངོས་ནས་བོད་མི་ཡི་འཐབ་རྩོད་དང་བོད་ཀྱི་ལོ་རྒྱུས་དང་འགན་ཁུར་ཡོད་པའི་ངོས་འཛིན་དང་། ཆོད་སེམས་བརྟན་པོས་འདས་པའི་ལོ་རྒྱུས་སྤྱི་དང་ལྷག་དོན་དུ་དུས་རབས་ཕྱེད་ཀ་མ་ཟིན་པའི་ཙམ་གྱི་རིང་རང་རེ་ཡི་བཙན་བྱོལ་གྱི་ལོ་རྒྱུས་ནང་གི་འཐབ་རྩོད་ཀྱི་ལས་འགན་ལས་དོན་ལ་བསྐྱར་ཞིབ་དང་འཐབ་རྩོད་ཀྱི་ཉམས་མྱོང་ཕྱོགས་བསྡོམས་བྱས་ཏེ། གོ་སྐབས་རང་བཞིན་གྱི་དེང་གི་རྒྱལ་སྤྱིའི་ཆབ་སྲིད་ཀྱི་ཁོར་ཡུག་ནང་བོད་དོན་བདེན་པའི་འཐབ་རྩོད་དེ་གནས་ཚད་མཐོ་ལ་གྲུབ་འབྲས་ལྡན་པའི་ཕྱོགས་སུ་སྟོབས་ཤུགས་ཆེན་པོས་བསྐྱོད་ཐུབ་པ་དམིགས་བསལ་དུ་བཟུང་ནས་མི་མང་གི་ལས་འགུལ་མདུན་སྐྱོད་ཆེན་མོ་ཞེས་དོན་དང་དགོས་པ་ཆེན་པོ་ཡོད་པ་ཞིག་པའི་སྐབས་རྒྱ་བལ་འབྲུག་གསུམ་ནས་དེ་བོད་མི་མང་གི་25000་ལྷག་རྒྱ་གར་རྒྱལ་ས་ལྡི་ལིར་འདུ་འཛོམས་ཀྱིས་འཚེ་མེད་ཞི་བའི་ཡི་ལོ་རྒྱུས་རང་བཞིན་གྱི་ལྡན་པའི་ལས་འགུལ་ཞིག་གཞི་རྒྱ་ཆེ་བ་ཞིག་སྤེལ་ཐུབ་པ་བྱུང་། སྤྱིར་ལས་འགུལ་འདི་ནི་རྒྱུན་སྲོལ་ལྟར་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་དང་རང་དབང་རྒྱལ་ཁབ་ཁག་ལ་འབོད་སྐུལ་དང་དགོས་འདུན་བཏོན་ཐུབ་པ་ལྟ་བུ་མ་ཡིན་པར་རྒྱ་གར་རྒྱ་ནག་གཞུང་དང་གནོན་ཤུགས་དྲག་པོ་སྤྲད་པ་དང་རྒྱ་ནག་དབང་འཛིན་པ་ཚོས་བོད་ཀྱི་གནད་དོན་ལ་བསམ་གཞིག་མི་བྱེད་ཐབས་མེད་བཟོ་ཐུབ་པ་བྱེད་རྒྱུར། 2007་ཟླ་བ་6་པའི་ཡི་ཚེས་28་ནས་ཟླ་བ་8་པའི་ཡི་ཚེས་ བདུན་བར་རྒྱ་ནག་དམར་གཞུང་ནས་དགོས་འདུན་ལག་ལ་ཁ་ལ་ཁུར་འཁྱེར་ནས་ཁེ་ཕན་འདོགས་དགོས་པའི་སྙན་ཞུ་ཕུལ་བ་དང་། ཡང་སྤྱི་ཟླ་7པའི་ཟླ་འགོ་ལ་ནས་གཞོན་ལྷན་སྤྱི་ཁྱབ་དབུས་རྒྱུན་ལས་ཁང་གི་འགན་འཁུར་ཐོག་གཞོན་ནུ་ཡི་དགོས་འདུན་ཁག་ལྔ་ཁུངས་ཡར་འཕེལ་ལན་འདེབས་གསལ་བཤད་དགོས་སླད་ལྡི་ལི་བོད་མི་ཡི་སྐྱ་སེར་ཕོ་མོ་14ནས་ཉིན་གྲངས་33རིང་དུས་ཚོད་ངེས་མེད་ཀྱི་ཟས་བཅད་ལས་འགུལ་སྤེལ་བ་དང་། སྤྱི་ཟླ་8པའི་ཡི་ཚེས་8ཉིན་ལྡི་ལི་ཡི་རྒྱ་བལ་འབྲུག་གསུམ་ནས་བོད་མི་སྐྱ་སེར་ཕོ་མོ་རྒན་གཞོན་གཉིས་25000ལྷག་འདུ་འཛོམས་ཀྱིས་ལོ་རྒྱུས་རང་བཞིན་གྱི་མི་མང་གི་ལས་འགུལ་མདུན་སྐྱོད་ཆེན་མོ་དེ་བཞིན་རྒྱ་གར་དུ་གཞུང་ཕྱོགས་ཆོག་མཆན་ཞུས་པ་བཞིན་བཀའ་འཁྲོལ་གྱི་ཐོག་ནས་རྒྱ་གར་གྲོས་ཚོགས་ཀྱི་གཞུང་ལམ་ཆེན་མོར་དངོས་སུ་སྤེལ་ཐུབ་པ་བྱུང་ཡོད། ལས་འགུལ་གོ་སྒྲིག་བྱེད་མཁན་གྱི་ངོས་ནས་མི་མང་གི་ལས་འགུལ་མདུན་སྐྱོད་ཆེན་མོ་དེ་བཞིན་ཐོག་མཐའ་བར་གསུམ་དུ་བདེན་པ་དང་འཚེ་བ་མེད་པའི་འབའ་ཞིག་ལ་གཞི་བཅོལ་དགོས་པ་ཡི་ངོ་སྤྲོད་སྣེ་ཁྲིད་བྱས་དང་བྱས་ཀྱང་ལས་འགུལ་ནང་ཞུགས་པ་ཡི་མི་མང་གི་ཁྲོད་ནས་རང་ལུས་མེར་སྲེག་གཏོང་ཐབས་བྱས་ལ་སོགས་པ་ཡི་འཚེ་བའི་གི་རང་བཞིན་གྱི་ལས་དོན་ལག་བསྟར་བྱས་པ་སོགས་ལ་བརྟེན་ནས་རྒྱ་གར་དབུས་གཞུང་དང་ལྡི་ལི་ས་གནས་གཞུང་གི་བློས་འགན་མ་བཟོད་པའི་ངོས་འཛིན་འོག་མི་མང་གི་ལས་འགུལ་འཕྲལ་དུ་མཚམས་འཇོག་བྱེད་དགོས་པ་ཡི་དགོས་འདུན་བཏོན་པ་དང་། ཡང་ཕྱི་ལོ་2007ཟླ་བ་8པའི་ཚེས་7ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་སྦུག་དམ་འབྱར་མ་ཡི་གསུང་འཕྲིན་བསྩལ་བའི་ནང་ལྷག་བསམ་དང་སྙིང་སྟོབས་གཡོ་བ་མེད་པ་ཡི་ལྡི་ལི་ཟས་བཅད་ངོ་རྒོལ་དུ་ཡོད་པའི་བོད་རིགས་14དང་ལས་འགུལ་འགོ་ཁྲིད་ཐུན་མོང་ལ་ཆེད་དོན་ཁྱེད་ཅག་གིས་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་དང་ཟུང་དུ་འབྲེལ་བའི་བོད་ཀྱི་རྩ་དོན་སླད་ཞུམ་པ་མེད་པའི་ལྷག་བསམ་སྙིང་སྟོབས་བརྟན་པོ་བློ་སྤོབས་སྐྱེ་བའི་གནས་སུ་གྱུར་མོད། བྱེད་ཐབས་དེ་ཡི་རིགས་རང་སྲོག་རང་གིས་གཅོད་པའི་འཚེ་བ་རང་བཞིན་ཡིན་པ་མ་ཟད། ད་ལྟའི་ཕྱི་ནང་གི་གནས་ལ་བབ་པ་ཞིག་ན་བོད་རིགས་མང་པོ་རང་སྲོག་བཏང་ཡང་དེ་དོན་གྱི་གྲུབ་འབྲས་ཐོན་རིམ་མངོན་ཞིང་། དེ་བས་ཀྱི་རྩ་ཆེ་ཡི་མི་ལུས་ཆུད་ཟོས་གཏོང་བར་ལྷག་བསམ་སྙིང་སྟོབས་མི་རབས་ནས་མི་རབས་རྒྱུན་འཁྱོངས་ཡོང་བའི་གི་གོ་འཕེལ་སྤེལ་ཐབས་བྱེད་རྒྱུ་ཡི་མི་རིགས་ཀྱི་ཞབས་འདེགས་ལ་སྨོན་ལམ་ཆེ་བར་མངོན། ཁྱེད་ཚོས་ད་བར་གྱི་རང་སྲོག་བློས་བཏང་དཀའ་སྤྱད་ལས་འགུལ་དེ་བོད་ཕྱི་ནང་དང་རྒྱལ་སྤྱི་ཡི་ནང་དྲིལ་བསྒྲགས་དང་མང་ཚོགས་སེམས་འགུལ་ཐེབས་ངེས་བྱུང་བ་དམིགས་དོན་གང་ཚད་གྲུབ་ཟིན་པ་བཅས། དེ་ན་ད་ཟས་བཅད་ལས་འགུལ་འཕྲལ་དུ་མཚམས་འཇོག་ཡོང་བའི་རེ་སྐུལ་ནན་པོ་བྱེད་ཀྱི་ཡོད་ན་དེ་དོན་བསམ་གཞིག་དང་ལེན་ཡོད་པ་དང་སྤྱི་དོན་སླད་ལྷག་བསམ་བཟང་པོའི་དཀའ་བ་སྤྱད་པའི་དགེ་བའི་རྩ་བ་ནས་ཀུན་ཏུ་བཟང་པོ་ཡི་སྨོན་ལམ་གྱི་བསྔོ་སྨོན་གྱི་བགྱི་རྒྱུ་བཅས་དེ་དོན་ཡིད་འཇགས་འཚལ། ཆོས་སྨྲ་བ་ཤཱཀྱའི་དགེ་བའི་དགེ་སློང་ཏཱ་ལའི་བླ་མ་བསྟན་འཛིན་རྒྱ་མཚོ་མཆོག་2007ཟླ་བ་8པའི་གི་ཚེས་7ལ་ཞེས་བཀའ་སྩལ་སོང་། འདི་ལ་སོགས་པའི་གི་ད་དུང་གི་ཁོ་རང་གི་ད་ལྟ་བར་དུ་ཕྱག་ལས་གནང་རྒྱུ་གི་མང་པོ་ཞེ་པོ་འདུག་ཨ་ནི་ཡང་འདི་དུས་ཚོད་ཀྱི་རྐྱེན་པས་ཨ་ནི་ཡང་དེ་ངས་འདི་མཚམས་འཇོག་ཞུས་བཞག་ན་བསམ་སོང་། ཨ་ནི་སྤྱིར་བཏང་ང་རང་གི་ཡིན་ན་སྐལ་བཟང་ལགས་ང་སློབ་གྲྭ་ཡིན་པའི་སྐབས་དུ་དེ་བ་ཡིན་ན་བལ་ཡུལ་ལ་དེ་དུས་ག་ནས་གྲགས་ཆེ་བའི་སྒང་ནས་ཨ་ནི་གཞོན་ནུ་གི་ལྷན་ཚོགས་ཀྱི་ད་དེ་དུས་ག་ནས་ཕལ་ཆེར་བལ་ཡུལ་ནང་ལོགས་ལ་ལས་དོན་ཤུགས་ཆེན་པོ་ཞེ་པོ་ཅིག་སྤེལ་བསྡད་མཁན་ནང་ལོགས་ནས་ངས་ཚོར་གྱི་ཡོད། སློབ་གྲྭ་སྐབས་དུ་དེ་བ་ནས་དེ་དུས་ག་ནས་བལ་ཡུལ་དེ་དུས་ག་ནས་ཨ་ནི་ དཔལ་འབྱོར་བསྡུ་རུབ་བྱས་དང་འདི་འདྲའི་ཐོག་ནས་རྒྱ་གར་དང་སྡེ་བ་ནས་འཁྲབ་སྟོན་བྱས་དང་འདི་འདྲའི་ཐོག་ལ་ཨ་ནི་གཞོན་ནུ་གི་བརྒྱུད་ནས་ཕྱག་རོགས་གནང་ཡ་འདི་དང་འདི་འདྲའི་གི་བྱུང་རེད། དེ་མ་ཚད་པའི་འདི་ཨ་རི་ལ་ཕེབས་ནས་ཡང་ཕལ་ཆེར་སྐབས་དེ་དུས་སྐལ་བཟང་ལགས་ཨ་ནི་ཚོགས་གཙོ་ཡིན་པའི་སྐབས་དུ་ད་ལྟ་UNO་གི་མདུན་ཐབས་ལ་ཨ་ནི་ད་ལྟ་གསུང་བཤད་ནན་པོ་ཞེ་པོ་ཅིག་གནང་བ་ངས་ད་ལྟ་ཚོར་གྱི་འདུག་ཨ་ནི་ཕལ་ཆེར་ད་ལྟ་ཡུ་ཊུབ་ནང་ལོགས་ལ་གཟིགས་ཡས་ཡོད་རེད། ཨ་ནི་ད་འདི་ཅིག་རིང་པོ་རེ་ཅིག་ཆགས་ཀྱི་འདུག་ཨ་ནི་དེ་ང་ཚོ་དེ་དེ་རིང་འདིར་ཕེབས་པ་དེ་ལ་ཚང་མ་ལ་སོ་སོ་སོའི་དུས་ཚོད་བཏང་བ་དེ་ལ་ཨ་ནི་ཚང་མ་ལ་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ཨ་ནི་དེ་ནས་ད་ལྟ་སྐལ་བཟང་ལགས་ལ་དེ་ངེད་ཀྱིས་ཞེ་པོ་མང་པོ་བཤད་མི་དགོས་བྱས། སྐལ་བཟང་ལགས་ཀྱིས་ཨ་ནི་གཏམ་བཤད་དེ་འགོ་བཙུགས་ན་ཨ་ནི་སོ་སོའི་གི་དོགས་འདྲི་དང་དེ་འདྲའི་ཡོད་ན་དྲི་བ་དྲིས་ལན་སྐོར་ལ་ཨ་ནི་དུས་ཚོད་བཏང་གནང་བསམ་སོང་། ཨ་ནི་ཐུང་དེ་སྐལ་བཟང་ལགས་ལ་ཨ་ནི་གོ་སྐབས་གནང་རོགས་ཞེས་ཞུ་ཡ་ཡིན། ལྷ་བཅས་སྲིད་ཞིའི་གཙུག་རྒྱན་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ལ་གུས་ཕྱག་སྔོན་དུ་བཏང་བྱས། གཞིས་བྱེས་གཉིས་སུ་ཡོད་པའི་བོད་རིགས་སྤུན་ཟླ་ཡོངས་ལ། མཛའ་བརྩེའི་འཚམས་འདྲི་དང་། ལྷོ་བྱང་ཨ་རི་ཁུལ་དུ་བཞུགས་པའི་བོད་རིགས་སྤུན་ཟླ་ཡོངས་ལ་ཡང་ཐོག་མར་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། དེ་རིང་བཀའ་མོལ་མང་པོ་ཞུ་ཡས་མེད། ད་གཙོ་བོ་བཅར་དགོས་ཡས་དེ། ཁ་སང་སྔོན་འགྲོའི་བྱང་ཨ་རིའི་སྤྱི་འཐུས་ཀྱི་འོས་མིའི་འོས་འདེམས་སྐབས་ལ་ཡང་འོས་ཚད་མཐོ་པོ་ཞེ་པོ་ཅིག་བྱུང་བསྡད་ཡོད་པ་དང་། མང་ཚོགས་ངོས་ནས་ད་རིང་དངོས་གཞིའི་སྐབས་ལ་ཡང་མང་ཚོགས་ལ་ངོ་ཐུག་ཅིག་ཞུས། ཐུགས་རྗེ་ཆེ་ཞུ་ཡས་དང་། ལྷག་པར་དུ་ཤིན་ཏུ་ནས་གཉན་འཕྲང་ཆེ་བ་དང་ཛ་དྲག་ཆེ་བ། འདི་འདྲས་ཀྱི་དུས་སྐབས་ཅིག་ལ་ཡང་ཨ་ནི་སྤྱི་འཐུས་ཅིག་བདམས་གནང་དགོས་དུས། དེ་སྔོན་མ་དང་མ་འདྲ་བའི་སྔོན་མ་དང་མ་འདྲ་བའི་ཞེ་པོ་ཅིག་གཟབ་ནན་བྱེད་དགོས་ཡས་དང་། དོ་སྣང་གནང་དགོས་ཡས། དེ་འདྲས་ཅིག་ཡིན་པ་ཡིན་ཙང་དངོས་སུ་ས་གནས་ལ་བཅར་བྱས། ཨ་ནི། བྱང་ཨ་རིའི་སྤྱི་འཐུས་འདི་ལ་ཡང་དོགས་པ་ག་རེ་ཡོད་རེད། བཀའ་འདྲི་ག་རེ་གནང་ཡས་ཡོད། རེ་བ་ག་འདྲས་བྱེད་ཀྱི་ཡོད། དེ་དངོས་སུ་བཅར་བྱས་རྣམ་པ་ཚོ་ལ་ཡང་ཨ་ནི་ངོ་ཐུག་ཞུ་ཡས་དང་། དེ་གལ་ཆེན་པོ་ཞེ་པོ་ཅིག་བརྩིས་བྱས་ད་རིང་རྣམ་པ་ཚོ་ཟེར་ཏེ་བཅར་བ་ཡིན། སྔོན་མ་ང་ཚོ་བསྐལ་པ་བཟང་པོའི་སྐབས་ལ་ཡིན་ན། སྤྱི་འཐུས་ཤིག་བདམས་པའི་སྐབས་ལ་ཡང་། ཕན་མ་ཐོགས་ནས་གནོད་མ་སྐྱེལ་ན་འགྲིག་གི་རེད་ཞུ་ཡས་ཀྱི་བསྐལ་པ་བཞེས་ཡོད་རེད། དེ་ཚོའི་ཅིག་བསྐལ་པ་བཟང་པོའི་སྐབས་ལ། ད་ཨོས་མ་ཡོང་ངས་འདི། དེ་འདྲས་ཀྱི་རེ་བ་བྱས་ནས། ད་གང་ལྟར་ང་ཚོའི་གཏམ་དཔེ་ལ་ཡ། རྒྱ་དོགས་པས་ཕུང་། བོད་རེ་བས་ཕུང་ལབ་པ་ནང་བཞིན། དེ་འདྲས་ཀྱི་སྤྱི་འཐུས་ཀྱི་བདམས་པའི་སྐབས་ལ་ཡ་ཞེ་དྲག་གི་ད་གཟོད་ང་ཚོ་མ་སོང་ནས་ཉེན་ཁ་མེད་པའི་བཟོ་འདྲ་ཞིག་ཡོད་རེད། ད་རིང་གི་སྤྱི་འཐུས་བདམས་གནང་པའི་སྐབས་ལ་ཡ་རྣམ་པ་ཚོས། 100%་ཡིད་ཆེས་ཡོད་པའི་ཐོག་ནས་ངས་བདམས་པའི་སྤྱི་འཐུས་འདི། དངོས་གནས་རྒྱལ་བ་རིན་པོ་ཆེའི་བཀའ་གསུང་ཅི་སྒྲུབ་ཞུ་ཐུབ་མཁན། བཙན་བྱོལ་བོད་མིའི་སྒྲིག་འཛུགས་སྲུང་སྐྱོབ་བྱེད་ཐུབ་མཁན། མང་ཚོགས་ཀྱི་བསམ་དོན་ཇི་བཞིན་དུ་ལག་ལེན་བསྟར་ཐུབ་མཁན། གཏན་ལ་ཕབ་པའི་དབུ་མའི་ལམ་གྱི་སྲིད་བྱུས་ལ་ཡང་ཤར་བསྐྱོད་ཙམ་དུ་མ་ཟད། དེ་ལ་ཡང་སྲུང་སྐྱོབ་དང་། འགོག་རྐྱེན་བྱུང་བའི་སྐབས་ལ་གདོང་ལེན་བྱེད་ཐུབ་མཁན་དེ་འདྲས་ཀྱི་ཡིད་ཆེས་ཡོད་པའི་ཐོག་ནས་གདམ་དགོས་ཡ་གལ་ཆེན་པོ་ཡིན་ཙང་། དངོས་སུ་བཅར་བྱས་དེ་འདྲས་ཀྱི་འོས་མི་གཅིག་ལ་དོགས་པ་ཡོད་ན་དོགས་པ་སེལ་དགོས་ཡ་དང་། དོགས་པ་སེལ་མ་ཐུབ་ན་རྒྱབ་སྐྱོར་བྱེད་མ་དགོས་ཡ་དེ་འདྲས་སོ་སོས་གསལ་པོ་བྱས་ནས་ཡོང་དགོས་ཡ་ད་རིང་རྒྱུ་མཚན་གཙོ་བོ་དེ་འདི་ཡིན། ངའི་ངོས་ནས་ས་གནས་ལ་བཅར་བའི་སྐབས་ལ་ཡ། མང་ཚོགས་ལ་ཡ་དོགས་པ་ཡོད་ན། དོགས་པ་ག་རེ་ཡོད་རེད། དོགས་པ་དེ་ངའི་ངོས་ནས་འབད་བརྩོན་དེ་དོགས་པ་དེ་སེལ་ཐུབ་པ་བྱེད། རྣམ་པ་ཚོའི་ངོས་ནས་ཡིན་ན་ཡང་ངས་འོས་ཤོག་བླུག་ཡས་ཀྱི་འདུན་པ་ཡོད་པའི་གི་སྤྱི་འཐུས་འོས་མི་དེ་དོགས་པ་སེལ་སོང་བསམ་བསམ་འདྲ་བོ་ཅིག་ཡིད་ཆེས་བརྟན་པོའི་ཐོག་ནས་དེ་འདྲས་ཅིག་གདམ་ཡས་བྱུང་བ་ཡིན་ན། ད་ལྟ་སྐབས་སུ་བབ་པའི་ང་ཚོའི་བཙན་བྱོལ་སྤྱི་ཚོགས་ཀྱི་གནས་སྟངས་རེད། བོད་ནང་གི་ཛ་དྲག་གི་གནས་སྟངས་རེད། དེ་ཚོ་ལས་ཏན་ཏན་100%་ཐུབ་ཡས་བཟོ་གི་རེད་བསམ་བྱས་ད་ལན་བཅར་ཡས་ཀྱི་ངོ་བོ་འདྲ་བོ་འདི་ཡིན། སྤྱི་འཐུས་ཅིག་ཡིན་པའི་ངོ་བོའི་ཐོག་ནས་ངས་མང་ཚོགས་ལ་ཡང་ཁས་ལེན་ག་རེ་ཞུ་ཐུབ་ཀྱི་རེད་ཟེར་ལབ་ཡིན་ན། འབྱུང་འགྱུར་ལོ་ལྔའི་ནང་ལ་ཡང་སོ་སོས་དཀའ་ལས་དངོས་གནས་རྒྱག་གི་ཡིན། འབད་བརྩོན་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱེད་ཀྱི་ཡིན་ཟེར་ཡས་འདི་ད། ད་ལྟ་མང་ཚོགས་ལ་མཇལ་བའི་སྐབས་ལ་ཡང་དཀའ་ལས་རྒྱག་གི་ཡིན། ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱེད་ཀྱི་ཡིན་ཟེར་འདི་ད། ད་ལྟ་ངས་དངོས་སུ་ཁྱེད་རང་ཚོ་མཇལ་བའི་སྐབས་ལ་ཡང་ངས་ཁས་ལེན་ཞུ་ཡས་འདི་རེད། དེ་ཙམ་དུ་མ་ཟད་འདི་འདྲས་ཀྱི་དོན་དག་ཅིག་སྒྲུབ་ཡས་ལ་ཡང་། ད་རིང་སྤྱི་འཐུས་ཕེབས་མཁན་འདི་གས་དེ་སྔོན་མ་དང་མ་འདྲ་བའི་ཞེ་པོ་ཅིག་གདོང་ལེན་བྱེད་དགོས་ཡས། གདོང་ལེན་བྱེད་དགོས་ཡས་ཙམ་དུ་མ་ཟད་འབྱུང་འགྱུར་གྱི་ལོ་50་ནང་ལོགས་ལ་བཙན་བྱོལ་བོད་མིའི་སྒྲིག་འཛུགས་སྲ་བརྟན་གནས་ཐུབ་ཡས་ཀྱི་ཨ་ནི་དགོས་ངེས་ཀྱི་འགྱུར་བ་གཏང་དགོས་ཀྱི་ཡོད་པ་ཡིན་ན་རེད། དེ་འདྲས་ཀྱི་འགན་ལེན་བྱེད་ཐུབ་མཁན་དེ་འདྲས་ཅིག་ཡོད་པ་ཡིན་ཙང་། ང་ཚོ་སྔ་སྐྱོན་གཞི་བཟུང་གི་ཐོག་ནས་ཅིག་ག་རེ་ཟེར་ལྷོད་ལྷོད་བྱས་ནས་གནས་ཐུབ་ཐབས་མེད་པ་ཡིན་ཙང་། ཨ་ནི་ང་འདྲ་པོ་ཅིག་འདི་འདྲའི་གོ་སྐབས་ཞུ་ཡས་བྱུང་བ་ཡིན་ན་སོ་སོའི་ངོས་ནས་བློས་བཏང་ཡ་དེ་ག་རེ་ཡིན་པ་ཡིན་ན་བློས་བཏང་ཡ་གི་རེ་བ་ཆོད་སེམས་བརྟན་པོ་ཡོད་ཟེར་མང་ཚོགས་ལ་ཞུ་ཡས་དེ་དཔེ་མ་སྲིད་གལ་ཆེན་པོ་མཐོང་སོང་། ད་ག་ནང་བཞིན་གྱི་ད་མང་ཚོགས་ཀྱི་ཡིད་ཆེས་བརྟན་པོ་བྱས་པའི་གི་སྤྱི་འཐུས་ཅིག་ཡིན་པའི་ངོ་བོའི་ཐོག་ནས། གྲོས་ཚོགས་ནང་ལོགས་ལ་ཡིན་པ་ཡིན་ན་རེད། གྲོས་ཚོགས་ཕྱི་ལོགས་ལ། ལྷག་པར་དུ་གྲོས་ཚོགས་ཀྱི་ནང་ལོགས་ལ་ཡ། རྣམ་པ་ཚོ་གཟིགས་ཏེ་འདིའི་ནང་ལོགས་ལ་ཡ། རྒྱལ་བ་རིན་པོ་ཆེ་གི་མཚན་གནས་སྲུང་སྐྱོབ་བྱེད་ཡས། བཙན་བྱོལ་བོད་མིའི་སྒྲིག་འཛུགས་ལ་ཡ་སྲུང་སྐྱོབ་བྱེད་ཡས། ལྷག་པར་དུ་བཙན་བྱོལ་དམངས་གཙོ་འདི་སྲུང་སྐྱོབ་ཙམ་དུ་མ་ཟད་སྲ་བརྟན་ཡོང་ཡས་ཀྱི་ཆེད་དུ་དགོས་ངེས་ཀྱི་འགྱུར་བ་ལ་ཡ། ཆོད་སེམས་བརྟན་པོའི་ཐོག་ནས་དཀའ་ངལ་ག་རེ་རྒྱག་དགོས་འདུག་ནས་འདི་སྒྲུབ་ཐུབ་པ་བྱེད་ཀྱི་ཡིན། སྒྲུབ་ཐུབ་ཡས་ཡང་ཡོད་རེད། ངས་མང་ཚོགས་ལ་ཡང་ཞུ་ཡས་ཀྱི་གནད་དོན་གཅིག་འདི་རེད། སྤྱི་འཐུས་ཡིན་པའི་ངོ་བོའི་ཐོག་ནས། གཞིས་བྱེས་གཉིས་སུ་ཡོད་པའི་བོད་མི་ཚོས་ཆབ་སྲིད་ཀྱི་འགོ་ཁྲིད་ཅིག་ལ་ཟེར་གྱི་ཡོད་རེད། ཆབ་སྲིད་ཀྱི་མི་སྣ་ཅིག་ཡིན་བསམ་གྱི་ཡོད་རེད། ད་ག་ནང་བཞིན་གྱི་འཛམ་བུ་གླིང་གིས་བལྟས་པའི་སྐབས་ལ་ཡང་སྤྱི་འཐུས་ལབ་དུས་ཙམ་པ། བོད་མི་ས་ཡ་དྲུག་གི་ཚབ་མཚོན་པའི་གི་ཆབ་སྲིད་ཀྱི་འགོ་ཁྲིད་ཅིག་མཚོན་གྱི་ཡོད་པ་ཡིན་ཙང་། རང་ཉིད་སྤྱི་འཐུས་ཀྱི་གོ་སྐབས་བྱུང་བ་ཡིན་ན། འཛམ་གླིང་སྡིངས་ཆའི་སྟེང་ལ་ཡང་དངོས་གནས་བོད་མིའི་ཁྱད་ཆོས་ལྡན་པ། བཟང་སྤྱོད་དང་ལྡན་པ། བོད་མིའི་ངོ་བོ་མཚོན་ཐུབ་པ། འདི་འདྲས་ཅིག་བྱེད་ཀྱི་ཡིན། ད་འདི་ང་རའི་ངོས་ནས་འདི་ཚོ་ལ་ཡང་གལ་ཆེན་པོ་ཞིག་བརྩི་གི་ཡོད། ད་སྐབས་སུ་བབས་པའི་གི་ང་ཚོའི་ད་དཔེར་ན་ད་རིང་གི་སྤྱི་འཐུས་འོས་འདེམས་བྱས་པའི་སྐབས་ལ་ཡང་ང་ཚོ་གནས་སྟངས་འདི་ག་འདྲས་ཆགས་ཀྱི་ཡོད་རེད་ཟེར་ལབ་ཡིན་ན། ད་རྒྱལ་བ་རིན་པོ་ཆེ་གི་དགུང་ལོའི་གནས་བབ་རེད། བོད་ནང་ལ་རྒྱ་ནག་གིས་འཛིན་པའི་སྲིད་བྱུས་རེད། ད་ག་ནང་བཞིན་གྱི་བཙན་བྱོལ་ནང་ལོགས་ལ་ལྷག་པར་དུ་ད་འགྱུར་བ་ཞེ་པོ་ཕྱིན་བྱས། དཔེར་ན་ང་ཚོའི་ལོ་ཚོད་ཀྱི་གྲས་དེ་ཡིས་ད་བཙན་བྱོལ་སྒྲིག་འཛུགས་ཡིན་པ་ཡིན་ནའི་རེད། རྒྱལ་བ་རིན་པོ་ཆེ་ད་ག་ནང་བཞིན་གྱི་བླ་ཆེན་དགོན་པ་སློབ་གྲྭ་ཆ་ཚང་ཅིག་ད་འདས་པའི་ལོ་50 60ནང་ལོགས་ལ་མཉམ་པོ་འཚར་ལོངས་བྱས་ནས་ཡོང་བ་ཡིན་ཙང་སེམས་ཀྱི་ནང་ལ་ཞེ་པོ་ཅིག་དངངས་སྐྲག་མེད་བསྡད་པ་འདྲ་པོ་ཅིག་རྒྱལ་བ་རིན་པོ་ཆེ་ཡི་སྐུ་དབང་བཞེས་པའི་སྐབས་ཀྱི་གནད་དོན་དང་ད་ལྟ་ཅིག་སེམས་ཀྱི་ནང་ལོགས་ལ་ཚོར་བ་ཞེ་དྲག་མེད་བསྡད་པ་འདྲ་པོ་ཅིག་རེད། དངོས་ཡོད་ཀྱི་གནས་ཚུལ་དཔྱད་པ་བྱེད་པའི་སྐབས་ལ་ཡང་2011ནས་རྒྱལ་བ་རིན་པོ་ཆེ་གི་སྐུ་དབང་རྩིས་སྤྲོད་གནང་ཚར་བའི་རྗེས་ལ། ཨ་ནི་ད་དགའ་ལྡན་ཕོ་བྲང་ཟེར་མཁན་དེ་གནས་སྟངས་ཁག་ཁག་ཅིག་ཡིན་བསྡད་པ་དང་། བཙན་བྱོལ་བོད་མིའི་སྒྲིག་འཛུགས་ཟེར་མཁན་དེ་གནས་སྟངས་ཁག་ཁག་ཅིག་ཡིན་བསྡད་པ། བཙན་བྱོལ་བོད་མིའི་སྒྲིག་འཛུགས་འདི་ལ་སྔོན་མ་ནང་བཞིན་རེད་བ། ང་ཚོས་དཀའ་ངལ་འཕྲད་པ་ཡིན་ན་རྒྱལ་བ་རིན་པོ་ཆེ་གིས་གནང་གི་རེད། དཀའ་ངལ་འཕྲད་པ་ཡིན་ན་ང་ཚོས་ཞེ་དྲག་མ་བྱས་ན་འགྲིག་འགྲོ་གི་རེད་ཟེར་དེ་འདྲའི་གནས་ཚུལ་མ་ཡིན་པ། དེ་འདྲས་ཀྱི་གནས་སྟངས་ཛ་དྲག་ཞེ་པོ་ཅིག་ཆགས་ཡོང་དུས་ཙམ་པ། ད་ང་ཚོའི་ངོས་ནས་མི་དཀྱུས་མ་ཡིན་ནའི་རེད། སྤྱི་འཐུས་ཡིན་ནའི་རེད། འཛིན་སྐྱོང་བཀའ་ཤག་ཡིན་པ་ཡིན་ནའི་རེད། ད་གལ་ཆེན་པོ་ཞེ་པོ་ཅིག་ང་ཚོས་དཀའ་ངལ་ང་རང་ཚོས་མ་སེལ་ན། དེ་མིན་པའི་ཐབས་ལམ་ཅིག་མེད་བསམ་བསམ་རབ་ཅིག་གིས་བྱས། འདི་འདྲས་འགྲོ་བའི་སྐབས་ལ། ཨ་ནི་སོ་སོ་རང་ཉིད་སྤྱི་འཐུས་ཡིན་དུས་ཙམ་པ་ག་རེ་བྱེད་དགོས་རེད། རེད་བ། དཔེར་ན་གོང་ས་མཆོག་གི་མཚན་གནས་སྲུང་སྐྱོབ་ཟེར་ན། གོང་ས་མཆོག་གི་མཚན་གནས་སྲུང་སྐྱོབ་ལ་ག་རེ་བྱས་ན་ང་ཚོ་གལ་ཆེན་པོ་བརྩི་དགོས་རེད། མ་འོངས་པའི་སྤྱི་འཐུས་ཡོང་མཁན་གཅིག་རེད་བ། འདི་ལ་ཡང་གལ་ཆེན་པོ། དཔེར་ན་གོང་ས་མཆོག་འདི་བོད་པའི་རྒྱལ་རབས་ལོ་རྒྱུས་ནང་འདས་པའི་ལོ་རྒྱུས་ལ་གཟིགས་པ་ཡིན་ན་མེད་དུ་མི་རུང་བ། རྒྱལ་བ་རིན་པོ་ཆེ་མེད་ན་བོད་མི་རིགས་རེད་བ། ཆག་དང་འཇིག་གི་གནས་ཚུལ་ཆགས་ཀྱི་ཡོད་པ། ད་ལྟའི་སྐབས་སུ་ཡིན་པ་ཡིན་ན་ཡང་བོད་མི་རིགས་ཆག་དང་འཇིག་གི་གནས་སྟངས་འདི་རྒྱལ་བ་རིན་པོ་ཆེ་ལ་ཐུག་ཡོད་པ། མ་འོངས་པ་ཡིན་པ་ཡིན་ན་ད་མ་འོངས་པ་ཟེར་དུས་ད་ལྟའི་རྒྱལ་བ་རིན་པོ་ཆེ་ཙམ་དུ་མ་ཟད་མ་འོངས་པ་སྐུ་ཕྲེང་15འི་སྐབས་ལ་ཡིན་ན་ཡང་ ཨ་ནི་བོད་མི་རིགས་ཆག་དང་འཇིག་གཞིས་བྱེས་མཉམ་འཛོམས་ཀྱི་ང་ཚོའི་དཀའ་ངལ་མ་སེལ་གྱི་བར་དུ། རེད་བ། རྒྱལ་བ་རིན་པོ་ཆེ་ཟེར་མཁན་དེ་དགོས་ཀྱི་ཡོད་པ། དེ་མེད་ན་འགྲིག་ཐབས་མེད་པ། དེ་འདྲའི་ཞིག་གི་གནད་དོན་ཡིན་དུས་ཙམ་པ་མཚན་གནས་སྲུང་སྐྱོབ་ཟེར་མཁན་དེ་ལ་ང་ཚོས་ད་ཞེ་པོ་ཅིག་དོ་སྣང་བྱེད་དགོས་ཡས། དེང་སང་ང་ཚོའི་གྲོས་ཚོགས་ནང་ལོགས་ལ་ཡ་གཟིགས་པའི་སྐབས་ལ་ཡ་ཅིག་དགའ་ལྡན་ཕོ་བྲང་ལ་ཡ་ཞེ་པོ་ཅིག་གི་དཀར་ཡས་དང་། རྒྱལ་བ་རིན་པོ་ཆེ་ལ་ཅིག་ཟུར་ཟ་ཡོང་ཡས་དང་བཙན་བྱོལ་བོད་མིའི་སྒྲིག་འཛུགས་ལ་མང་པོ་ཡོང་ཡས་འདི་འདིར་ས་གཅིག་འདི་ད་ལྟའི་རྒྱལ་བ་རིན་པོ་ཆེ་ལ་ད་བརླག་ཁེལ་གྱི་ཡོད་མ་རེད། ཡིན་ན་མ་འོངས་པ་བོད་པའི་ཆག་འཇིག་གི་གནད་དོན་སྐུ་ཕྲེང་15་སླེབས་པའི་སྐབས་ལ་ཡང་ད་ལྟ་ནས་ཅིག་གྲ་སྒྲིག་ཡོང་གི་ཡོད་པ་དང་དཀའ་ངལ་ཡོང་གི་ཡོད་པ་དེ་གས་དེ་མ་འོངས་པ་སྤྱི་འཐུས་ཡོད་མཁན་ཚོ་དཔེ་མ་སྲིད་ཀྱི་གཟབ་གཟབ་གནང་དགོས་ཡ་རེད། ད་ལྟ་ནས་གཟབ་གཟབ་གནང་དགོས་རེད་ལ་མ་འོངས་པ་དེ་བས་གཟབ་གཟབ་གནང་དགོས་ཡ་ཅིག་ཅི་དང་རྒྱལ་བ་རིན་པོ་ཆེ་གི་མཚན་གནས་སྲུང་སྐྱོབ་ཟེར་མཁན་དེ། ངས་བལྟས་པའི་སྐབས་ལ་ཡ། མ་འོངས་པ་ལོ་50འི་ནང་ལོགས་ལ་ང་ཚོས་ཞེ་པོ་ཅིག་གི་གཟབ་གཟབ་བྱེད་དགོས་ཡ། རྒྱ་མི་ཡིན་ནའི་འཆར་གཞི་སྒྲིག་ཡས་ད་ཡོད་ལ་མེད་ལ་འདི། རེད་བ། བོད་ང་ཚོས་བཟས་པ་ཡིན། པཎ་ཆེན་རིན་པོ་ཆེ་རྒྱ་མིས་ངོས་འཛིན་བྱས་པ་ཡིན་ན་རེད། ང་རང་ཚོས་ངོས་འཛིན་བྱས་པ་གཉིས་ཀ་འཇུས་བཞག་ཡོད། བོད་ལ་ཡང་འཇམ་མཁས་གང་ཅིའི་ཐོག་ནས་ཐབས་ཤེས་བྱས་པ་ཡིན། དཀའ་ངལ་འདི་ག་སྤྲད་པ་ཡིན་ཏེ་བོད་མི་རིགས་འདི་ད་ལྟ་ཡང་ལག་པའི་ནང་ལ་བཙུགས་ཐུབ་མ་སོང་། འདི་ཚུགས་ཐུབ་པ་བྱེད་ཡས་ལ་ད་སྐུ་ཕྲེང་15་པ་དེ་ང་ཚོས་ག་རེ་མང་པོ་ག་རེ་བྱས་པ་ཡིན་ན་ང་ཚོའི་ལག་ལ་སླེབས་ཐུབ་པ་བྱེད་ཡས་རྒྱ་མིའི་སྲིད་བྱུས་འདི་རེད་ད། ང་ཚོའི་ངོས་ནས་མ་འོངས་པའི་སྐུ་ཕྲེང་15་དེ་ཕེབས་པའི་སྐབས་ལ་ཡ། ད་ལྟ་རྒྱལ་བ་རིན་པོ་ཆེ་ཡོད་པ་ནང་བཞིན་གྱི་ང་རང་ཚོའི་དངོས་གནས་དགའ་ལྡན་ཕོ་བྲང་ནས་ཐག་གཅོད་བྱས་པ་འདི་ལ་ང་ཚོའི་བསམ་བློའི་ནང་ལོགས་ལ་ཆོད་སེམས་བརྟན་པོའི་ཐོག་ནས་ང་རང་ཚོའི་རྒྱལ་བ་རིན་པོ་ཆེ་ཡོང་བ་འདི་ལ་ང་ཚོས་རེད་བ། མ་གྲོས་བསམ་པ་གཅིག་མཐུན་གྱིས་འཛམ་གླིང་ནང་ལ་ཡ་ད་ལྟ་རྒྱལ་བ་རིན་པོ་ཆེ་འཛམ་གླིང་ལ་ཡ་སྙན་གྲགས་དང་གཟི་བརྗིད་ཡོད་པ་ནང་བཞིན་གྱི་བསྐྲུན་ཐུབ་པ་བྱེད་ཡས་འདི་མཚན་གནས་སྲུང་སྐྱོབ་བྱེད་ཐུབ་ན་ཞེ་པོ་ཅིག་གལ་ཆེན་པོ་རེད། འདི་ཡིས་མ་འོངས་པ་སྤྱི་འཐུས་ཡོང་མཁན་དུ་བསམ་ཤེས་གནང་དགོས་གཅིག་གཉིས་པ་དེ་བཙན་བྱོལ་བོད་མིའི་སྒྲིག་འཛུགས་ལབ་ཡ་དེ་ནམ་རྒྱུན་ང་ཚོས་བཙན་བྱོལ་བོད་མིའི་སྒྲིག་འཛུགས་ལབ་ན་སེམས་ཀྱི་ནང་ལ་ལྷོད་ལྷོད་རབ་ཅིག་ད་དེ་གོམས་གཤིས་རབ་ཅིག་ཐེབས་ཡོད་རེད་བ། དེ་ཡིན་ན་བཙན་བྱོལ་བོད་མིའི་སྒྲིག་འཛུགས་ཟེར་ན་རྡ་རམ་ས་ལ་ཡོད་པའི་བཙན་བྱོལ་བོད་མིའི་སྒྲིག་འཛུགས་འདི་ལོ་རྒྱུས་དྲངས་པ་ཡིན་ན་ང་ཚོ་འདས་པའི་གི་ད་རེད་བ། རྒྱལ་པོ་གཉའ་ཁྲི་བཙན་པོ་ནས་སོང་དེའི་སྔོན་འགྲོ་ནས་མར་དྲངས་ནས་ད་ག་ནང་བཞིན་ཆོས་རྒྱལ་མེས་དབོན་རྣམ་གསུམ་རེད། ད་ག་ནང་བཞིན་གྱི་དགའ་ལྡན་ཕོ་བྲང་གི་དེ་ནས་ལུང་དྲངས་པ་ཡིན་ན་ད་ད་ལྟ་ང་ཚོའི་ལག་པ་འཇུ་ས་མ་འོངས་པ་བོད་རྒྱལ་ཁབ་དང་མི་རིགས་ཀྱི་དོན་དག་ཅིག་སྒྲུབ་ཀྱི་ཡོད་ན་སྒྲུབ་སའི་ལམ་ཁ་ཉག་གཅིག་འདི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཟེར་མཁན་འདི་རེད། གཞིས་བྱེས་མཉམ་འཛོམས་ཡོང་གི་ཡོད་ན་གཞིས་བྱེས་མཉམ་འཛོམས་ཡོང་སའི་ལམ་ཁ་དེ་བཙན་བྱོལ་བོད་མིའི་སྒྲིག་འཛུགས་འདི་རེད། བྱས་ཙང་བཙན་བྱོལ་བོད་མིའི་སྒྲིག་འཛུགས་འདི་སྲ་བརྟན་ཡོང་ཡ་དེ་ཧང་སང་ཡ་གི་གལ་ཆེན་པོ། བཙན་བྱོལ་བོད་མིའི་སྒྲིག་འཛུགས་དེ་སྲ་བརྟན་གནས་མ་ཐུབ་ན། བཙན་བྱོལ་ལ་ཡོད་པའི་སྤྱི་ཚོགས་དེ་གནས་ཐུབ་ཀྱི་མེད་པ། བཙན་བྱོལ་ལ་ཡོད་པའི་སྤྱི་ཚོགས་དེ་གནས་མ་ཐུབ་ན། ཨ་ནི་བོད་མིའི་འཐབ་རྩོད་ཀྱི་ངོ་བོ་དེ་ཨ་ནི་ཞེ་པོ་ཅིག་ཉེན་ཁ་ཡོད་པ་ཡིན་ཙང་། ཡང་བསྐྱར་རྣམ་པ་ཚོས་དེང་སང་ང་ཚོའི་སྤྱི་ཚོགས་ནང་ལོགས་ལ་རེད། ལྷག་པར་དུ་གྲོས་ཚོགས་ནང་ལོགས་ལ་རེད། ད་ག་ནང་བཞིན་གྱི་བཙན་བྱོལ་བོད་མིའི་སྒྲིག་འཛུགས་ལ་ག་ཚོད་དཀའ་ངལ་ཡོད་མེད། བཙན་བྱོལ་བོད་མིའི་སྒྲིག་འཛུགས་གསུང་དུས་ཙམ་པ། ཆེས་མཐོའི་ཁྲིམས་ཞིབ་ཁང་རེད། གྲོས་ཚོགས་རེད། ད་ག་ནང་བཞིན་འཛིན་སྐྱོང་བཀའ་ཤག་གི་གནད་དོན་དེ་གསུང་གི་ཡོད་རེད། བྱས་ཙང་། དེ་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་སྲ་བརྟན་ཡོང་ཡ་ལ་མེད་དུ་མི་རུང་བའི་ཆ་རྐྱེན་འདི་ནི་ང་རང་ཚོའི་དམངས་གཙོ་དེ་སྲ་བརྟན་དགོས་ཀྱི་ཡོད་རེད། དམངས་གཙོ་དེ་སྲ་བརྟན་དགོས་ཀྱི་ཡོད་ཡིན་ལ་དམངས་གཙོ་དེ་དུས་དང་མཐུན་པ་ཞིག་དགོས་ཀྱི་ཡོད་རེད། ང་ཚོའི་དམངས་གཙོའི་སྒྲིག་འཛུགས་འདི་ད་ལྟ་བཙན་བྱོལ་དམངས་གཙོའི་གི་སྒྲིག་འཛུགས་འདི་བཅའ་ཁྲིམས་འདི་ཨ་ནི་དེའི་སྐབས་དེའི་ཚེ། དེའི་སྐབས་དེའི་ཚེ་ཨ་ནི་འཆར་གཞི་བསྒྲིགས་པ་དེ་རྒྱ་བལ་འབྲུག་གསུམ་ལ་ཡོད་པའི་བོད་མི་ཚོ་ལ་ཡ་གཞི་བཞག་ཅིག་བྱུང་བསྡད་པའི་གི་ཨ་ནི་སྒྲིག་འཛུགས་ཅིག་རེད། ད་ལྟ་དངོས་ཡོད་ཀྱི་གནས་ཚུལ་འདི་ཧ་ལམ་ད་50%ཅིག་རྒྱ་བལ་འབྲུག་གསུམ་གྱི་ཕྱི་ལོགས་ལ་ཡོད་རེད། ད་དུང་ལོ་20 30འི་ནང་ལོགས་ལ་རྒྱ་བལ་འབྲུག་གསུམ་གྱི་ཕྱི་ལོགས་ལ་བོད་མི་70%80སླེབས་ཡ་ཡིན་པ་རེད། དེ་འདྲའི་ཅིག་གི་གནད་དོན་ལ་དཔྱད་ཞིབ་བྱས་པའི་སྐབས་ལ་ཧ་ཅང་ང་ཚོའི་དམངས་གཙོའི་སྒྲིག་འཛུགས་ཀྱི་ཁྲིམས་འདི་ཅིག་དོན་དང་མཐུན་པ། དམངས་གཙོའི་རེ་བ་མཚན་ཉིད་དང་ལྡན་པ། འཛམ་བུ་གླིང་གིས་བལྟས་པ་ཡིན་ན་ཡང་ཅིག་དམངས་གཙོ་ཡིད་དབང་དུ་འཕྲོག་པ་འདི་འདྲས་ཅིག་མེད་པ་ཡིན་ཙང་འདི་མ་བཟོས་ན་མ་འོངས་པ་བཙན་བྱོལ་དམངས་གཙོ་སྲ་བརྟན་ཡོང་གི་མེད་པ་ཡིན་ཙང་ད་ལྟའི་སྐབས་དེ་ལ་ཡང་དགོས་ངེས་ཀྱི་འགྱུར་བ་འདི་ཚོ་མ་བཏང་ན་འགྲིག་ཐབས་མེད་བསྡད་པ། ང་རང་ཚོའི་གི་གཞོན་སྐྱེས་དེ་གའི་མ་འོངས་པ་བོད་མིའི་གི་སོན་རྩ་ཡིན་གསུངས་པ་ནང་བཞིན་གཞོན་སྐྱེས་ཚོས་ཁས་ལེན་གནང་ཐུབ་ཐབས་མེད་པ་དེ་འདྲས་ཀྱི་གནས་ཚུལ་ཡོད་དུས་ཙམ་པ་མ་འོངས་པའི་བཀའ་སྤྱི་འཐུས་ཡོང་མཁན་འདི། དེ་འདྲའི་ཐོག་ལ་རྒྱུས་མངའ་ཡོད་པ། དེ་ཚོ་དཀའ་ངལ་ག་ཚོད་ཡོད་པ་ཡིན་ན་ཡང་དཀའ་ངལ་འདི་ལ་སེལ་ཡས་ཀྱི་འདུན་པ་ཡོད་བསྡད་པ། འདི་འདྲས་ཅིག་དགོས་ཀྱི་རེད། བྱས་ཙང་། དེ་འདྲས་ཀྱི་གནས་ཚུལ་ཅིག་གི་ཐོག་ནས་ཨ་ནི་ཅིག་ང་རང་ངོས་ནས་བལྟས་པ་ཡིན་ན། རྒྱུན་རིང་པོ་ཅིག་ནས། ད་ལྟ་ཙམ་དུ་མ་རེད། ད་ལྟའི་སྤྱི་ཚོགས་ཀྱི་དཀའ་ངལ་འདི་གས་དེ་ང་ལོ་25ནང་ལོགས་ནས་འདི་འདྲས་ཅིག་ཡོང་གི་ཡོད་པ་སོ་སོས་ཚོད་དཔག་ལ་ཐིག་གི་ཡོད། དེ་འདྲས་ཀྱི་གནད་དོན་ཞིག་ནས་ད་ལན་འདི་སྤྱི་འཐུས་ཐེངས་མ་གསུམ་པ་ཙམ་ལངས་ཀྱི་ཡོད་རེད། དང་པོ་ནས་ག་དུས་ཡིན་ན་སེམས་ཀྱི་ནང་ལོགས་ལ་ཡ། དངོས་གནས་ད། ད་ལྟའི་སྐབས་དེ་ལ་སོ་སོ་ངོས་ནས་དུས་ཚོད་བལྟས་ཡོད་ན། ཨ་ནི་རྒྱལ་བ་རིན་པོ་ཆེའི་བཀའ་དྲིན་གྱིས་བཙན་བྱོལ་སྤྱི་ཚོགས་ནང་ལ་ ད་ང་དང་ང་འདྲ་བ་མང་པོ་ལ་ཤེས་ཡོན་གྱི་གོ་སྐབས་དཔེ་མ་སྲིད་རག་ཡོད་རེད། ད་ག་ནང་བཞིན་ང་དང་ང་འདྲ་བ་མང་པོ་ལ་ཆབ་སྲིད་ཀྱི་གོ་སྐབས་ཞེ་པོ་ཅིག་རག་ཡོད་རེད། ད་ག་ནང་བཞིན་འདས་པའི་ལོ་50་60འི་ནང་ལོགས་བཙན་བྱོལ་ནང་ལོགས་ལ་ཡ་ད་འདི་འདྲས་ཀྱི་ཤེས་ཡོན་དང་འདི་འདྲས་གོ་སྐབས་རག་པ་ཅིག་བརྒྱ་ཆ་མང་པོ་ཞེ་པོ་ཅིག་གིས་ད་ལྷོ་བྱང་ཨ་རིའི་ནང་ལ་ཡོད་རེད། དེ་འདྲས་ཀྱི་ལྷོ་བྱང་ཨ་རིའི་ནང་ལོགས་ལ་བཙན་བྱོལ་ལ་ཅིག་ཉམས་མྱོང་ཡོད་བསྡད་པ་ཅིག་ཤེས་འཇོན་ཡོད་བསྡད་པ། ད་ག་ནང་བཞིན་འདབ་གཤོག་གཉིས་ལྡན་ཡིན་བསྡད་པ། སྤྱི་ཚོགས་ཀྱི་གནས་སྟངས་ཧ་གོ་ཐུབ་པ། དམངས་གཙོའི་འགྲོ་ལུགས་ཧ་གོ་ཐུབ་པ་འདི་འདྲས་ཀྱི་ཨ་ནི་དཀའ་ངལ་ཅིག་མཐོང་པའི་སྐབས་ལ་ཡ་ད་དངོས་གནས་ང་རང་ཚོ་ཚང་མས་དང་དུ་བླངས་བྱས་རེད་བ། འདི་ཞེ་པོ་གལ་ཆེན་པོ་རེད་བསམ་བྱས། ད་ལྟའི་སྐབས་ལ་ཡ་ག་དུས་ཡིན་པ་ཡིན་ན་ཡང་ད་ངས་མ་བྱས་ན་ཨ་ནི་སུས་བྱེད་བསམ་བསམ་རོགས་ཅིག་ངས་མ་བྱས་པ་ཡིན་ན་ལ་དར་གི་མ་རེད་བསམ་ཅིག་ཅིག་ལས་རྒྱུ་འབྲས་འགྲོ་གི་མ་རེད་བསམ་བསམ་རོགས་ཅིག་སོ་སོས་ཀྱི་ད་ངོས་ལེན་བྱས་ནས་དེ་འདྲས་ཀྱི་གནད་དོན་ཅིག་རེད། བྱས་ཙང་བཙན་བྱོལ་བོད་མིའི་སྒྲིག་འཛུགས་འདི་གང་ལྟར་ད་མ་འོངས་པ་ང་ཚོའི་འཐབ་རྩོད་འདི་གནས་དང་མ་གནས་དང་། ད་ག་ནང་བཞིན་གྱི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ད་ག་སོ་རེད། གཏན་ལ་ཕབ་པའི་སྲིད་བྱུས་དབུ་མའི་ལམ་རེད། དེའི་བརྒྱུད་རིམ་གྱི་ཐོག་ནས་བོད་རྒྱ་འབྲེལ་མོལ་རེད། དེ་ཡང་ད་ལྟ་ཅིག་ག་སོ་རེད། རྒྱ་ནག་དང་བོད་གཉིས་བར་འབྲེལ་བ་ཡོང་ཡས་ཀྱི་གནད་དོན་འདི་དེ་ཚོ་ད་སྤྱི་འཐུས་ངོ་བོ་གཅིག་གི་ཐོག་ནས་ད་ཞེ་པོ་ཅིག་གལ་ཆེན་པོ་འདུག་ལྷག་པར་དུ་ད་ང་ཚོ་བོད་པའི་གི་གནས་ཚུལ་འདི་ཧ་ལམ་ཧ་ལམ་ཉིན་རེ་ནས་ཉིན་རེ། ཟླ་རེ་ནས་ཟླ་རེ་འགྱུར་འགྲོ་གི་ཡོད་རེད། དེ་འདྲས་ཀྱི་གནད་དོན་ཅིག་གི་ཐོག་ནས་ད་མ་འོངས་པ་སྤྱི་འཐུས་ལངས་ཡོང་ཡས་དེ་གས་དེ་ལ་རྣམ་པ་ཚོས་ཀྱི་ད་ག་ཚོད་རེ་བ་ག་རེ་ཞིག་རྒྱག་དགོས་ཀྱི་རེད། དེ་འདྲས་སྤྱི་འཐུས་ཅིག་གིས་རྣམ་པ་ཚོའི་མདུན་ལ་ཡོང་པའི་སྐབས་ལ་ཁས་ལེན་བྱེད་ཐུབ་ཀྱི་འདུག་གས་ཐུབ་ཀྱི་མི་འདུག་གས། གདེང་ཚོད་ག་ཚོད་ཞིག་འདུག་གྲ་སྒྲིག་ག་ཚོད་ཞིག་འདུག་སྒེར་གྱི་རེ་བ་བློས་བཏང་ག་ཚོད་བྱེད་ཐུབ་ཀྱི་འདུག་དེ་ད་རྣམ་པ་ཚོ་གཟིགས་ཡས་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ངས་དེ་གས་ཞུས་པ་ནང་བཞིན་ད་རིང་སྤྱི་འཐུས་ཅིག་བདམས་པའི་སྐབས་ལ་ཡ་ཁྱེད་རང་ཚོ་ཅིག་ག་སོ་རེད། རེ་བ་མ་ཡིན་པ་ཅིག་ག་སོ་རེད། ད་ག་ནང་བཞིན་གྱི་དོགས་པ་ཡང་མེད་པ། རེ་བ་ཙམ་མ་ཡིན་པ། རེད་བ། དེ་གི་ཨ་ནི་དགོས་ངེས་ཀྱི་ཨ་ནི་མང་ཚོགས་ཀྱི་མངོན་འདོད་སྒྲུབ་ཐུབ་ཀྱི་ཡོད་པ་ཞིག་ལ་ཡིད་ཆེས་བརྟན་པོ་ཡོད་པ་ཞིག་ནི་ངེས་པར་དུ་དགོས་ཀྱི་རེད། འདི་ཞུ་ཡ་ཞིག་རེད། ད་ང་ཚོའི་སྤྱི་འཐུས་ང་ཚོའི་དེང་སང་གཞོན་སྐྱེས་ཚོ་ལ་ཡང་ལྷག་པར་དུ་དཔེར་ན་ལྷོ་བྱང་ཨ་རིའི་ནང་གི་གཞོན་སྐྱེས་ཚོ་ལ་བཙན་བྱོལ་སྤྱི་ཚོགས་ལ་ཡང་འགན་འཁྱེར་དགོས་ཡ་དང་། ལྷག་པར་དུ་བཙན་བྱོལ་དམངས་གཙོ་ལ་ཡང་འགན་འཁྱེར་དགོས་ཡ་དང་། འདི་འདྲའི་གི་གནད་དོན་ང་ཚོས་འགྲེལ་བཤད་ཞེ་པོ་རྒྱག་གི་ཡོད་རེད། ཡིན་ན་དངོས་ཡོད་ཀྱི་ང་ཚོ་མ་ག་བཙན་བྱོལ་སྤྱི་ཚོགས་ཀྱི་སྒྲོམ་གཞི་ལ་གཟིགས་པའི་སྐབས་ལ་ཡང་ཨ་ནི་ད་ག་རེ་ཟེར་དགོས་རེད། ཅིག་དམངས་གཙོ་ཟེར་མཁན་དེ་ཐོག་མ་ཉིད་ནས་ཨ་ནི་ཅིག་འདྲ་མཉམ་འདྲ་མཉམ་གྱི་ངོ་བོ་མཚོན་དགོས་ཀྱི་ཡོད་པ་ཡིན་ཙང་། ད་དམངས་གཙོ་དེ་ཐོག་མར་བྱུང་བའི་སྐབས་ལ་ཡང་གནས་སྟངས་ཅིག་ཁག་ཁག་རེད། ད་ལྟ་ང་ཚོས་བལྟས་པའི་སྐབས་ལ་དཔེར་ན་སྤྱི་འཐུས་ཀྱི་སྒྲོམ་གཞི་རེད། སྤྱི་འཐུས་ཀྱི་ཨ་ནི་ཡ་གྱལ་ལ་ཡ་ཕེབས་སྟངས་དེ་གས་དེ་རེད། ད་ག་ནང་བཞིན་གྱི་འོས་ཐོབ་སྟངས་ཀྱི་བྱས་པ་ཡིན་ན་ཨ་ནི་འགའ་ཤས་ལ་ཡ་འོས་ཤོག་12བླུགས་ཡ་སྤྱི་འཐུས་ལ་12འདམ་ཡས་ཀྱི་གོ་སྐབས་ཡོད་བསྡད་པ། བོད་མི་འགའ་ཤས་ལ་བྱང་ཨ་རི་འདྲ་བོ་ཡིན་ན་སྤྱི་འཐུས་གཉིས་འདམ་ཡས་ཀྱི་གོ་སྐབས་ཡོད་བསྡད་པ། ད་ག་ནང་བཞིན་གྱི་ས་གནས་འགའ་ཤས་ལ་སྤྱི་འཐུས་གཅིག་དེ་འདྲས་ཀྱི་ཨ་ནི་ཁྱད་པར་ཆེན་པོ་ཞེ་པོ་ཅིག་ཡོད་བསྡད་པ། ཨོ་ད་ག་ནང་བཞིན་གྱི་སྤྱི་འཐུས་རྒྱུན་ལས་ཀྱི་གནས་ཚུལ་བཤད་པ་ཡིན་ན་གཅིག་ལྷོ་བྱང་ཨ་རི་འདི་བ་གི་སྤྱི་འཐུས་དེ་ག་དེ་སྤྱི་འཐུས་བདམས་པ་ཡིན་ན་རྒྱུན་ལས་གནང་ཡས་ཀྱི་ཨ་ནི་བཅའ་ཁྲིམས་ཀྱི་ནང་ལོགས་ལ་ཆ་རྐྱེན་མེད་པ་བྱེད་ཆོག་གི་མེད་པ། ད་ག་ནང་བཞིན་གྱི་ལྷོ་བྱང་ཨ་རི་གི་སྤྱི་འཐུས་ཀྱིས་སྤྱི་འཐུས་བདམས་པ་ཡིན་ན་ཡང་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་སྤྱི་འཐུས་ཚོགས་གཙོ་བྱེད་ཡས་ཀྱི་ཆ་རྐྱེན་མེད་སྟབས། འདི་འདྲས་ཀྱི་གནད་དོན་དེ་ང་ཚོས་དེང་སང་གཞོན་སྐྱེས་ལ་ཕར་འགྲེལ་བཤད་རྒྱག་པར་འགྲོ་དུས་ཙམ་པ། མ་འོངས་པ་ལ་ཡང་བཙན་བྱོལ་སྤྱི་ཚོགས་ཀྱི་དམངས་གཙོ་ལ་ཡང་ཁོང་ཚོ་ཅིག་ཞེ་སྨན་ལོག་བསྡད་ཡས་དང་། དམངས་གཙོ་ལ་ཡིད་ཆེས་མ་སླེབས་ཡས་དང་། དེ་འདྲས་མ་སླེབས་པའི་རྒྱུ་མཚན་གྱི་ཐོག་ནས་འདི་ཚོ་བཙན་བྱོལ་སྤྱི་ཚོགས་སུ་ཐག་རུ་རུ་ཡས་ཉེན་ཁ་ཞེ་པོ་ཅིག་ཡོད་པ་ཡིན་ཙང་། ད་འབྱུང་འགྱུར་ལོ་ལྔའི་ནང་ལོགས་ལ་ཡང་དེ་ཚོ་ད་ཤུགས་རྒྱག་ཡས་ཙམ་དུ་མ་ཟད་སྒྲུབ་ཐུབ་པ་བྱས་ཏེ་ད་ཞེ་པོ་ཅིག་གལ་ཆེན་པོ་རེད་བསམ་གྱི་འདུག་གནས་ཚུལ་ད་ངས་གཅིག་འདི་འདྲ་འདྲ་པོ་ཕྱིན་བྱས་ཙང་། ད་རིང་གི་འོས་བསྡུ་ཆེན་མོ་འདིའི་བརྒྱུད་རིམ་གྱི་ཐོག་ནས་ཨ་ནི་སོ་སོ་རང་ཉིད་ཨ་ནི་ལྷོ་བྱང་ཨ་རི་གི་སྤྱི་འཐུས་ཀྱི་གོ་སྐབས་བྱུང་པ་ཡིན་ན། དང་པོ་དེ་ལ་ཡང་ང་རང་ཚོ་གི་སྒྲོམ་གཞི་ཁོ་རང་ཆ་ཚང་འདི་ད་བསྐྱར་ཞིབ་བྱེད་དགོས་ཀྱི་ཡོད་པ། ཧ་ལམ་ལོ་30་སོ་གྲངས་ཀྱི་ནང་ལོགས་ལ་ད་དེའི་སྐབས་དེའི་ཚེ་གི་ཨ་ནི་རྒྱ་གར་བལ་ཡུལ་འབྲུག་གཅིག་པོ་ལ་ཆ་བཞག་ནས་བོད་པ་དེ་གའི་དེ་ཕ་ག་རང་ལ་ཡོད་པ་ལ་གཞི་བཞག་ནས་བཅའ་ཁྲིམས་ཡོད་པ་དེ་ད་བསྐྱར་ཞིབ་ཡང་བསྐྱར་བྱེད་དགོས་ཀྱི་ཡོད་པ། བསྐྱར་ཞིབ་འདིའི་བརྒྱུད་རིམ་གྱི་ཆ་ཚང་གི་བསྐྱར་ཞིབ་བྱས་པའི་སྒོ་ནས་འབྱུང་འགྱུར་གྱི་ལོ་50འི་ནང་ལོགས་ལ་ག་རེ་ག་རེ་དགོས་ཀྱི་ཡོད་མེད་དེ་གའི་དེ་གསལ་ཁ་སྟོན་དགོས་པ་དེ་ཞེ་པོ་ཅིག་གལ་ཆེན་པོ་ཡིན་ཙང་། འདི་འདྲས་ཀྱི་རེད་བ་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་བསྐྱར་ཞིབ་དགོས་ཡས་ཀྱི་ཨ་ནི་དམིགས་བསལ་གྱི་རེད་བ་ད་སོ་སོའི་གི་གྲོས་འཆར་འཁྱེར་དགོས་ཀྱི་ཡོད་པ་ཡིན་ན་རེད། འདི་ལ་འབད་བརྩོན་ཞུ་དགོས་ཀྱི་ཡིན་ན་རེད། དེ་འདྲས་ཀྱི་གྲོས་འཆར་ལ་སྤྱི་འཐུས་དམངས་ཀྱི་རྒྱབ་སྐྱོར་ཞུ་དགོས་ཡས་དེ་ཚོ་ལྷག་བསམ་རྣམ་དག་གིས་ཞུ་གི་ཡིན་ཟེར་བའི་གཅིག་དེ་རེད། གཉིས་ཐད་ནས་ད་ལྷོ་བྱང་ཨ་རིའི་ནང་ལོགས་དཔེར་ན་ཨ་རི་དང་ཁེ་ན་ཌ་ལྟ་བུ་ཞིག་ལ་ད་ལྟ་སྤྱི་འཐུས་གཉིས་ཡོད་རེད། ལྷག་པར་དུ་ཅིག་ཁེ་ན་ཌ་ནང་ལོགས་ལ་ཡ་སྤྱི་འཐུས་གཅིག་དགོས་ཡས་དེ་ཚོ་ད་ཤིན་ཏུ་ནས་གལ་ཆེན་པོ། ལྷོ་བྱང་ཨ་རིའི་ནང་ལོགས་ལ་ཡ་སྤྱི་འཐུས་གཉིས་དེ་སྤྱི་འཐུས་བཞི་ལ་སྤར་དགོས་ཡས་ད་དེ་ཚོ་མེད་དུ་མི་རུང་བའི་ཆ་རྐྱེན་ཡིན་པ་ཡིན་ཙང་། སྤྱི་འཐུས་ཀྱི་དེ་འདྲས་ཀྱི་ཞབས་ཕྱི་ཞུ་བའི་གོ་སྐབས་རག་པ་ཡིན་ན། འདི་ངེས་པར་དུ་ཞུ་ཐུབ་པའི་གི་འབད་བརྩོན་ཞུ་གི་ཡིན། ཐབས་ཤེས་ཡོད་རྒུ་རྩལ་སྤྲུགས་ཞུ་གི་ཡིན། གཅིག་འདི་རེད། ད་ག་ནང་བཞིན་གྱི་སྤྱི་འཐུས་རྒྱུན་ལས་ནང་ལོགས་ལ་སྤྱི་འཐུས་རྒྱུན་ལས་ཞུ་མཁན་འདི་སྤྱི་འཐུས་ཚོགས་འདུ་མ་ཚོགས་པའི་སྐབས་ལ་ཡ་ཨ་ནི་སྤྱི་འཐུས་ལྷན་ཚོགས་ཀྱི་ཨ་ནི་ཐག་གཅོད་འདི་གས་མང་ཆེ་སྤྱི་འཐུས་རྒྱུན་ལས་ནས་ཕེབས་ཀྱི་ཡོད་རེད། ད་ལྟ་སྤྱི་འཐུས་རྒྱུན་ལས་ཀྱི་ནང་ལོགས་ལ་ཧ་ལམ་ཞུ་མཁན་50%ཐམ་པ་ཆོས་ལུགས་ཀྱི་སྤྱི་འཐུས་སུ་ཞུགས་ཡོད་རེད། ཐག་གཅོད་ཚང་མ་ཕ་ནས་གནང་གི་ཡོད་རེད། དེ་འདྲས་ཀྱི་སྤྱི་འཐུས་ཅིག་རྒྱུན་ལས་ནང་ལོགས་ལ་ལྷོ་བྱང་ཨ་རིའི་སྤྱི་འཐུས་ལ་རྐུབ་བཀྱག་ཡོད་མ་རེད། ཐག་གཅོད་བྱེད་ཡས་གོ་སྐབས་ཁོ་རང་ཡོད་མ་རེད། དེ་ཚོ་དམངས་གཙོའི་གི་རང་དབང་དང་སྒྲོམ་གཞི་དང་ཡོངས་སུ་འགལ་བ་ཡིན་ཙང་། དེ་ཚོ་ལ་དགོས་ངེས་ཀྱི་འགྱུར་བ་མ་བཏང་པ་ཡིན་ན། ད་ལྟའི་ང་ཚོའི་གྲོས་ཚོགས་ཀྱི་གནས་བབ་འདི་ཚོ་ལ་འགྱུར་བ་འགྲོ་གི་མེད་པ་ཡིན་ཙང་། དཔེ་མ་སྲིད་གལ་ཆེན་པོ་རེད། ད་འདི་གས་དེ། མ་འོངས་པ་སྤྱི་འཐུས་ཡོང་མཁན་ཅིག་གིས་དེ་ཚོའི་ཐོག་ལ་ཡ་སོ་སོས་འབད་བརྩོན་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱས་བཀའ་འདྲི་ཞུས་པ་ཡིན་ན། ཡ་ག་འགྱུར་བ་ད་འགྲོ་ཡ་ཡོད་མ་རེད་གསུང་གི་རེད། ཡིན་ན་འགྲོ་བ་འགྱུར་ཡ་མེད་པ་ད་མ་རེད། བྱས་ཙང་། ད་ག་ནང་བཞིན་རེད། ད་ག་ནང་བཞིན་གྱི། ང་ཚོའི་བཅའ་ཁྲིམས་ལ་གཟིགས་པ་ཡིན་ན། བཅའ་ཁྲིམས་ལ་ག་རེ་ལབ་ཡོད་ལབ་ཡིན་ན། ཨ་ནི་སྤྱི་འཐུས་གསར་པ་འདེམས་པའི་སྐབས་ལ་ཡ། སྤྱི་འཐུས་45བྱུང་པ་ཡིན་ན། འདིའི་ཚོགས་དུས་ཉི་མ་དང་པོ་འདི་ནང་ལོགས་ལ་སྤྱི་འཐུས་ནང་ཁུལ་གྱི་ཨ་ནི་འོས་བསྡུ་བྱས་ནས་སྤྱི་འཐུས་ཀྱི་ཚོགས་གཙོ་དང་ཚོགས་གཞོན་གདམ་དགོས་རེད་ཟེར་ཡོད་རེད། དེ་བཅའ་ཁྲིམས་ནང་ལོགས་ལ་བལྟས་པ་ཡིན་ན། ལྷོ་བྱང་ཨ་རིའི་སྤྱི་འཐུས་ཡིན་པ་སྤྱི་འཐུས་ཚོགས་གཙོ་ལ་ཡ་གོ་སྐབས་ཆ་ཚང་ཡོད་རེད། ཡིན་པ་ཡིན་ན་ཡང་ཨ་ནི་སྤྱི་འཐུས་ལྷན་ཚོགས་ཀྱི་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞི་ནང་ལོགས་ལ་ད་སྤྱི་འཐུས་རྒྱུན་ལས་ཀྱི་ནང་ལོགས་ལ་ཡ་ཨ་ནི་ལྷོ་བྱང་ཨ་རིའི་སྤྱི་འཐུས་དེ་ཕེབས་ཐུབ་ཀྱི་མེད་པ་ཡིན་ཙང་ཨ་ནི་སྤྱི་འཐུས་ཚོགས་གཙོ་བྱེད་ཡས་ཀྱི་གོ་སྐབས་དེ་བརླག་ཡོད་རེད། ས་འདི་འདྲས་ཅིག་དེང་སང་ང་ཚོའི་གཞོན་སྐྱེས་ཚོ་ལ་ཨ་ནི་འགྲེལ་བཤད་བརྒྱབ་སྟེ་ཁྱེད་རང་བཙན་བྱོལ་སྤྱི་ཚོགས་དོ་སྣང་བྱེད་དགོས་རེད། དེབ་ལྗང་ཁུ་ཕུལ་དགོས་རེད། ཁྱེད་རང་སྤྱི་འཐུས་ལངས་ན་འགྲིག་གི་རེད་དེ་རྒྱུན་ལས་བསྡད་ཆོག་མ་རེད། ད་ཚོགས་གཙོ་བྱེད་ཆོག་མ་རེད་ལབ་ན། དེང་སང་གི་དམངས་གཙོའི་གི་ལྟ་གྲུབ་ཡོད་དེ་ངེད་ཀྱི་གཞོན་སྐྱེས་ཚོ་དེ་འདྲས་ལ་ཡ་ཨ་ནི་ག་སོ་རེད། ཡིད་མ་སྤྲོ་བ་ཡིན་ན་དཀའ་ངལ་ཡོད་པ་ཡིན་ཙང་འདི་ད་ཤིན་ཏུ་ནས་གལ་ཆེན་པོ་རེད། ཞུ་བའི་གཅིག་འདི་རེད། ད་ག་ནང་བཞིན་ད། དེང་སང་ཉེ་བའི་ཆར་ལ་ཡ་ད། དཔེར་ན་ཁྱེད་རང་ཚོ་གཟིགས་གནང་གི་རེད། ཉེ་བའི་ཆར་ལ། ཨ་རིའི་གཞུང་གིས། ཨ་རི་ད་ལྟ་ང་ཚོ་ཨ་རིའི་གཞུང་གིས་ཨ་ནི་བོད་དོན་ལ་རྒྱབ་སྐྱོར་གནང་སྟངས་འདི་དང་ལྷག་པར་དུ་ཉེ་བའི་ཆར་ལ་ཨ་ནི་ཨ་རིའི་གཞུང་གི་ངོས་ནས་ཨ་ནི་བཙན་བྱོལ་བོད་མིའི་སྒྲིག་འཛུགས་འདི་ལ་རེད་བ། བཙན་བྱོལ་གཞུང་ཞིག་ལ་ངོས་འཛིན་གནང་ཡས། ད་དེ་ཚོ་རྒྱལ་རབས་དང་ལོ་རྒྱུས་ཀྱི་ནང་ལོགས་ལ་ཞེ་པོ་ཅིག་གི་གཟི་བརྗིད་ཆེན་པོ་ཅིག་རེད་བ། ཡིན་ན་ཨ་རིའི་ནང་ལ་འདི་ག་ཚོད་ཡོང་ཐུབ་ཀྱི་ཡོད་ན་ངའི་བསམ་པ་ལ་ཁེ་ན་ཌ་ནང་ད་དེ་བས་ཡོང་ཐུབ་ཀྱི་རེད་བསམ་གྱི་ཡོད། གང་ཟག་ཁེ་ན་ཌ་དེ་བོད་མི་ཚོ་ལ་ཞེ་པོ་ཅིག་གི་རྒྱབ་སྐྱོར་ཆེན་པོ་ཡོད་དེ་ངས། ད་ག་ནང་བཞིན་ཁེ་ན་ཌ་ནང་ལ་བོད་པའི་སྤྱི་ཚོགས་དཔེ་ཆེན་པོ་ཡོད་དེ་ངས། ཡིན་པ་ཡིན་ན་ཡང་ཁེ་ན་ཌ་ནང་ལོགས་ད་ལྟ་བར་དུ་དཔེར་ན་ང་ཚོ་ཨ་རིའི་དོན་གཅོད་ཀྱི་ལས་བསྡོམས་གཟིགས་པ་ཡིན་ན་རེད་བ། ཧ་ལམ་ཧ་ལམ་90%ཙམ་ཞིག་ཨ་རི་དང་འབྲེལ་བ་ཡོད་པ་ཅིག་གླེང་གི་རེད་མ་གཏོགས་ཁེ་ན་ཌ་ཡོད་པ་ཅིག་གླེང་གི་མ་རེད། བྱས་ཙང་ཁེ་ན་ཌ་ནང་ལོགས་ལ་ང་ཚོ་སྤྱི་འཐུས་གཅིག་དགོས་ཀྱི་ཡོད་པ་ཙམ་དུ་མ་ཟད། ཁེ་ན་ཌ་ལ་ཡང་ནི་དོན་གཅོད་དགོས་ཀྱི་ཡོད་པ་འདི་ནི་ངས་ཞུས་པ་ཙམ་མ་རེད། ཁྱེད་རང་ཚོ་གྲོས་ཚོགས་ནང་ལ་གཟིགས་པ་ཡིན་ན་འདི་ཚོ་གླེང་སློང་ཡོང་བཞིན་པའི་གནས་ཚུལ་ཅིག་རེད། བྱས་ཙང་མ་འོངས་པ་ཅིག་ལྷོ་བྱང་ཨ་རིའི་སྤྱི་འཐུས་ཅིག་ཕེབས་ཀྱི་ཡོད་ན། ཁེ་ན་ཌ་ནང་ལོགས་ལ་ཡང་དོན་གཅོད་དགོས་ཡ་དང་ཁེ་ན་ཌ་ནང་ལོགས་ལ་སྤྱི་འཐུས་ཡོད་དགོས་ཡ་དང་ད་ག་ནང་བཞིན་ད་ལྟ་ཨ་རིའི་གྲོས་ཚོགས་ཀྱི་བོད་དོན་ལ་རྒྱབ་སྐྱོར། དཔལ་འབྱོར་གྱི་མཐུན་རྐྱེན། ཆབ་སྲིད་ཀྱི་གོ་སྐབས། ལྷག་པར་དུ་བཙན་བྱོལ་བོད་མིའི་སྒྲིག་འཛུགས་ངོས་ལེན། བཙན་བྱོལ་གཞུང་ངོས་ལེན། དེའི་རིགས་ཀྱི་ཡང་སྐྱོར་ཅིག་ཡོང་གི་ཡོད་ན་ཡོང་བའི་ཉེ་ཤོས་དེ་ཁེ་ན་ཌ་ཡིན་པ་ཡིན་ཙང་མ་འོངས་པ་སྤྱི་འཐུས་ཡོང་མཁན་དེ་གིས་འདི་ལ་འབད་བརྩོན་ཞེ་པོ་གནང་དགོས་ཡ་ཅིག་རེད། འདི་ཁག་པོ་ཡོད་རེད་བསམ་གྱི་མི་འདུག་ད་ཁག་པོའི་ཆ་རྐྱེན་ཅིག་ག་རེ་ཡོད་ཟེར་ལབ་ཡིན་ན་དོན་གཅོད་ཅིག་བཙུགས་དགོས་ཀྱི་ཡོད་ན་དེ་ལ་ཆ་རྐྱེན་ལ་འགྲོ་སོང་དེ་ཆེན་པོ་ཞེ་པོ་རེད། ད་འདི་ག་འདྲས་གནང་དགོས་ཀྱི་འདུག་གང་ཟེར་ན་འདི་ང་ཚོ་སྔོན་མ་སྐལ་བ་བཟང་པོ་ནང་བཞིན་རྒྱུན་རིང་པོ་བགྲོ་གླེང་བྱས་ནས་ལོ་ལྔ་དྲུག་བདུན་བརྒྱད་དེ་འདྲ་བཏང་ཡས་ཀྱི་སྐད་ཆ་མ་རེད། ལོ་གཅིག་གཉིས་ནང་ལོགས་ལ་ཐག་གཅོད་ཡོང་ཐུབ་ཡས་དང་དེ་གས་དེ་ས་གནས་ལ་ཡོད་མཁན་གྱི་ལྷོ་བྱང་ཨ་རིའི་གི་མང་ཚོགས་ག་རེ་བསམ་གྱི་འདུག་ཁེ་ན་ཌ་ལ་བཞུགས་མཁན་གྱི་ད་ང་ཚོ་བོད་རིགས་འདི་ག་ཚོད་ཡོད་རེད། དགོངས་ཚུལ་ག་རེ་འདུག་ད་ག་ནང་བཞིན་གྱི་བཀའ་ཤག་གི་དགོངས་ཚུལ་ག་རེ་འདུག་འདི་ང་ཚོ་བསམ་པ་གཅིག་མཐུན་ཡོད་ན་འདི་སྒྲུབ་ཐུབ་པ་བྱས་ཐབས་ལམ་ག་རེ་ཡོད། ཐབས་ལམ་ཏན་ཏན་ཡོད་རེད་བསམ་གྱི་འདུག་བྱས་ཙང་འདི་འདྲས་ཀྱི་ངོ་བོའི་ཐོག་ནས་མོ། ག་རེ་ཟེར་རེད། ང་ཚོའི་བོད་པའི་གནད་དོན་སེལ་ཡས་དང་ད་ག་ནང་བཞིན་གྱི་བོད་རྒྱ་འབྲེལ་མོལ་ཡོང་ཐབས་དང་ད་ག་ནང་བཞིན་གྱི་དབུ་མའི་ལམ་གྱི་སྲིད་བྱུས་ལ་ཅིག་ནུས་པ་ཆེན་པོ་དང་མགྱོགས་པོ་ཡོང་ཡ་ལ། ཉེ་ཤོས་འདི་ད་ཨ་རི་ནས་ཉེ་ཤོས་འདི་ཁེ་ན་ཌ་གི་གནད་དོན་འདི་མ་འོངས་པ་སྤྱི་འཐུས་ཅིག་གིས་ད་ཤིན་ཏུ་ནས་གལ་ཆེན་པོ་རེད། འདི་འདྲས་ཅིག་བསམ་གྱི་ཡོད། ད་ལྷོ་བྱང་ཨ་རིའི་སྤྱི་འཐུས་ཅིག་ཕེབས་ཀྱི་ཡོད་ན། འགན་གཙོ་བོ་གཅིག་ལྷོ་བྱང་ཨ་རིའི་སྤྱི་འཐུས་ཀྱི་ ས་གནས་ཀྱི་གནས་བབ་དེ་ཆགས་ཀྱི་ཡོད་རེད། ལྷོ་བྱང་ཨ་རིའི་ས་གནས་ཀྱི་གནས་བབ་ཆགས་ཀྱི་ཡོད་རེད། ངས་སྔོན་མ་ཐོག་མ་དང་པོ་གཏམ་བཤད་བྱས་པའི་སྐབས་ལ་ཡ། ད་ལྟའི་བཙན་བྱོལ་སྤྱི་ཚོགས་ཀྱི་གནས་བབ་དང་། ང་ཚོའི་ཛ་དྲག་གི་དཀའ་ངལ་འདི་དང་། གོང་ས་མཆོག་གི་དགུང་ལོའི་གནས་བབ་དང་། བཙན་བྱོལ་ལ་ཡོད་པའི་གི་འདས་པའི་ལོ་50 60ནང་ལ་ང་ཚོ་མཐུན་སྒྲིལ་ཡར་རྒྱས་ཀྱི་ནུས་པ་ཡོད་པ་འདི་ལོ་ཤས་ཤིག་ནང་ལ་ཞེ་པོ་ཅིག་མར་ཉམས་ཆག་ཕྱིན་བསྡད་པ་དང་། ལྷག་པར་དུ་ཅིག་ང་སྒེར་ལྟ་བུ་ཅིག་ང་རང་གིས་བསམ་བློ་བཏང་པའི་སྐབས་ལ་ཡ། ཅིག་གོང་ས་མཆོག་2011གི་གཞུག་གི་ཅིག་དགུང་ལོ་བགྲེས་ཡས་ཀྱི་གནས་བབ་དེ་སྐྱོ་པོ་ཞེ་པོ་ཅིག་ཆགས་ཡས་དེ་ང་ཚོའི་བཙན་བྱོལ་བོད་མིས་འགྲིག་མ་སོང་བསམ་ས་ཅིག་སེམས་ནང་ལ་ཞེ་པོ་གནོང་སླེབས་ཡས་དང་། ད་ག་ནང་བཞིན་གྱི་བོད་ཀྱི་ནང་ལོགས་ལ་ཡ། རེད་བ། ལུས་ངག་ཡིད་གསུམ་བློས་བཏང་མཁན་རྣམས་མང་པོ་ཡོད་རེད། ལྷག་པར་དུ་སྐུ་ལུས་མེར་སྲེག་ཕུལ་མཁན་གྱི་150གྲངས་བྱུང་བ་འདི། ང་ཚོའི་བཙན་བྱོལ་ལ་ཡོད་པ་འདི་གའི་དེ་ལ་རེ་བ་ཅིག་དང་ཡིད་ཆེས་ཅིག་གནང་བྱས་སྐུ་སྲོག་མཆོད་མེར་ཕུལ་བ་རེད་དེ། ང་ཚོའི་བཙན་བྱོལ་སྤྱི་ཚོགས་ཀྱི་མང་ཚོགས་ཀྱི་འགན་འཁྱེར་མ་ཐུབ་པ་དང་། ང་རང་འདྲ་བོ་ཅིག་ཡིན་པ་ཡིན་ན། སྐད་ཆ་ཁ་ཐུག་ཞུས་པ་ཡིན་ན་དངོས་གནས་མི་བསད་པའི་ནག་ཉེས་ཡོད་མཁན་ཤ་སྟག་ཅིག་ཡིན་བསམ་གྱི་ཡོད། དེ་འདྲས་ཡིན་པའི་ཐོག་ནས་ད་ང་ཚོས་གང་ཡོང་ཅི་ཡོང་ཅིག་མ་བྱས་པ་ཡིན་ན་ལག་དག་གི་མ་རེད། བྱེད་དགོས་ཀྱི་རེད་བསམ་བསམ་རབ་ཅིག་ད་སེམས་ཀྱི་ནང་ལོགས་ལ་ཡང་དངངས་འཚབ་ཆེན་པོ་ཞེ་པོ་ཐོན་བལྟས་ཡོང་བའི་སྐབས་ལ། བྱས་ཙང་ལྷོ་བྱང་ཨ་རིའི་ནང་ད་བོད་ཀྱི་གནད་དོན་འདི་ཏོག་ཙམ་རྒྱང་རིང་པོ་བལྟས་པ་ཡིན་ན། ཨ་ནི་བཙན་བྱོལ་སྤྱི་ཚོགས་མང་ཆེ་ཞིག་རྒྱ་བལ་འབྲུག་གསུམ་ནས་ཚུར་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཕེབས་ཀྱི་ཡོད་རེད། ལྷག་པར་དུ་ལྷོ་བྱང་ཨ་རི་ལ་ཡོད་རེད། ལྷོ་བྱང་ཨ་རི་ལ་ང་ཚོས་བརྟན་པོ་བཟོ་དགོས་ན་ད། སྤྱི་མཐུན་ཚོགས་པ་འདི་གའི་འདི་ཞེ་པོ་ཅིག་བརྟན་པོ་བཟོ་དགོས་པ་རེད། སྤྱི་མཐུན་ཚོགས་པ་བརྟན་པོ་བྱུང་བའི་བརྒྱུད་རིམ་གྱི་ཐོག་ནས་གཟའ་མཇུག་སློབ་གྲྭ་འདི་ཚོ་ཞེ་པོ་ཅིག་བརྟན་པོ་བཟོ་དགོས་པ་རེད། གཟའ་མཇུག་སློབ་གྲྭ་བརྒྱུད་བརྟན་པོ་བཟོས་པའི་སྐབས་ཀྱི་གཞོན་སྐྱེས་ཚོའི་རྒྱུད་ལ་བོད་པའི་ཆོས་དང་སྐད་ཡིག་ད་བོད་པའི་ང་ཚོ་འདི་བ་གཞོན་སྐྱེས་ཀྱི་རྒྱུད་ལ་ད་སྐད་དང་ཡི་གེ་ལྷག་པར་དུ་ཀློག་ཡས་དང་བྲིས་ཡས་དང་ཆ་ཚང་མ་བྱུང་བའི་སྐད་ཀྱི་གནད་དོན་དེ་ཚོ་ང་ཚོས་དེ་བ་ཕ་མ་ཡོད་མཁན་ཚོ་འགན་འཁྱེར་མ་ཐུབ་པ་ཡིན་ན། ད་དེ་ང་རང་ཚོས་བྱེད་ཐུབ་ཡས་ཀྱི་མ་བྱས་པའི་བཟོ་འདྲ་ཅིག་བྱེད་ཐུབ་ཡས་དེ་མ་བྱས་ནས་དེར་བྱེད་མ་ཐུབ་ཡས་ཅིག་ལ་ལག་པ་བརྐྱང་གི་ཡོད་པའི་བཟོ་འདྲ་ཅིག་ཡིན་པ་ཡིན་ཙང་། ད་ལྷོ་བྱང་ཨ་རིའི་སྤྱི་འཐུས་ཅིག་ངོ་བོའི་ཐོག་ནས་འདི་ག་འདྲས་བྱེད་དགོས་རེད་བསམ་བློ་བཏང་ཡས་དེ། རྡ་རམ་ས་ལ་གི་ང་རང་ཚོའི་ད་འཛིན་སྐྱོང་ཡིན་པ་ཡིན་ནའི་རེད། ཆབ་སྲིད་མཁས་པ་ཚོ་ལ་བཀའ་འདྲི་ཞུ་དུས་ཙམ་པ། ད་ལྷོ་བྱང་ཨ་རི་གི་ཨ་ནི་སྤྱི་མཐུན་ཚོགས་པ་ཆེན་པོ་དང་བོད་པའི་སྤྱི་ཚོགས་ཆེན་པོ་འདི་ཨ་ནི་ཚགས་ཚུད་ཡར་རྒྱས་ཞེ་པོ་བཏང་དགོས་ཀྱི་ཡོད་ན། བྱུང་ན་ད་བཙན་བྱོལ་ལ་ཡོད་བསྡད་པའི་གི་སློབ་གྲྭ་དང་དགོན་པ་དང་ལས་ཁུངས་དང་ལྷན་ཁང་དང་ཚང་མ་ཚུར་སྤོས་དགོས་ཡས་དེ་འདྲ་ཞིག་རེད་ཟེར་བ། དེ་ནི་སྤོས་ཐུབ་མ་རེད། དེ་སྤོས་མ་ཐུབ་ན་ད་ལྟ་ང་ཚོ་འདིར་ཡོད་བསྡད་པ་དེ་ནི་ཁུངས་འཁྱོལ་ཡས་ཡོད་མ་རེད། ད་ང་སུ་ལ་བཀའ་འདྲི་ཞུས་ན་ཧ་གོ་གི་རེད། གཟའ་མཇུག་སློབ་གྲྭ་འདི་གིས་ཨ་ནི་ཕྲུ་གུའི་རྒྱུད་ལ་བོད་པའི་ཆོས་དང་རིག་གཞུང་དང་ཤེས་ཡོན་དང་སྐད་དང་ཡི་གེ་ཁུངས་འཁྱོལ་གྱི་རེད་པས་ཟེར་ན་སུས་ཡང་ཁུངས་འཁྱོལ་གྱི་མ་རེད་གསུངས་འདུག་ད། བག་ཆགས་ཙམ་དུ་མ་ཟད། རེད་བ། ད་ག་ནང་བཞིན་གྱི་བཙན་བྱོལ་ང་རང་ཚོ་དེ་ག་ཚོད་རེད། སྤྱི་མཐུན་ཚོགས་པ་ཡོད་པ་འདི་གིས་དངོས་ཡོད་ཀྱི་ག་ཚོད་རེད། བོད་པའི་གི་ཅིག་མཐུན་སྒྲིལ་དང་བོད་པའི་གི་འཐབ་རྩོད། བོད་པའི་གི་ནུས་པ། ད་ག་ནང་བཞིན་གྱི་བོད་རྒྱའི་དཀའ་རྙོག་སེལ་ཐབས་དེ་འདྲས་ཀྱི་ནུས་པ་མེད་དུས། ལྷོ་བྱང་ཨ་རི་གི་སྤྱི་འཐུས་ཡིན་པའི་ངོ་བོའི་ཐོག་ནས་དེ་འདྲའི་གོ་སྐབས་བྱུང་པ་ཡིན་ན། ཨ་ནི་སྤྱི་མཐུན་ཚོགས་པ་འདི་གས་དེ་བཙན་བྱོལ་བོད་མིའི་སྒྲིག་འཛུགས་དང་ཉེ་རུ་བཏང་ཐུབ་པས། ད་ལྟ་ང་ཚོ་ལྷོ་བྱང་ཨ་རི་ལ་ཡ་སྤྱི་མཐུན་ཚོགས་པ་འདི་གས་དེ་བཙན་བྱོལ་བོད་མིའི་སྒྲིག་འཛུགས་འོག་ལ་ཁྲིམས་མཐུན་གྱི་ཆ་ཤས་མ་རེད། བྱས་ཙང་། གྲོས་ཚོགས་ནང་ལོགས་ལ་སྲིད་བྱུས་གཏན་འབེབས་ཀྱི་ཐོག་ནས་ལྷོ་བྱང་ཨ་རིའི་གི་སྤྱི་མཐུན་ཚོགས་པ་འདི་གས་དེ་བཙན་བྱོལ་བོད་མིའི་སྒྲིག་འཛུགས་སྟངས་འཛིན་གྱི་འོག་ལ་ཡོད་པ་བཟོ་ཐུབ་པ་དེ་ཞེ་པོ་གལ་ཆེན་པོ་རེད་ཤག་དེ་བཟོས་པའི་རྒྱུ་མཚན་གྱི་ཐོག་ནས་ཨ་ནི་ད་ང་ཚོའི་བཙན་བྱོལ་སྒྲིག་འཛུགས་ཀྱི་འཛིན་སྐྱོང་གི་ངོ་བོའི་ཐོག་ནས་ལྷོ་བྱང་ཨ་རིའི་ད་སྤྱི་མཐུན་ཚོགས་པ་ཚོ་ལ་འགན་ག་རེ་ཡོད་རེད། གཟའ་མཇུག་སློབ་གྲྭ་དེ་ཚོ་ཡར་རྒྱས་ག་འདྲ་ཞིག་གཏང་དགོས་ཀྱི་རེད། དེ་ལ་ཡང་ཨ་ནི་ཅིག་ལམ་སྟོན་ག་རེ་ཕེབས་དགོས་འདུག་ད་དེ་ལ་དཔེར་ན་ཤེས་རིག་ལྷན་ཁང་གི་དེ་བ་ལས་ཁུངས་བཙུགས་གནང་གི་ཡོད་པ་ཡིན་ན་རེད། ཡིན་ན་རྒྱ་གར་ལ་ལྷོ་བྱང་ཨ་རི་གི་ཆེད་དུ་དམིགས་བསལ་གྱི་ཆ་རྐྱེན་བསྐྲུན་གྱི་ཡོད་པ་ཡིན་ན་རེད། དཔེར་ན་རྒྱ་བལ་འབྲུག་གསུམ་ནང་ལོགས་ལ་ཡང་སློབ་གྲྭ་དང་རྒན་གསོ་ཁང་དང་བོད་མིའི་སྡོད་སྒར་དང་འདི་གས་ཆ་ཚང་འཛིན་སྐྱོང་གིས་གནང་གི་ཡོད་པ་ནང་བཞིན་ཅིག་ཆ་ཚང་གཅིག་པ་གཅིག་རྐྱང་མ་བྱུང་པ་ཡིན་ནའི་ག་ལ་གང་འཚམ་ཅིག་ཐུགས་འགན་དང་ཡ་ནས་བཞེས་ཀྱི་ཡོད་པ་འདི་ད་སྤྱི་འཐུས་ཅིག་གིས་གནང་ཐུབ་པ་དགོས་ཀྱི་རེད། བྱས་ཙང་ང་རང་འདྲ་བོ་འདི་འདྲས་བྱུང་བ་ཡིན་འདི་འབད་བརྩོན་ཞུ་གི་ཡིན་ཟེར་ཏེ་ད་གལ་ཆེན་པོ་ཞེ་པོ་ཞིག་མཐོང་གི་ཡོད། ད་ག་ནང་བཞིན་གྱི་གཟའ་མཇུག་སློབ་གྲྭ་འདི། ང་པོར་ཊི་ལེན་ཌི་ལ་ཡ་གཟའ་མཇུག་སློབ་གྲྭའི་གི་དགེ་རྒན་དང་བླངས་ཀྱི་ལོ་7ཙམ་བྱས་མྱོང་། ཕ་གིའི་ཚོགས་པའི་གི་ཚོགས་གཞོན་བྱས་མྱོང་། ད་ག་ནང་བཞིན་གྱི་བསམ་བློ་བཏང་པའི་སྐབས་ལ་ང་རང་ལ་ཕྲུ་གུ་ཨ་རིའི་ནང་ལ་འཚར་ལོངས་བྱས་ནས་བསྡད་པ་སྐྱེས་ནས་ཨ་ནི་རྒྱུན་དུ་ནས་བོད་ཡིག་དཀའ་ལས་རྒྱབ་པ་ཡོང་། དངོས་ཡོད་ཀྱི་ཉམས་མྱོང་ཡོད། དཀའ་ངལ་ག་ཚོད་ཡོད་པ་དེ་ངས་ཧ་གོ་གི་ཡོད། ཡིན་ནའི་དཀའ་ངལ་ཡོད་པ་ཡིན་ནའི་ཡང་ཕ་མ་ཚོས་ད་ རྒྱ་གར་ལ་ང་ཚོ་སྔོན་མ་འཚར་ལོངས་བྱེད་པའི་སྐབས་ལ་ཡ། ཕ་མས་ཀྱིས་ང་ཚོའི་རྒྱུད་ལ་བོད་པའི་ཆོས་དང་རིག་གཞུང་ཡོང་ཡས་ཀྱི་འགན་དེ་ཕལ་ཆེར་10%ཙམ་ཡིན་གྱི་རེད། 90%རྒྱལ་བ་རིན་པོ་ཆེའི་བཀའ་དྲིན་གྱིས་འགྲིག་འགྲོ་རེད། ད་སློབ་གྲྭ་དང་སྤྱི་ཚོགས་དང་དགོན་པ་དང་དེ་གས་ཀྱི། ད་ང་ཚོ་འདི་བ་ལ་ཡ་90%ཕ་མའི་ལག་པ་ཡོད་རེད། ང་རང་ཚོ་བཟང་སྤྱོད་སློབ་གྲྭ་དང་སྤྱི་ཚོགས་དང་རེད་བ། ད་ག་ནང་བཞིན་གྱི་སྤྱི་མཐུན་ཚོགས་པས་ཀྱི་10%ལྷག་ད་གནང་ཐུབ་ཀྱི་ཡོད་མ། ད་ཕ་མ་རང་གིས་འགན་འཁྱེར་ནས། ཕ་མ་རང་གིས་གནང་བ་ཡིན་ན་རྣམ་པ་ཚོའི་ནང་ལོགས་མང་པོ་ཡོད་རེད་བ། རྣམ་པ་ཚོའི་གི་ནང་ལོགས་ལ་ཡ་ཕྲུ་གུ་བོད་སྐད་ཆ་ཚང་རྒྱབ་ཐུབ་མཁན། བོད་ཡིག་ལ་དོ་སྣང་བྱེད་ཐུབ་མཁན། དེ་བ་འཚར་ལོངས་བྱས་པ་ཡིན་ན་ཡང་བོད་པའི་སྤྱི་ཚོགས་ནང་འགྲོ་ཐུབ་མཁན། ཕ་མས་ཀྱི་སྐད་ཆ་བོད་སྐད་བཤད་ན་གོ་ཐུབ་མཁན། བླ་མས་ཆོས་གནང་པ་ཡིན་ན་གོ་ཐུབ་མཁན་ཡོད་པ་ནང་བཞིན་གྱི། ད་དེ་མ་འོངས་པ་ང་རང་ཚོས་ལྷག་པར་དུ་ཁ་སང་ཆབ་སྲིད་བཙོན་ཟུར་ཚོས་ཡ་ག་བརྟན་བཞུགས་ཕེབས་པའི་སྐབས་ལ་རེད། དེའི་རྗེས་ལ་ཡང་གནད་དོན་འདི་གས་དེ་ལྷག་པར་དུ་ཆབ་སྲིད་ཀྱི་བཙོན་ཟུར་རྣམ་པ་ཚོས་ད་ཐུགས་འགན་བཞེས་ནས་རེད། འདི་དང་ནི་ད་མ་འོངས་པའི་སྤྱི་འཐུས་ཡོང་མཁན་རེད། ད་ག་ནང་བཞིན་གྱི་འདི་ས་གནས་ཀྱི་དོན་གཅོད་རེད། ད་ག་ནང་བཞིན་བརྒྱུད་ནས་ང་ཚོ་དེ་ལྷོ་བྱང་ཨ་རི་ལ་ཡོད་པའི་གི་ཕ་མ་ཚོའི་བརྒྱུད་ནས། ཕ་མ་ཚོས་འགན་འཁྱེར་བའི་ཐོག་ནས་སོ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 འི་གྲོང་པའི་ནང་ལོགས་ལ་ནང་གི་ནང་ལོགས་ལ་ཡ་བོད་སྐད་གཙང་མ་བརྒྱབ་བྱས་རྒྱུན་རིང་ག་ཚོད་གནས་ཐུབ་ཀྱི་འདུག་དེ་འདྲས་ཁས་ལེན་བྱེད་ཐུབ་མཁན་ཕ་མ་ག་ཚོད་ཡོང་གི་འདུག་ནང་མི་ག་ཚོད་ཡོང་གི་འདུག་དེ་གས་དེ་འདུག་བལྟས་ན་གོམ་པ་ཆུང་ཆུང་འདྲ་བོ་ཅིག་ཡོད་རེད་དེ། ཕུགས་རྒྱང་རིང་པོའི་བལྟས་ན་ང་གོམ་པ་ཆེན་པོ་ཞེ་པོ་རེད་བསམ་གྱི་འདུག་ཉེ་ཆར་ཕ་གི་རྡོ་རྗེ་གླིང་ལ་ཡ། རྡོ་རྗེ་གླིང་ལ་ཡ་ང་ཚོ་དེ་ག་རེ། རིག་གཞུང་བསྟི་གནས་ཁང་གཅིག་གིས་ཕ་གི་རྡོ་རྗེ་གླིང་ལ་ཡང་མི་མང་མང་པོ་ཞེ་པོ་ཅིག་གིས་ད་ནས་བཟུང་བྱས་ང་ཚོ་ངའི་ནང་གི་ནང་ལ་སླེབས་པའི་སྐབས་ལ་བོད་སྐད་མ་གཏོགས་གང་ཡང་རྒྱག་གི་མེད་ཁས་ལེན་ཞེ་པོ་ཞུས་པ་ནང་བཞིན། མ་འོངས་པ་ང་ཚོ་ས་གནས་སོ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 འི་ནང་ལ་དཔེར་ན་བོ་སི་ཊོན་འདྲ་བོ་ཅིག་ལ་རོ་ནང་མི་100ཡིན་ན་རེད། 200ཡིན་ན་རེད། 300ཡིན་ན་རེད། འདི་འདྲས་ཀྱི་ཅིག་དུས་སྟོན་དང་གོ་སྐབས་ཅིག་གི་ནང་ལོགས་ལ་འདི་འདྲས་ཀྱི་ཁས་ལེན་བྱེད་ཐུབ་མཁན་བྱུང་ན་ངས་འདི་གོམ་པ་ཆེན་པོ་ཞེ་པོ་ཞིག་འགྲོ་གི་རེད་བསམ་གྱི་འདུག་གཅིག་འདི་རེད། གཉིས་པ་དེ་ད་ང་ཚོ་བཙན་བྱོལ་ལ་ཡོད་པའི་གི་ད་འདས་པའི་ལོ་50 60ནང་ལོགས་ལ་ཡང་གཞོན་སྐྱེས་བུད་མེད་ཚོ་ལ་ཤེས་ཡོན་སྤྲད་པའི་ཉམས་མྱོང་གོ་སྐབས་ཡོད་པ་འདི་ད་ང་ཚོ་དེ་ག་འདྲས་བཀབ་ཐུབ་རེད། ག་འདྲས་བྱེད་ཐུབ་རེད། རེད་བ། ད་འདི་རྒྱས་ཤིང་རྒྱས་པ་དེ་ངས་ཞུ་ཐུབ་མི་འདུག་སྟེ། འདི་ལ་ལམ་ཁ་ཅིག་སྟོན་ཡས་ཡོད་རེད་བསམ་གྱི་འདུག་ཆ་རྐྱེན་ག་འདྲས་སྒྲུབ་དགོས་ཀྱི་ཡོད་ན། ངས་འདས་པའི་ཧ་ལམ་ཟླ་བ་གཉིས་ནང་ལོགས་ལ་ལྷོ་བྱང་ཨ་རི་གི་ཕ་མ་མང་པོའི་མཉམ་པོ་བཀའ་མོལ་ཞུས་པ་ཡིན། དེ་དཀའ་ངལ་ག་ཚོད་ག་འདྲས་སེལ་ཐུབ་ས་རེད། ཁྱེད་རང་ག་རེ་བསམ་གྱི་འདུག་ཁྱེད་རང་དཀའ་ངལ་ག་རེ་འདུག་ཕ་མ་ཚོ་ལ་ཡ། འདི་འདྲས་ཀྱི་གནད་དོན་གྱི་ཐོག་ནས་མ་འོངས་པའི་ད་སྤྱི་འཐུས་ཅིག་ཕེབས་ཀྱི་ཡོད་པ་ཡིན་ན། ཨ་ནི་ལྷོ་བྱང་ཨ་རིའི་ནང་ལོགས་ལ་ཡ་གཟའ་མཇུག་སློབ་གྲྭའི་གི་སློབ་གྲྭ་ལ་ཡར་རྒྱས་བཏང་ཡས་ཙམ་དུ་མ་ཟད། ཕུགས་རྒྱང་རིང་པོའི་གི་མ་འོངས་པ་ང་ཚོ་འདི་བ་ཡི་བོད་པའི་གཞོན་སྐྱེས་ཚོ་ཡོད། ཨ་ནི་བོད་སྐད་དང་བོད་ཡིག་བོད་པའི་ཆོས་དང་རིག་གཞུང་ཡོང་ཡས་དེ་གས་དེ་ད་ལམ་ཁ་བཙལ་ཐུབ་ཡས། ཐབས་ཤེས་བཙལ་ཐུབ་ཡས། མང་ཚོགས་མཉམ་པོ་ལ་དེ་འདྲས་ཀྱི་ཆ་རྐྱེན་བསྐྲུན་ཐུབ་ཡས་ཀྱི་ངེས་པར་དུ་དགོས་ཀྱི་རེད་བསམ་གྱི་ཡོད། བྱས་ཙང་། ད་རིང་ངས་བཀའ་མོལ་སྤྱི་བཏང་ཞུ་ཡས་ར་བ་ཅིག་འདི་ག་ཙིག་ཅིག་ཡིན། ཡིན་ནའི་ད་གལ་ཆེ་ཤོས་དེ་ངས་འདི་གི་ཞུས་པ་ནང་བཞིན་ང་དེ་སྤྱི་བཏང་གཙོ་བོ་བཅར་ཡས་དེ་ད་མང་ཚོགས་ནང་ལོགས་ནས་སྤྱི་འཐུས་ལྷོ་བྱང་ཨ་རིའི་སྤྱི་འཐུས་གཅིག་ལ་ཡ་རྣམ་པ་ཚོས་འོས་མ་བླུགས་སྔོན་ལ་ཡ་ག་རེ་གསུང་ཡས་ཡོད། འོས་མ་བླུགས་སྔོན་ལ་ཡ་དོགས་པ་ག་རེ་ཡོད། འོས་མ་བླུགས་སྔོན་ལ་གསལ་བཤད་བྱེད་དགོས་ཡས་ཤིག་ག་རེ་ཡོད། འོས་མ་བླུགས་སྔོན་ལ་རྣམ་པ་ཚོས་ངའི་ཐོག་ལ་ཡ་དཔྱད་པ་བྱེད་དགོས་ཡས་ཤིག་ག་རེ་འདུག་འདི་ཞིག་གསལ་ཁ་སྟོན་ཡས་དེ་ངས་གལ་ཆེན་པོ་ཞིག་ཡིན་པ་ཡིན་ཙང་ཁྱེད་ཚོ་རྣམ་པ་ཚོ་ལ་ཡ་དོགས་འདྲི་རེད། ད་ག་ནང་བཞིན་གྱི་དགོས་འདུན་རེད། ད་ག་ནང་བཞིན་གྱི་བཙན་བྱོལ་སྤྱི་ཚོགས་ཀྱི་གནས་བབ་ཀྱི་ཐོག་ནས་བཀའ་འདྲི་གནང་དགོས་ག་རེ་ཡིན་ན་བཀའ་འདྲི་གནང་རོགས་གནང་། ངའི་ངོས་ནས་ལན་ག་རེ་ཐུབ་པ་དེ་དྲང་པོ་དང་གསལ་པོ་སྙིང་བསྡུས་ཞུ་གི་ཡིན་ཟེར། ཐུགས་རྗེ་ཆེ། རྣམ་པ་ཚོ་ངོས་ནས་དྲི་བ་དང་དགོངས་འཆར་ཡོད་ན་ཕྱག་བརྐྱངས་གནང་རོགས་མཛད་ཞུ་ཡ་ཡིན། ཨ་ནི་དྲི་བ་ཡོད་ན་ཕྱག་གནང་རོགས། ཡོད་ན། ཐོག་མ་དེ་ལ་གུ་རུ་ལགས་དེ་ཕེབས་པ་དང་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་འདི་ང་དྲི་བ་འདི། ད་ལྟ་ང་ཚོ་ཕ་གི་ང་ཚོ་ད་འོས་ཤོག་བླུག་ཡས་འདི་ང་ཚོ་ལ་ཆ་སྙོམས་ཅིག་ཡོད་མ་རེད་བ། ད་ང་ཚོ་འདི་ཆ་སྙོམས་མེད་དུས་ག་ལ་འདི་ང་ཚོ་དམངས་གཙོ་གི་ད་ཁ་ས་ ད་དམངས་གཙོ་གི་དགོས་ཡ་ཡོད་ནའི་མེད་ནའི་འདི་ཆ་ཚང་གོ་མ་རེད། དམངས་གཙོ་ཚད་དང་ལྡན་པ་ཅིག་མ་རེད་ང་ཚོ་འདི། ད་འདི་ཆ་སྙོམས་ཚང་མ་ཆ་སྙོམས་ཡོང་ཡ་ལ་དགུ་ཕྲུག་ལགས་ཀྱིས་དེ་ཐབས་ཤེས་ག་རེ་ཡོད་རེད་མཁྱེན་གྱི་འདུག་འོ་འདི་གསུང་རོགས་གནང་དང་། ཐུགས་རྗེ་ཆེ། ད་ངས་དྲི་བ་འདི་ད། སྤྱི་ཡོངས་ཀྱི་དམངས་གཙོ་ལབ་མཁན་འདི་མེད་དུ་མི་རུང་བའི་ཆ་རྐྱེན་འདི་དངོས་གནས་བྱས་ན། ཐོབ་ཐང་འདྲ་མཉམ། འོས་ཤོག་བླུག་ཡས་འདྲ་མཉམ། གོ་སྐབས་འདྲ་མཉམ་དགོས་པ་རེད། ང་ཚོའི་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡ། དཔེར་ན་དེང་སང་གི་གཞོན་སྐྱེས་རེད། མི་མང་ལ་དྲིས་བྱས། ཆོས་ལུགས་ཀྱི་སྤྱི་འཐུས་ག་འདྲས་རེད་ལབ་པ་ཡིན་ན། དེའི་ཐོག་ལ་དགོངས་ཚུལ་དཔེ་གསལ་པོ་ཡོད་ད། བྱས་ཙང་འདི་ཨ་ནི་དམངས་གཙོའི་གཞི་རྩའི་གི་ཐོབ་ཐང་འདྲ་མཉམ་ཟེར་ཏེ། ཐོབ་ཐང་འདྲ་མཉམ་དེ་ལ་ཐོབ་ཐང་ཆུང་ཆུང་འགལ་ཟླ་མ་རེད་ད། ཧ་ལམ་བརྒྱ་ཆ་སྟོང་ཕྲག་གཅིག་འགྲོ་གི་ཡོད་རེད་ད། འགའ་ཤས་ལ་འོས་ཤོག་1། འགའ་ཤས་ལ་འོས་ཤོག་12། བྱས་ཙང་འདི་འགྱུར་བ་བཏང་ཡ་དེ་དཔེ་མ་སྲིད་གལ་ཆེན་པོ་རེད་ད། ཧང་སང་ཡ་གལ་ཆེན་པོ་འདི་གཅིག་བྱས། གཉིས་པ་དེ་དམངས་གཙོའི་ནང་ལོགས་ལ་ཡ་ཆ་རྐྱེན་མེད་དུ་མི་རུང་བ་གཉིས་པ་དེ་གོ་སྐབས་གཅིག་པ་དགོས་རེད། སུ་ཡིན་པ་ཡིན་ན། དཔེར་ན་ང་རང་ཚོ་དེ་བོ་སི་ཊོན་གྱི་སྤྱི་འཐུས་ཀྱི་མི་མང་ཡིན་ན། མི་མང་དེ་གའི་ཚང་མ་ས་གནས་ཀྱི་ཚོགས་གཙོ་བྱེད་ཡས་ཀྱི་གོ་སྐབས་འདྲ་མཉམ་དགོས་རེད། གནང་མཁན་གནང་མ་གནང་སྐད་ཆ་ཁ་ཁ་རེད། ཡིན་ན་ཚོགས་གཙོ་བྱེད་ཡས་ཀྱི་གོ་སྐབས་འདྲ་མཉམ་དགོས་རེད་བ། ཡིན་ན་ང་ཚོའི་ཡ་གི་ལ་གོ་སྐབས་འདྲ་མཉམ་ངས་དེ་གི་ཞུས་པ་ནང་བཞིན། ཕྱི་རྒྱལ་སྤྱི་འཐུས་ཡིན་པ་ཡིན་ན་རྒྱུན་ལས་བྱེད་ཆོག་གི་མ་རེད། རྒྱུན་ལས་ལ་ཨ་ནི་ཕྱི་རྒྱལ་སྤྱི་འཐུས་ཟེར་ན་རྒྱ་བལ་འབྲུག་གསུམ་ལ་ཆ་བཞག་པ་ཡིན་ན་སྤྱི་འཐུས་ཀྱི་རྒྱུན་ལས་དེར་བརྒྱ་ཆ་50་ཙམ་ཅིག་འདི་རེད། ཆོས་ལུགས་སྤྱི་འཐུས་རེད། ད་ག་ནང་བཞིན་གྱི་ལྷོ་བྱང་ཨ་རི་གི་ང་ཚོ་སྤྱི་འཐུས་ཡིན་པ་ཡིན་ན་རྒྱུན་ལས་ནང་ཞུགས་ཆོག་གི་མ་རེད། བྱས་ཙང་འདི་འདྲས་ཀྱི་གནད་དོན་གྱི་ཐོག་ནས་ངས་དེ་གི་ཞུས་པ་ནང་བཞིན་ང་ཚོའི་དམངས་གཙོ་དེ་ཚད་ལྡན་བཟོ་དགོས་ཀྱི་ཡོད་ན། དང་པོ་སྤྱི་འཐུས་ཀྱི་སྒྲོམ་གཞི་ཁོ་རང་ད་བསམ་ཞིབ་བྱས་ཀྱི་འགྱུར་བ་ཞེ་པོ་ཆེན་པོ་བཏང་དགོས་ཡ་ཡོད་རེད། དེའི་ནང་ལོགས་ནས་འགྱུར་བ་འགའ་ཤས་དེ་གས་དེ་འགྱུར་བ་མ་ཕྱིན་པ་ཡིན་ན། ངས་ལ་དེ་གི་ཞུས་པ་ནང་བཞིན་གནད་དོན་དེ་ཚོའི་རིགས་དེ་འགྱུར་བ་མ་ཕྱིན་པ་ཡིན་ན། ང་རང་ཚོའི་དམངས་གཙོ་ཁོ་རང་རང་ང་རང་ཚོ་གཞོན་སྐྱེས་ཚོ་བལྟས་པ་ཡིན་ནའི་རེད། འཛམ་བུ་གླིང་གིས་བལྟས་པ་ཡིན་ནའི་རེད། དམངས་གཙོ་མཚན་ཉིད་དང་མ་མཐུན་པ། དམངས་གཙོ་དོན་དང་མ་མཐུན་པ། ག་ཙམ་ཕྱིན་ནས་ང་རང་ཚོའི་གི་མང་ཚོགས་ཀྱི། ང་རང་ཚོའི་གཞོན་སྐྱེས་ཀྱི་ཨ་ནི་དམངས་གཙོ་ལ་མ་དགའ་བ་ཆགས་ཡས་དེ་ཉེན་ཁ་ཞེ་པོ་ཡིན་ཙང་། ཁྱེད་རང་ཞུས་པ་ནང་བཞིན་འདི་ཚད་ལྡན་ཡོང་ཡས་ལ་ད་སྔོན་མ་ནང་བཞིན་ད་ང་ཚོས་ལོ་5་10་15་དུས་ཚོད་ཡོད་མ་རེད། འབྱུང་འགྱུར་གྱི་ལོ་ལྔའི་ནང་ལོགས་ལ་ཡ་འདི་ཚོ་ད་ག་ཚོད་འགྱུར་བ་ཐེབས་ཀྱི་རེད། འགྱུར་བ་མང་ལོས་ཐེབས་ཀྱི་རེད། ག་རེ་ག་རེ་ཐེབས་ཀྱི་རེད་ཟེར་གྱི་གནས་ཚུལ་འགའ་ཤས་ཁག་པོ་ཞེ་པོ་དེ་འདྲ་ཡོད་རེད། འགའ་ཤས་དཔེར་ན་གཞོན་སྐྱེས་ཚོ་ལ་བཀའ་འདྲི་ཞུས་པ་ཡིན་ན། དཔེར་ན་རྒྱ་གར་རྒྱལ་ཡོངས་ནང་ལོགས་ལ་སྔོན་མ་མཐོ་རིམ་སློབ་གྲྭ་ཁག་མང་པོ་ལ་ཡ་བཀའ་འདྲི་ཞུས་ཡོད་རེད། ཁོང་ཚོ་ལ་ཡ་དཔེར་ན་ཨ་ནི་ཆོས་ལུགས་ཀྱི་སྤྱི་འཐུས་དགོས་མ་དགོས་ད་སྐད་ཆ་ཕར་བཞག་ཞུ་རོགས། ཨ་ནི་ཁོང་ཚོ་ཆོས་ལུགས་སྐད་ཆ་དྲིས་ཙམ་པ་གཞོན་སྐྱེས་ག་རེ་ལབ་ཡོད་ཟེར་ན། ཆོས་ལུགས་མེད་མཁན་བོད་པ་སུ་ཡོད་རེད་ཟེར་རོགས། ཡང་མིན་ན་ང་ཚོ་ཚང་མ་བླུག་དགོས་ཟེར། ང་ཚོ་ཚང་མ་བླུག་བཞག་དགོས་ཟེར་རོགས། ཡང་མིན་ན་སུ་ཡང་མ་བླུག་དགོས་ཟེར། དཔེར་ན་འདི་ཡང་ལམ་ཁ་གཅིག་རེད་བ། དེ་འདྲས་ལ་སོགས་པ། ད་དེ་འདྲས་ཀྱི་གནད་དོན་མང་པོ་བལྟས་ཡོང་དུས་ཙམ་པ་བསམ་གཞིག་བྱེད་པའི་སྐབས་ལ་འདི་ཚོར་དངོས་གནས་བྱས་ན་བསམ་བློ་ཏོག་ཙམ་བཏང་པ་ཡིན་ནའི་རེད་བ། འདི་ཚོ་འགྱུར་བ་མ་འགྲོ་ཡས་དང་འགྱུར་བ་མི་དགོས་ཡས་དང་། ཨ་ནི་འགྱུར་བ་དགོས་ལབ་ཡིན་ན་ཨ་ནི་ཁུངས་དང་རྒྱུ་མཚན་མེད་པ་དེ་རྩ་བ་ཉིད་ནས་མ་རེད། ཡིན་ནའི་ད་གྲོས་ཚོགས་གནས་བབ་ཀྱི་ཐོག་ནས་ཁག་པོ་ཡོད་རེད། ད་ཁག་པོ་ཡོད་པ་དེ་ཚང་མས་མཁྱེན་གྱི་རེད་བ། ཁྱེད་རང་ཚོ་ཁག་པོ་ཡོད་ནའི་རེད་བ། ཁག་པོ་ཡོད་བཞག་ཡས་ཀྱི་གནད་དོན་ཆགས་ཡོད་མ་རེད། དེ་འབྱུང་འགྱུར་ལོ་ལྔའི་ནང་ལོགས་དེ་ཚོ་ད་འགུལ་སྐྱོད་ངེས་པར་དུ་བཏང་དགོས་པ་རེད། ད་ཨ་ནི་འགུལ་སྐྱོད་བཏང་ནས་འགུལ་སྐྱོད་ག་ཚོད་ཐེབས་ཀྱི་འདུག་ག་ཚོད་བར་དུ་འགྲོ་གི་འདུག་ལབ་ཡས་དེ་སྤྱི་འཐུས་དེ་ཡས་ཟེར་ཡས་རེད། མང་ཚོགས་ཀྱིས་ཟེར་ཡས་རེད། དེ་འདྲས་ཀྱི་སྤྱི་འཐུས་ཅིག་གིས་འབད་བརྩོན་བྱེད་ཀྱི་ཡོད་ན་དེའི་རྒྱབ་ལ་ཡ་ལྷོ་བྱང་ཨ་རིའི་མི་མང་གིས་ག་ཚོད་ཀྱི་རེད་བ་རྒྱབ་ལ་ལངས་ཐུབ་ཀྱི་འདུག་ག་ཚོད་ཀྱི་ཆ་ཤས་ལེན་ཐུབ་ཀྱི་འདུག་དེ་འདྲས་ཀྱི་འགྱུར་བ་ཅིག་འགྲོ་གི་ཡོད་ན་ལྷོ་བྱང་ཨ་རི་གཅིག་པོ་མ་ཡིན་པ་བོད་མི་ཡོངས་ཀྱི་བཙན་བྱོལ་ལ་ཡོད་པ་དེ་གས་ཀྱིས་ག་ཚོད་ཀྱི་མཉམ་ཞུགས་བྱེད་ཐུབ་ཀྱི་འདུག་འདི་འདྲས་ཀྱི་མཉམ་ཞུགས་ཆེན་པོ་ཅིག་ཡོད་དུས་ཙམ་པ། འཛམ་བུ་གླིང་གི་ནང་ལོགས་ལ་འདི་འདྲས་ད་འགྱུར་བ་ཐེབས་ཀྱི་ཡོད་རེད། འགྱུར་བ་འགྲོ་དགོས་ཀྱི། ངའི་བསམ་པ་འགྱུར་བ་འགྲོ་དགོས་ཀྱི་རེད་བསམ་གྱི་འདུག་ཅེས་ང་རང་གིས་བལྟས་ཡོང་བའི་གནད་དོན་འགའ་ཤས་ལ་ད་འགྱུར་བ་མ་འགྲོ་བའི་རྒྱུ་མཚན་ཡོད་མ་རེད་བསམ་གྱི་འདུག་ཡིན་ན་འདི་ཚོ་ཡང་གྲོས་ཚོགས་ནང་ལོགས་ལ་གླེང་སློང་བྱས་པ་ཙམ་གྱིས་འགྲིག་མ་རེད་ད། འདི་ཚོ་ཞེ་པོ་འཆར་གཞི་སྒྲིག་དགོས་རེད། དཔེར་ན་ང་ཚོ་དེ་སྤྱི་ཟུར་ཕེབས་ཡོད་རེད། རེད་བ། ད་ག་ནང་བཞིན་འདི་ཚོ་ཡིག་ཆ་གི་ཐོག་ནས་ག་ཚོད་འབྲེལ་བ་བྱེད་དགོས་བྱས་ན། འདི་ཚོའི་རྒྱུ་མཚན་གྱི་ཐོག་ནས་ངས་སྔོན་མ་མང་ཚོགས་ཞུས་པའི་སྐབས་ལ་ད་འདི་དུས་ཡུན་ལོ་ལྔའི་ནང་ལ་རྒྱ་གར་ལ་བཏང་དགོས་བྱུང་ན་བཏང་གི་ཡིན། ཞུ་དགོས་པའི་རྒྱུ་མཚན་གཙོ་བོ་གཅིག་འདི་ལ་གནས་ཀྱི་ཡོད་རེད། ཡང་འགའ་ཤས་ཀྱིས་ཁྱེད་རང་རྒྱ་གར་ལ་བཏང་གི་ལབ་ན་ཁྱེད་རང་ལྷོ་བྱང་ཨ་རིའི་སྤྱི་འཐུས་རེད། ལྷོ་བྱང་ཨ་རིའི་དཀའ་ངལ་སུས་ལྟ་གི་རེད། འདི་འདྲའི་གསུང་མཁན་ད་མང་པོ་འདུག་བ། ཡིན་ནའི་སྤྱི་ཡོངས་ཀྱི་གནས་ཚུལ་འདི་ལྷོ་བྱང་ཨ་རིའི་སྤྱི་འཐུས་ཅིག་གིས་བརྒྱ་ཆ་100་ཐམ་པ་ལྷོ་བྱང་ཨ་རིའི་དཀའ་ངལ་འདི་རེད་དེ། ཡིན་ནའི་དུས་ཚོད་མང་པོ་ཞེ་པོ་ཅིག་ཕ་གིའི་རང་རང་ས་གནས་རང་ལ་ཡ་མི་ཚེ་མི་ཐུག་བྱས་ནས་རེད་བ། ཡིག་ཆ་རེད། འདས་པའི་ལོ་རྒྱུས་གཟིགས་དགོས་རེད། ད་ལྟའི་གནས་བབ་གཟིགས་དགོས་རེད། ད་ལྟའི་སྤྱི་འཐུས་ཕ་གིར་ཕེབས་མཁན་སྤྱི་འཐུས་45་འདི་མདོ་སྟོད་ནས་ཡིན་ན་རེད། མདོ་སྨད་ཀྱི་ཡིན་ན་རེད། ཆོས་ལུགས་ཀྱི་ཡིན་ན་རེད། ད་དེ་ཚོ་ལ་ཅིག་ང་ཚོ་མ་སོང་ནས་འགྲེལ་བཤད་བརྒྱབ་ནས་ཉེ་རུ་ཕྱིན་བྱས་གྲོགས་པོ་བཟོས་བྱས་བཀུག་ནས་གང་ལྟར་གྲོས་ཚོགས་ནང་ནས་ཐབས་ཆམ་ཆམ་འགྲོ་ཡས་ཅིག་རེད་མ་གཏོགས་འགལ་ཟླ་བྱས་བྱས་ཁ་གཏད་བཅག་སྟེ་འགྲོ་ས་ཡོད་མ་རེད་ད་ཡ་གི། བྱས་ཙང་སྤྱི་འཐུས་ཀྱི་ཕ་གིར་བསྡད་ནས་ཉིན་རེ་ཉིན་རེ། སྔོན་མ་ང་ཕ་ག་མཉམ་འབྲེལ་རྒྱལ་ཚོགས་མདུན་ལ་ངག་དབང་བསམ་གྲུབ་ལགས་ཕེབས་ཡོད་རེད། ང་ཚོ་ཟས་བཅད་ངོ་རྒོལ་གྱི་དབུ་འབྱེད་མཛད་སྒོ་གནང་བྱས་དུས། དེ་དུས་ཙམ་པ་ང་ཚོ་མཉམ་འབྲེལ་རྒྱལ་ཚོགས་མདུན་ལ་ལངས་བསྡད་དུས་ཙམ་པ་དེ་ཕ་གའི་པེ་ལི་སི་ཐི་ནན་གྱི་མི་གཅིག་སླེབས་ནས་ལབ་སོང་། ཁྱེད་རང་ཚོ་དེ་ལོ་ལ་ཐེངས་མ་གཅིག་གཉིས་ཡོང་རེད། དོན་དག་ག་རེ་སྒྲུབ་དགོས་རེད། ང་ཚོས་ཀྱི་ཨ་རིའི་གྲོས་ཚོགས་ནང་གི་མི་གཅིག་གྲོགས་པོ་ཆགས་ཡ་ལ་ཀོ་ཧྥི་གཅིག་གི་ཕྱིར་ལ་མི་ལིན་ཌོ་ལར་བཏང་གི་ཡོད་གསུང་གི་འདུག་ཉི་མ་རྟག་པར་མཉམ་འབྲེལ་རྒྱལ་ཚོགས་མདུན་ལ་བསྡད་ཀྱི་ཡོད། ཚོགས་འདུ་ག་དུས་འགྲོ་བ་ན་ Good morning sir, Good morning sir ལབ་ཀྱི། ཟླ་བ་གཉིས་གསུམ་བཞི་ལྔ་དྲུག་ཡ་བྱེད་ཀྱི་མི་འདུག་ཡིན་ན་ཉི་མ་གཅིག་ཁོ་དཔེ་སེམས་པ་སྐྱིད་པོ་ཡོད་པའི་ཉིན་མོ་དེ་ནི་ཁོ་སྐད་ཆ་བཤད་བྱ་དུ་མ་མཉམ་པོ་འགྲོ་གི་འདུག་འདི་ཉིན་མོ་ནས་གྲོགས་པོ་ཆགས་རེད་ཟེར་གྱི་འདུག་ར། དེ་ནང་བཞིན་གྱི་ལྷོ་བྱང་ཨ་རིའི་སྤྱི་འཐུས་ཀྱི་ཡར་ཕེབས་ཀྱི་ཡོད་ན་དངོས་གནས་སུ་ཆོད་སེམས་བརྟན་པོ། ད་ག་ནང་བཞིན་སྤྱི་འཐུས་45ལ་གུས་བརྩི་བྱེད་ཐུབ་མཁན། སྤྱི་འཐུས་45གི་རྒྱུ་མཚན་དྲངས་པའི་ཐོག་ནས་ཁ་གཏད་བཅག་ཐུབ་མཁན། དགོས་ས་ལ་བཤད་ཐུབ་མཁན། ལ་ཉག་རྫོགས་བྱང་བྱེད་ཐུབ་མཁན། ང་ཚོ་བོད་པའི་གཏམ་དཔེ་ལ་ཡང་དགོས་ས་ལ་ཆད་མི་དགོས་ས་ལྷག་ཟེར་གྱི་རེད་བ། དེ་འདྲས་མ་ཡིན་པ། མདོར་བསྡུས་པ་ཡིན་ན་དགོས་ངེས་ཀྱི་འགྱུར་བ་དགོས་དུས་ཙམ་པ་ད་ཁོང་ཚོ་ལ་ག་འདྲས་འབྲེལ་བ་བྱེད་དགོས་འདུག་དེ་འདྲས་ཀྱི་རྒྱུ་མཚན་གྱི་ཐོག་ནས་དུས་ཚོད་མང་པོ་ཞེ་པོ་ཅིག་ཕ་གིར་བཏང་དགོས་ཀྱི་ཡོད་པ་དང་། ད་ག་ནང་བཞིན་གྱི་ལྷོ་བྱང་ཨ་རིའི་གི་སྤྱི་འཐུས་ཅིག་ཡིན་པའི་ངོ་བོ་དང་འདི་བ་གི་ཆ་རྐྱེན་ཆ་ཚང་སྒྲུབ་དགོས་པ་དེ་གལ་ཆེན་པོ་ཞེ་པོ་རེད་ཞུ་ཡ་དེ། ད་ལྟ་ཁྱེད་རང་གི་དམངས་གཙོའི་མཚན་ལྡན་བཟོ་ཡས་ཀྱི་ལམ་ཁ་དེ་མི་ཞིག་ཡོད་མ་རེད་བསམ་གྱི་འདུག་ངས་བསམ། ཐུགས་རྗེ་གནང་། དེ་ནས་དྲི་བ། བཀྲ་ཤིས་བདེ་ལེགས་ལགས། ཁྱོད་རིན་པོ་ཆེ་མཇལ་བ་དགའ་པོ་བྱུང་སོང་། ཨ་ནི་གུ་རུ་སྐལ་བཟང་ལགས་ཕན་ཚུན་ན་ཨ་ནི་ང་སྐལ་བཟང་ལགས་མཉམ་དུ་རྡ་རམ་ས་ལ་སྔོན་མ་ལས་ཀ་བྱེད་མྱོང་ཡོད། ད་ད་འདི་ཀརྨ་ལགས་གསུངས་ནང་བཞིན་ད་སྐལ་བཟང་ལགས་ལོ་རྒྱུས་མང་ཅིག་དེད་པ་ན་ད་མི་ཚེ་ཧྲིལ་པོ་འདྲ་བོ་ཅིག་བོད་པའི་སྤྱི་ཚོགས་ནང་ཅིག་ཕྱག་ལས་མང་པོ་ཞེ་ཅིག་གནང་རེད། ད་ངའི་དྲི་བ་འདི་སྐལ་བཟང་ལགས་ད་སྔོན་མ་བལ་ཡུལ་བཞུགས་དུས་ཨ་ནི་ས་གནས་གཞོན་ནུ་གི་ཚོགས་གཙོ་གནང་རེད། ས་གནས་གཞོན་ནུ་གི་ལས་འགུལ་མང་པོ་ཞིག་གནང་རེད། དེ་ནས་ཡང་རྡ་རམ་ས་ལ་ཡར་ཕེབས་བྱས་ཨ་ནི་དབུས་གཞོན་ནུ་གི་ཚོགས་གཙོ་དུས་ཡུན་གཉིས་གནང་ཡོད་བསམ་གྱི་འདུག་ཨེ་འདྲ་སོང་ཙང་ད་དེའི་སྐབས་ལ་གཞོན་ནུ་གི་ཚོགས་གཙོ་གནང་བའི་སྐབས་ལ་ཚོགས་གཙོ་ཡིན་ནའི་ཚོགས་མི་ཡིན་ནའི་མང་ཆེ་གི་ལངས་ཕྱོགས་དེ་རང་བཙན་རེད་བ་ལ། ད་འདི་ང་ཚོ་གི་ད་ང་སྐལ་བཟང་ལགས་དྲི་བ་འདི་ཞུ་འདོད་བྱུང་སོང་། གལ་སྲིད་ད་སྐལ་བཟང་ལགས་ཕལ་ཆེར་ད་སྔོན་འགྲོ་ནང་ལ་འོས་ཚད་མཐོ་པོ་ཞེ་པོ་ཅིག་ཕེབས་ཤག་ཨ་ནི་ཕེབས་ཡས་ཀྱི་རེ་བ་དང་སྨོན་ལམ་ཞུ་གི་ཡོད། གལ་སྲིད་ཁྱེད་རང་སྤྱི་འཐུས་ལ་ཕེབས་པ་ཡིན་ན་ཨ་ནི་ཁྱེད་རང་གི་སྒེར་གྱི་ལངས་ཕྱོགས་དེ་ག་རེ་ཡིན་པས་ཅིག་དྲི་བ་ཡིན། ཐུགས་རྗེ་གནང་། ད་འདི་ང་ག་སོ་རེད། ལན་རྒྱབ་རི་རྒྱབ་ཚད་རྒྱབ་རི་རྒྱབ་ཚད། དཀའ་ངལ་ཞེ་པོ་ཅིག་རེད་བ། དཀའ་ངལ་ད་མ་རེད་ག་སོ་རེད། གནད་དོན་འདི་འདྲ་ཅིག་རེད། བདེ་སྐྱིད་དེ་ངས་འདི་ལོ་རྒྱུས་འདི་སྒྲོག་སྦྱང་ཞུས་པའི་སྐབས་ལ་ཡ། ང་ཕ་གིའི་གཞོན་ནུའི་གི་ཚོགས་གཙོ་ཡིན་པའི་སྐབས་ལ། ལས་ཀ་ཆེ་པོ་གཅིག་མ་གི་རེད་དེ་མི་མང་མདུན་སྐྱོད་ཆེན་མོ་མི་ཁྲི་ཚོ་གཉིས་དང་ཕྱེད་ཀ་ཁོང་ནས་ད་དེའི་སྐབས་ཀྱི་གནས་སྟངས་འདི་ག་རེ་ཟེར་ན་དེའི་སྐབས་ཀྱི་གནས་སྟངས་འདི་ཨ་ནི་བཙན་བྱོལ་ནང་ལོགས་ལ་དབུ་མའི་ལམ་གྱི་སྲིད་བྱུས་གནས་ཚད་མཐོ་ཤོས་དེ་རེད། ཟམ་གདོང་རིན་པོ་ཆེ་བཀའ་བློན་ཁྲི་པར་དེ་དུས། གནས་ཚད་མཐོ་ཤོས། ཨ་ནི་དེ་འདྲས་ཀྱི་གནས་ཚད་མཐོ་ཤོས་ཀྱི་སྐབས་ལ་ཨ་ནི་ཟམ་གདོང་རིན་པོ་ཆེ་གིས་ཨ་ནི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ལ་ཡ་བོད་རྒྱ་འབྲེལ་མོལ་ཆེད་དུ་ཁོར་ཡུག་བསྐྲུན་ཡས་ལ་ཨ་ནི་ང་ཚོ་ལས་འགུལ་ཞུ་མེད། ཡོང་དུས་སྐབས་དེ་ལ། ཡིན་དུས་ཙམ་པ་ཨ་ནི་གཞོན་ནུ་ལྷན་ཚོགས་ཀྱི་ལས་འགུལ་འདི་ག་ཚོད་ཆེན་པོ་ཞུས་ནས། ལས་འགུལ་འདི་ད་བཙན་བྱོལ་ནང་ལོགས་ལ་ཧ་ལམ་མ་སོང་ནས་སྒྲིག་འཛུགས་གཅིག་གི་ལས་འགུལ་བྱེད་སྟངས་ལས་འགུལ་ཆེ་ཤོས་དེ་རེད། ལས་འགུལ་འདི་བྱས་པའི་གི་བརྒྱུད་རིམ་གྱི་གཞུག་ལ་ཡ། ད་དངོས་གནས་བྱས་པ་ཡིན་ན་སྒྲིག་འཛུགས་གཅིག་གིས་རང་བཙན་རྩོད་མཁན་སྒྲིག་འཛུགས་གཅིག་གིས་འདི་འདྲའི་ལས་འགུལ་ཆེན་པོ་ཅིག་བྱས་ཡོང་དུས་ཙམ་པ་ད་དབུ་མའི་ལམ་ལ་ཅིག་དོ་ཕོག་རེ་ཡིན་ན་རེད། དཀའ་ངལ་ཡིན་ན་རེད། འགལ་ཟླ་འདྲ་བོ་ཅིག་ཡོང་དགོས་འདྲ་བོ་ཅིག་ད་ཡོད་རེད་པ། ད་དངོས་གནས་བཤད་ན། ཡིན་ན་འདི་ལས་འགུལ་དེ་དེ་གི་དེ་སྙན་སྒྲོན་ཞུས་པ་ནང་བཞིན་གོང་ས་མཆོག་གིས་ཕྱག་བྲིས་གནང་ཡོད་རེད། དཔེ་མ་སྲིད་ཡག་པོ་བྱུང་སོང་། ཁྱེད་རང་ཚོ་ལས་འགུལ་དེ་ལས་ཚད་ཐབས་ཇུས་ཡོད་མ་རེད། ད་ལས་འགུལ་མཚམས་འཇོག་བྱེད་དགོས་བྱས། བཀའ་བློན་ཁྲི་པ་ཟམ་གདོང་རིན་པོ་ཆེ་ནམ་རྒྱུན་ཡིན་ན་ཕེབས་ཀྱི་མ་རེད་པ་ག་ས་ར། ནམ་རྒྱུན་བཀའ་བློན་ཁྲི་པ་རིན་པོ་ཆེ་གིས་སོ་སོའི་ལམ་ཁ་སོ་སོ་འགྲོ་དགོས་གསུང་མཁན་ཅིག་གིས་རྡ་རམ་ས་ལ་ནས་ཆེད་དུ་མངགས་ནས་ལྡི་ལི་ལ་ཕེབས། བཀའ་ཤག་གི་ལས་ཤོག་ནང་ལོགས་ལ་ཡ་ཁྱེད་རང་ཚོ་ཞེ་པོ་ཡག་པོ་བྱུང་སོང་། བོད་མིའི་མངོན་འདོད་ཀྱི་ཐབས་ལས་འགུལ་འདི་ད་མཚམས་འཇོག་གནང་ན་འགྲིག་གི་ཡོད། ད་དེ་ལས་ལྷག་གི་འགྲུབ་ཡས་མི་འདུག་བཀའ་ཤག་གི་ངོས་ནས་དེའི་སྐབས་ལ་སྤྱི་འཐུས་ཚོགས་གཙོ་ཀརྨ་ཆོས་འཕེལ་ལགས་རེད། བཀའ་ཤག་གི་རྒྱུན་ལས་གཞུང་འབྲེལ་གྱི་ཐོག་ནས་མ་གལ་ཆགས་ཀྱི་ཁྱེད་རང་ཚོའི་ལས་འགུལ་འདི་གས་འདི་མུ་མཐུད་ནས་ལས་འགུལ་སྤེལ་ཡ་ལ་བཀའ་ཤག་གིས་གཏན་ལ་ཕབ་པའི་སྲིད་བྱུས་རྒྱ་མ་བཀལ་བའི་རོགས་རམ་ག་རེ་དགོས་ན་ང་ཚོས་སྤྲད་ཀྱི་ཡིན། མུ་མཐུད་གནང་རོགས་ཞེས་གསུངས་སོང་། ད་འདིས་ག་རེ་བསྟན་གྱི་ཡོད་རེད་ལབ་ཡིན་ན། དེའི་གཞུག་གི་གནས་ཚུལ་ད་ཡོད་གཞོན་ནུ་ལྷན་ཚོགས་ཀྱི་འགན་འདི་ག་བྱེད་པའི་སྐབས་ལ་ཡིན་ནའི་ལས་འགུལ་བྱས་པ་འདི་གས་འདི་དབུ་མའི་ལམ་གྱི་སྲིད་བྱུས་ལ་ནི་རྒྱབ་སྐྱོར་དང་དབུ་མའི་ལམ་གྱི་སྲིད་བྱུས་ལ་ཕན་ཐོགས་ཀྱི་ཡོད་པ་དང་འགལ་ཟླ་མེད་པ་དེ་གསལ་པོ་གསལ་རྐྱང་རེད། ད་ལྷག་པར་དུ་རེད་བ། ང་ད་ལོ་15འི་སྔོན་ཙམ་ནས་སྤྱི་འཐུས་ལངས་ཀྱི་ཡོད་རེད། སྤྱི་འཐུས་ཅིག་ལངས་ཡོང་དུས་ཙམ་པ། ཐེ་ཚོམ་མེད་པའི་ཐོག་ནས་རེད་བ། དེ་ལ་བཙན་བྱོལ་བོད་མིའི་སྒྲིག་འཛུགས་གཏན་ལ་ཕབ་པའི་སྲིད་བྱུས་ལ་ཐེ་ཚོམ་མེད་པའི་ཐོག་ནས་ཤར་བསྐྱོད་བྱེད་ཡས་དེ་མེད་དུ་མི་རུང་བའི་ཆ་རྐྱེན་ཞིག་རེད། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་གཏན་ལ་ཕབ་པའི་སྲིད་བྱུས་ལ་ཡིད་ཆེས་དང་ཐེ་ཚོམ་མེད་པའི་ཐོག་ནས་རྒྱབ་སྐྱོར་བྱེད་ཐུབ་ཀྱི་མེད་ན་སྤྱི་འཐུས་ལ་ལངས་ཡས་ཁོ་རང་ཡོང་མ་རེད་ད། བྱས་ཙང་སྤྱི་འཐུས་ཅིག་ལངས་ཡོང་དུས་ཙམ་པ་དངོས་གནས་བྱས་ན་མང་ཚོགས་ནང་ལོགས་ལ་ཡ་ད་དེ་སྤྱི་འཐུས་ལངས་དུས་ཙམ་ད་གྲོས་ཚོགས་ནང་ལ་མང་པོ་ཞིག་ཟེར་གྱི་རེད་བ། གཅིག་རང་བཙན་གྱི། ངས་དང་པོ་ཚང་མ་ལབ་ཀྱི་ཡོད། ཡ་གའི་རང་བཙན་ལབ་མཁན་རེད་མ་གཏོགས་རང་བཙན་ཁས་ལེན་མཁན་མ་རེད་ད། རང་བཙན་གྱི་ལྟ་བ་ཡོད་མཁན་ཅིག་ཡིན་ན་བཙན་བྱོལ་འཐབ་རྩོད་ཀྱི་ནང་ལོགས་ལ་ཡ་དབུ་མའི་ལམ་ལ་དཀའ་ངལ་དང་དོ་ཕོག་དང་ཅིག་དེ་འདྲས་ཡོང་མི་སྲིད་པ་འདྲ་བོ་ཞིག་རེད། བྱས་ཙང་ངོ་ལགས་ཀྱིས་དྲི་བ་བཏང་བ་ནང་བཞིན་གྱི་འདས་པའི་ལོ་15འི་སྔ་རོལ་ནས་ངས་མི་མང་ལ་གསལ་པོ་གསལ་རྐྱང་ཞུས་བསྡད་དེ། སྤྱི་འཐུས་གཅིག་གི་ངོ་བོའི་ཐོག་ནས་བཙན་བྱོལ་བོད་མིའི་སྒྲིག་འཛུགས་གཏན་ལ་ཕབ་པའི་སྲིད་བྱུས་ལ་ཐེ་ཚོམ་མེད་པའི་ཐོག་ནས་རྒྱབ་སྐྱོར་དང་ཡིད་ཆེས་དང་། ཨ་ནི་དེ་ལ་ཡང་ཨ་ནི་སྲུང་སྐྱོབ་བྱེད་དགོས་ཡ་ལ་གྲོས་ཚོགས་ནང་ལ་ཡིན་པ་ཡིན་ན་རེད། གྲོས་ཚོགས་ཕྱི་ལ་ཡིན་ན་རེད། ཐེ་ཚོམ་མེད་པའི་ཐོག་ནས་རེད་བ། གདོང་ལེན་བྱེད་དགོས་ཡ་དང་རྒྱབ་སྐྱོར་བྱེད་དགོས་ཡ་དེ་ངེས་པར་དུ་བྱེད་ཀྱི་ཡིན་ཞུ་ཡ་དེ་རེད། རྣམ་པ་ཚོར་དྲི་བ་ཡོད་མཁན་ཡིན་ན་བཅར། དྲི་བ་ཡོད་ན་དོགས་འདྲི་དང་དེ་འདྲའི་རྣམ་པ་ཚོ། བཀྲ་ཤིས་བདེ་ལེགས། ངའི་མིང་ལ་ཕུན་ཚོགས་སྒྲོལ་མ་ཡིན། ནི་ང་མོན་གྷོ་ནས་ཡིན། ཡོང་ས་མོན་གྷོ་འདོད་རྒུ་གླིང་། ནི་ངའི་དྲི་བ་འདི་ད་སྲིད་དོན་ཐོག་ནས་ང་ཡག་པོ་རྩ་ནས་ཧ་གོ་མེད་མང་པོ་ཅིག་འདི་ང་རང་རང་གི་ནོར་འཁྲུལ་རེད། ཡིན་ན་ད་དེང་སང་སྲིད་དོན་ཐོག་ནས་ག་དུས་ག་ཚོད་ཉམས་ལེན་བྱེད་ཐུབ་པ་དེ་ང་བྱེད་ཀྱི་ཡོད། ཨ་ནི་ཐུགས་རྗེ་གནང་འདིར་ཕེབས་པ་ང་ཚོ་མཉམ་པོ་བཀའ་མོལ་གནང་ཡ་གོ་སྐབས་འདུག་རག་ལས། ཨ་ནི་ངའི་དྲི་བ་འདི་དམིགས་བསལ་གྱི་ཕྱག་ལས་དཔེ་མང་པོ་གནང་ཤག་ཨ་ནི་གཞོན་སྐྱེས་འདི་ཚོ་ལ་ཁྱེད་རྣམ་པ་གིས་ད་ལྟ་བར་དུ་བོད་པའི་སྤྱི་ཚོགས་ལ་ཞབས་ཕྱི་ཞུ་བ་འདི་ཨ་ནི་འདི་ཞབས་ཕྱི་ཞུ་ཡས་ཀྱི་སེམས་པ་ལ་ཡོད་པ་དང་པོ་ཕ་མའི་གི་བྱིན་རླབས་ཀྱི་རེད། རྒྱལ་བ་རིན་པོ་ཆེའི་བྱིན་རླབས་ད་ཡོད་པ་རེད་བ། ང་ཚོ་ཚང་མ་ལ་འདི་ཨིན་སི་པི་རེ་ཤན་འདི་ག་ནས་ཕེབས་ཀྱི་ཡོད་རེད། ཨ་ནི་མ་འོངས་པ་ལ་གཞོན་སྐྱེས་ལ་ཨ་ནི་ང་ཚོ་དེ་ལ་དུས་བལྟས་པ་ཡིན་ན། ཁོ་རང་གི་བུ་མ་གཞི་དེ་ལ་གཞོན་སྐྱེས་རྩ་ནས་འདི་སྲིད་དོན་ཐོག་ལ་མང་པོ་ཅིག་ཕེབས་ཐུབ་ཀྱི་མི་འདུག་ཨ་ནི་དེ་ལ་ཡང་འདྲ་མི་འདྲ་ཡོད་ན་ཡང་འགའ་ཤས་ཕེབས་ཀྱི་འདུག་ཡིན་ན་ད་ད་ལྟ་དེ་ཉམས་ལེན་བྱས་དེ་དཔེ་གལ་ཆེན་པོ་མཐོང་གི་འདུག་ཨ་ནི་འདི་ལ་ཨིན་སི་པི་རེ་ཤན་དང་གཞོན་སྐྱེས་ལ་ང་ཚོ་སེམས་ཤུགས་དང་ཨ་ནི་ང་རང་ལ་བུ་མོ་གཉིས་ཡོད། ཁོ་རང་ཚོ་ལ་ཡང་དེ་ཡོང་ཡ་ལ་དཔེ་ཁག་པོ་བྱེད་འདུག་མཚམས་མཚམས། ཨ་ནི་འདི་ཐོག་ལ་བཀའ་མོལ་ག་རེ་གནང་ཡ་ཡོད་སྐོར་ཅིག་དེ་ཅིག་ཞུ་རོགས་བྱེད། ཐུགས་རྗེ་གནང་། ཐུགས་རྗེ་གནང་། ད་ངའི་མི་ཚེ་ནང་ལ་ཡ་ཉམས་མྱོང་ཆེ་ཤོས་དེ་ད་གཞོན་སྐྱེས་ལ་ཡ་ཨ་ནི་རྒྱལ་ཁབ་དང་མི་རིགས་ལ་ཤ་ཚ་ལས་ཡ་དང་ལྷག་པར་དུ་སྤྱི་ཚོགས་ལ་འགན་འཁྱེར་ད་དེ་ངའི་མི་ཚེ་ནང་ལ་ད་ལས་ཀ་མང་ཤོས་དེ་བྱས་རེད། བཙན་བྱོལ་ནང་ལོགས་ལ་ཡ་དཔེར་ན་ད་ལྟ་ཡ་གའི་གཞོན་སྐྱེས་སྤྱི་འཐུས་ཡོད་པ་མང་པོ་ཅིག་ལ་ཟབ་སྦྱོང་དང་པོ་ང་ཚོས་སྤྲད་ཡོད་རེད། ག་འདྲ་བྱེད་དགོས་ཡོད་མེད་དེ་གས་དེ། ད་ག་ནང་བཞིན་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡ་གཞོན་སྐྱེས་ཀྱི་ལས་འགུལ་མང་དག་ཅིག་ངས་གོ་སྒྲིག་ཞུ། སྔོན་མ་ང་ནིའུ་ཡོག་དེ་བ་འགྲོ་བའི་སྐབས་ལ་ངའི་ཕ་མ་འགའ་ཤས་ལ་ངས་ཁ་ཐུག་ལབ་ཀྱི་ཡོད། ཁྱེད་རང་ཚོ་ལ་སྤུ་གུ་ཁྱོན་ནས་མ་ཉན་མཁན་ཅིག་ཡོད་ན། ལོ་14 15 16ཅིག་ཕ་མ་ལ་ཁྱོན་ནས་མ་ཉན་ནས། ཆུ་ཚོད་ཕྱེད་ཀ་སྤྲད་དང་ངས་ཏག་ཏག་བཟོ་དགོས་ལབ་ཀྱི་ཡོད་རེད་བ། ཡིན་ན་འདི་ཕ་མ་ཡིན་པ་གི་ཏག་ཏག་འདི་སྡུག་བསྔལ་ཡིན་འདྲ་མ་རེད་ད། སྐད་ཆ་བཤད་སྟངས་ཅིག་ཡོད་རེད་བ། བྱས་ཙང་། ང་ལ་ང་རང་ང་ལ་ཡ་གཞན་པ་ཚོ་ཡིན་གྱི་རེད། ངའི་ལོ་ཚོད་ཚང་མ་ཡིན་འདྲ་ཡིན་གྱི་རེད། ང་རྒྱལ་ཁབ་དང་མི་རིགས་ལ་ཤ་ཞེན་ཞེ་པོ་ཡོད་དེ། རྒྱལ་ཁབ་དང་སྔོན་མ་ལེགས་འདྲ་མ་རེད། ང་མི་ཚེ་གཅིག་ངའི་ཕ་མས་ག་དུས་ཡིན་ན་དགོང་དག་ང་ལ་སྒྲུང་བཤད་རེད། ང་ཚོ་བོད་ལ་འདི་འདྲས་རེད་ད། ང་ཚོའི་ཕ་ཐོག་ནས་འདི་འདྲས་ཡོད་ད། རྒྱ་མི་ལ་ནི་འདི་བྱས་སོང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 ་། བཙན་བྱོལ་ལ་ཡོང་ནས་དཀའ་ངལ་འདི་ག་ཚོད་འཕྲད་སོང་། ཧི་མ་ལ་ཡའི་རི་ཕར་བརྒལ་ནས་ཡོང་པའི་སྐབས་ལ་སྤུ་གུ་འདི་འདྲས་མང་པོ་བྱས་ནས་བལ་ཡུལ་ལ་དཀའ་ངལ་འདི་ག་ཚོད་གདོང་ལེན་འདི་ག་ཚོད་བྱས། པ་ཉིན་ནས་ཉིན་སྒྲུང་བཤད་ཡོང་པའི་སྐབས་ལ་ཁྱོད་ཚོ་ སེམས་ཀྱི་ནང་ལོགས་ལ། བོད་རྒྱལ་ཁབ་མི་རིགས་བསམ་ནས་མ་བསམ་ན་སོ་སོའི་ཕ་མ་དང་སོ་སོའི་ནང་མི་དང་ཞེ་པོ་བློ་ཁོག་སླེབས་ཡོད་ད། འདི་ཕར་ཆེ་ས་ནས་འགྲོ་དུས་ཙམ་པ་རེད་བ། ཨ་ནི་ད་དཀོན་མཆོག་གསུམ་གཅིག་ད་བྱས་ན་ང་འདིར་ཡོང་ཡས་དེ་ངའི་བསམ་བློ་ནང་བཞིན་ཁྱེད་རང་ཚོ་བསམ་བློ་གཅིག་པ་ཡིན་ན་ང་ཚོ་མཉམ་པོ་བྱེད་དགོས་ཟེར་འདི་རེད་བ་ད། བྱས་ཙང་ཕྲུ་གུ་ལ་དང་པོ་གལ་ཆེ་ཤོས་དེ་ནང་ནས་རང་རེད་བ། གཅིག་སྣང་བ་སྐྱིད་སྐྱིད་སྐད་ཆ་མ་ཡིན་པ་སྔོན་མ་དཀའ་ངལ་ག་ཚོད་ཤོར་ཡོད་རེད། བོད་ལ་ང་ཚོའི་ཕ་མ་ཕ་ཐོག་སྤུན་ཐོག་ག་འདྲས་བསྡད་ཡོད་རེད། བཙན་བྱོལ་ལ་ཡོང་ནས་དཀའ་ངལ་ག་རེ་འཕྲད་སོང་། ད་ལྟ་དཀའ་ངལ་ག་རེ་ཡོད་རེད། ད་ལྟ་དཀའ་ངལ། ད་ལྟ་ག་རེ་ཡོད་ནས་མེད་ནས་དཀའ་ངལ་ག་རེ་རེད། མ་འོངས་པ་དཀའ་ངལ་ག་རེ་འཕྲད་ཀྱི་རེད། ཨ་ནི་ཁྱེད་རང་ལ་ཕམ། འཛམ་བུ་གླིང་ད་བཞག་ཤོག་ཨ་ནི་ཕ་མ་ལ་ཁྱེད་རང་དྲིན་གཟོ་ཡ་ལ་ལས་ཀ་ག་རེ་བྱེད་དགོས་རེད་ཟེར། དཔེར་ན་ངས་ད་བུ་ཆུང་ཤོས་དེ་རེད་བ། ངས་ཁྱེད་རང་དཔེ་མཚོན་ཞུ། ངའི་བུ་ཆུང་ཤོས་དེ་ཨ་རིའི་འཚར་ལོངས་བྱེད་རྒྱུ་རེད། གཟའ་ཉི་མ་སློབ་གྲྭ་ཕྱིན་པ་རེད། ཨ་རིའི་ནང་ལོགས་ལ་མཐོ་རིམ་སློབ་གྲྭ་ཡག་ཤོས་དེ་ནས་ཐོན་རྒྱུ་རེད། སི་ཊན་ཧྥོར་ནས་ཐོན་རྒྱུ་རེད། ཁོ་རང་ལས་ཀ་ཚད་ལྡན་ཡོད་རེད། ཡིན་ན་ང་ཚོས་རྟག་པར་རེ་ཞིག་ཁོ་རང་ལ་ལབ་ཡས་དེ། ཁྱེད་རང་བོད་སྐད་རྒྱབ་ཡས་དང་བོད་པའི་སྤྱི་ཚོགས་ནང་འགྲོ་མ་ཐུབ་ན། ང་ཚོ་ལ་ཁྱད་ཁུ་ཅིག་ཁྱད་ཡོད་མ་རེད་ད་ཟེར་ངོ་མས། ཨ་རིའི་ནང་ལོགས་གཞོན་སྐྱེས་ལས་ཀ་ཚང་མས་བྱེད་ཀྱི་རེད་ལབ་ཡོད། འགའ་ཤས་ཌོ་ལར་50་བསགས་ཡོད་རེད། འགའ་ཤས་100་བསགས། འདི་ག་གཅིག་པ་རེད། ཁྱད་ཧ་ག་ཁྱད་ཡོད། ཁྱེད་རང་ལ་བོད་སྐད་ཅིག་རྒྱབ་ཡས་ཡོད་ན། བོད་པའི་སྤྱི་ཚོགས་ནང་ལོགས་རེད་བ། སྒོ་དྲུག་སྐལ་བཟང་ཕུན་ཚོགས་བུ་དེ་བོད་སྐད་རྒྱག་གི་འདུག་ད་བོད་ཡིག་ཞིག་བོད་པའི་སྤྱི་ཚོགས་ནང་འགྲོ་ཐུབ་ཀྱི་འདུག་བོད་པ་བསམ་ཤེས་བྱེད་ཐུབ་ལབ་ཡོད་ཉིན་མོ་དེ། ཨ་ནི་ང་ཚོ་ཕ་མའི་དྲིན་ལན་འདི་གསབ་ཚར་བ་རེད་ཟེར་ན། ང་ཚོར་སྒུག་ཡས་འདི་མི་ཤེས་པ་མ་རེད་ད། དེ་སྤུ་གུ་ཚོ་ལ་ལབ་ན་སྤུ་གུ་ཚོ་མགོ་ཚོས་ཀྱི་རེད་ད། དེ་གིས་ང་དེ་ནང་མི་འགའ་ཤས་ཀྱི་རེད་བ། བུ་མོ་གཉིས་གསུམ་ཚོ་བོད་སྐད་དཔེ་ཡག་པོ་རྒྱག་གི་འདུག་བ། ང་རང་ཚོ་དེ་ནང་བོད་སྐད་རྒྱག་མཁན་དཔེ་མང་པོ་འདུག་བ། སྤུ་གུ་ཚོ་ལ་འདི་གང་ལྟར་ག་ལབ་པ་རེད་ད། ཁོང་ཚོའི་ཕ་མས་ཀྱི་ཡག་པོ་ཡིན་པས་ཡིན་ར་ཡག་ང་ཚོ་ཡག་པོ་མ་རེད་བ། ང་པོར་ལེན་ལ་ང་སློབ་གྲྭ་རུ་བསླབ་པའི་སྐབས་ལ་འཛིན་གྲྭ་བསླབ་པའི་སྐབས་ལ་འཛིན་གྲྭ་ལ་ཕ་མ་ཕྱུག་པོ་ཡིན་འདྲ་གི་བུ་ཡོད་རེད། སྤུ་གུ་ཡོད་རེད། ཁོང་ཚོ་ཕྱུག་པོ་རང་ཞིག་བྱེད་ཀྱི་འདུག་ངས་ཁོང་ཚོ་ལབ་ཀྱི་ཡོད། ཕ་མ་དང་སྐད་ཆ་བྱས་ནས་རེད་ད། ད་ག་ཟེ་མ་རེད། ཕ་མ་དང་སྐད་ཆ་བྱས་ནས་ངོ་ལ་ནི། ཁྱེད་རང་ཕྱུག་པོ་ཞེ་པོ་ཡིན་བསམ་གྱི་འདུག་བས། ངེད་རང་ཁྱེད་རང་གི་པཱ་ལགས་དང་ང་ཚོ་པཱ་ང་ཚོའི་སྐབས་ལ་ཡང་རྐང་རྗེན་མ་དུག་ལོག་གོན་ཡས་མེད། ཁ་ལག་ཟ་ཡས་མེད་ནི་རྒྱ་གར་ལ་ལོ་མང་པོ་སྐྱེལ་ཡས་རེད་ད་ཟེར་ལབ་ཀྱི་ཡོད། ཁོ་འཇོམས་བྱེད་ཀྱི་ཡོད། དངོས་ཡོད་གནས་ཚུལ་རེད་བ། དེ་ཁོ་མ་རྩ་ཕྱུག་པོ་ཁྱེད་མི་འདུག་བ་ཆགས་ཀྱི་ཡོད་རེད་ད། བྱས་ཙང་ང་ཚོའི་སྤུ་གུ་ལ་ཡང་དངོས་གནས་སུ་བོད་ལ་གི་ལོ་རྒྱུས་ད་ལྟའི་ལོ་རྒྱུས་མ་འོངས་པ་དཀའ་ངལ་ཕ་མའི་རེ་བ་ག་རེ་གལ་ཆེ་ཤོས་དེ་ག་རེ་ཡོད་མེད་ཁྱེད་རང་གསུངས་དང་རེད་བ། ཨ་ནི་ག་ལེ་ག་ལེ་བོད་པའི་སྤྱི་ཚོགས་ལ་སླེབས་ཀྱི་རེད། ཨ་ནི་ག་ལེ་ག་ལེ་ཨིན་ཁོ་རང་ཧ་གོ་གི་རེད། དཔེར་ན་ང་ཚོ་དེ་བུ་བལ་ཕེབས་འདུག་བ། ཁོ་རང་འདྲ་བོ་ཅིག་དེ་བདུན་ཡོད་ན་སྤུ་གུ་བདུན་ཡོད་ན། ཁོ་རང་བོད་སྐད་ཡག་པོ་ཡོད་པའི་རྒྱུ་མཚན་གྱི་ཐོག་ནས་རེད་བ། མཇིང་པ་ཁོ་རང་ཐོག་ལོས་རྐྱང་ཡ་ཁག་ཁག་རེད། དེ་འདྲས་ཀྱི་དབྱིངས་འདི་གི་ཨ་ནི་མ་འོངས་པ་མང་རུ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 ་ཡོང་གི་རེད། བྱས་ཙང་། ད་འདི་འདུག་བལྟས་ན་ད་ལས་ཀ་ཆུང་ཆུང་འདྲ་བོ་ཞིག་འདུག་བ། ཡིན་ནའི་གོམ་པ་དཔེ་ཆེན་པོ་རེད་ཤག་བྱས་ཙང་སྤུ་གུ་ཚོ་མཉམ་པོ་ཡོང་བས་ཁྲིད་ཡོད། སྤྱིར་བཏང་ཕྱི་རྒྱལ་ད་མང་པོ་གསུང་གི་རེད་བ། སྤུ་གུ་ལ་འདི་འདྲས་བྱེད་ཆོག་མ་རེད། འདི་བ་ལུགས་སྲོལ་ཅིག་ཁ་ཁ་ཡི་འབྱོར་བ་འགྲོ་སྟངས་དེ། ཡིན་ནའི་ང་ཚོའི་གི་སྤུ་གུ་ལ་འདི་བྱས་ཏེ་གང་ལྟར་ནང་ནས་ཕ་མ་ཚོས་བོད་པའི་ཆོས་དང་རིག་གཞུང་འདི་ག་འདྲས་ཡིན་མིན། རྒྱལ་བ་རིན་པོ་ཆེའི་བཀའ་དྲིན་ཆེན་པོ་ག་འདྲས་ཡིན་མིན། ང་ཚོའི་བོད་པ་བོད་ཟེར་གྱི་བོད་པ་ཟེར་མཁན་དེ་མི་རིགས་གཞན་པ་དང་མ་འདྲ་བ་ང་ཚོ་ག་རེ་ཡིན་མིན། དཔེར་ན། ང་ཚོས་ངས་སྤུ་གུ་ཚོ་ལབ་ཀྱི་ཡོད། ཨ་རི་ལ་ཡོད་པའི་གི་ཁོང་ཚོ་འདི་གས་དེ་མི་ཚེ་ནང་ལ་མི་ཚེ་སྐྱིད་པོ་སྐྱེལ་ཡས་དང་། དངུལ་ཡག་པོ་བསགས་ཡས་དང་ཨ་ནི་སྤྱི་ཚོགས་ནང་འདི་ཡོང་ཡས་མི་ཞིག་ཁོང་ཚོ་ལས་ཀ་ཡོད་མ་རེད་ད། ང་ཚོ་འདི་གཅིག་པོ་མ་རེད་ད། རྒྱལ་ཁབ་གཅིག་གི་ལོ་རྒྱུས་བྲིས་ཡས་ཀྱི་གོ་སྐབས་ཡོད་རེད་ད། ཁྱེད་རང་འཇོན་གྱི་ཡོད་ན། ངས་སྤུ་གུ་ཚོ་ལབ་ཀྱི་ཡོད། ང་སྤྱི་འཐུས་ལངས་ཀྱི་འདུག་བ་ཟེར་བ། ང་སྤྱི་འཐུས་ཆགས་པའི་ཉིན་མོ་དེ་ངས་སྤུ་གུ་ཁྱེད་རང་ཚོ་ལ་སྤྱི་འཐུས་ཀྱི་སྤུ་གུ་ལབ་དུས་ཁྱོད་འདི་ག་ཁྱད་པར་འགྲོ་གི་རེད་ཟེར་བ། ཁྱེད་རང་ཚོ་ད་དེ་ལས་ལྷག་ག་མ་འོངས་པ་ག་རེ་ག་རེ་ལོ་རྒྱུས་བྲིས་ཡས་ཡོང་མཁན་གྱི་མི་རེད། གཞན་པ་དང་འདྲ་གི་མ་རེད་ད། གཟི་བརྗིད་ཞེ་པོ་འགན་འཁྱེར་དགོས་རེད། ད་དེ་ཕ་མ་ཚོས་སྤུ་གུ་ལ་ཞེ་པོ་ཅིག་འདི་གལ་ཆེན་པོ་རེད་ཤག་ཏན་ཏན་ཡག་པོ་ཡོང་གི་རེད། འབད་བརྩོན་གནང་རོགས་གནང་ཞུ་ཡིན། དྲི་བ་ཡོད་ན་ལ། དྲི་བ་ཡོད་ན། དྲི་བ་དང་དགོངས་འཆར་དང་འབྲེལ་ཕུལ་ཡས་ཡོད་ན་ཡང་གསུང་གནང་ཞུ་ཡས་ཡིན། ཡོད་ས་མ་རེད། ཨ་ནི་ད་དུས་ཚོད་ཀྱི་རིང་པོ་བྱས་ཨ་ནི་སྐལ་བཟང་ལགས་ཀྱིས་མང་ཆེ་གི་ད་ལྟ་དགོངས་འཆར་ཆ་ཚང་ཨ་ནི་ཕུལ་གནང་སོང་། ཨ་ནི་དྲི་བ་དེ་གའི་ལ་ལན་འདེབས་ཚང་མ་གནང་སོང་། ཨ་ནི། ཨ་ལས་དྲི་བ་ཡོད་ས་མ་རེད། ཨ་ནི་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ཨ་ནི་སྤྱིར་བཏང་གི་སྐལ་བཟང་ལགས་ཀྱིས་འདི་གནད་དོན་ཐོག་ལ་ང་ཚོའི་གྲོས་ཚོགས་ནང་ལོགས་རེད། ང་ཚོའི་གི་བོད་སྐྱབས་བཅོལ་གཞུང་གི་བཅའ་ཁྲིམས་ཀྱི་སྒྲོམ་གཞི་དང་འདི་མ་ཡིན་པའི་གི་ང་ཚོའི་སྐད་ཡིག་སྲུང་སྐྱོབ་ཀྱི་སྐོར་ལ་གལ་ཆེན་པོ་ག་ཚོད་ཡོད་མེད་དང་། ཕ་མ་དང་འདི་གའི་ཚང་མ་ལ་འགན་འཁྲི་ག་ཚོད་ཡོད་མེད་དང་། འདི་འདྲའི་ཐོག་ལ་བཀའ་སློབ་ཟབ་ཞིང་རྒྱས་པ་གནང་སོང་། ཨ་ནི་ང་རང་འདྲ་བོ་ཅིག་ཡིན་ན་ད་ཕལ་ཆེར་སྐལ་བཟང་ལགས་འོས་བསྡུ་ནང་ལ་བཞག་ནས་ཚར་གསུམ་ཙམ་ཞུས་ཡོད་རེད། འདི་རིང་ག་དེ་ད་ཡིད་ཆེས་བློ་གཏད་རང་བྱས་ནས་འོས་ཤོག་འཕེན་བསྡད་པ་ཡིན། རྒྱབ་སྐྱོར་ཞུས་བསྡད་པ་ཡིན། ཨ་ནི་རྣམ་པ་ཚོ་ལ་ཨ་ནི་དྲ་རྒྱའི་ཐོག་ནས་གཟིགས་ཀྱི་ཡིན་ན་རེད། ཨ་ནི་སྐལ་བཟང་ལགས་ཀྱིས་ཆུད་ཟོས་བཏང་གནང་མ་རེད་ཞུ་ཡ་ཡིན། འདི་གཅིག་བྱས། དེ་ནས་མ་འོངས་པ་ལ་ཨ་ནི་མི་མང་གི་ཨ་ནི་སྐུ་ཚབ་ཞུས་བྱས་བྱང་ཨ་རི་ནས་ཅིག་གི་བསམ་འཆར་བསྡུ་རུབ་གནང་ཡས་དང་འདི་འདྲའི་ཐོག་ལ་ཨ་ནི་སྐལ་བཟང་ལགས་གནང་གི་རེད། ཨ་ནི་འདི་རྣམས་མ་ཡིན་པའི་ཡང་རྒྱ་གར་ཕེབས་ན་རེད། བལ་ཡུལ་ཕེབས་ན་རེད། དབྱིན་ཇིའི་ཐོག་ནས་ཡིན་ན་རེད། སྐད་ཡིག་བཞིའི་ཐོག་ལ་ཨ་ནི་ཁོ་རང་གིས་མཁྱེན་གྱི་ཡོད་རེད། བྱས་ཙང་ང་རང་ཚོ་གི་སྐུ་ཚབ་བྱས་ནས་ག་པར་ཕེབས་སོང་ན་ཨ་ནི་བཤད་ཕོད་པ་དང་བྱེད་ཕོད་པ་དང་ཨ་ནི་ཉམས་མྱོང་ལྡན་པའི་གི་དེ་འདྲ་ཞིག་རེད། ཨ་ནི་ཚང་མས་གི་རྒྱབ་སྐྱོར་ཚད་མཐོ་པོའི་ཐོག་ནས་གནང་རོགས་གྱིས་ཞུ་ཡ་ཡིན། ཨ་ནི་ཕལ་ཆེར་ད་འདི་རྗེས་ལ་ང་ཚོ་དྲི་བ་དང་འདི་འདྲ་དེ་གི་བཞག་ཡོད་ས་མ་རེད། ཨ་ནི་འདི་ནས་རྣམ་པ་ཚོ་སོ་སོ་སོ་གི་དུས་ཚོད་བཏོན་གནང་བྱས་ཕེབས་པ་དེ་ལ་ང་ཚོའི་འདི་སྐལ་བཟང་ལགས་དང་ཨ་ནི་ད་ལྟ་གྲ་སྒྲིག་གནང་མཁན་ཕྱག་རོགས་གནང་མཁན་ཚང་མ་ལ་ཨ་ནི་ཐུགས་རྗེ་ཆེ་གནང་། ཨ་ནི་མཉམ་པོ་ད་ལྟ་སོ་སོ་སོ་དུས་ཚོད་བཏོན་གནང་བྱས་ཨ་ནི་ནང་མི་གི་དུས་ཚོད་དེ་གི་དེ་གལ་ཆེན་པོ་ཡིན་ན་ད་དུང་ད་ལྟ་ང་ཚོའི་མ་འོངས་པའི་གི་སྤྱི་འཐུས་ཀྱི་སྐལ་བཟང་ལགས་ཀྱི་དགོངས་འཆར་ག་རེ་ཡོད་མེད་དང་འཆར་སྣང་ག་རེ་ཡོད་མེད་དང་འདི་འདྲའི་ཐོག་ལ་ཨ་ནི་ཅིག་གི་དོ་སྣང་དང་དོ་དབྱིངས་བྱས་ནས་ཕེབས་པ་དེ་ལ་ནི་ང་ཚོ་གྲ་སྒྲིག་བྱེད་མཁན་དང་སྐལ་བཟང་ལགས་ཚང་མས་ཀྱི་ཚབ་ཞུས་བྱས་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ང་གཅིག་ཞུ་རྒྱུ། ཁ་སང་ཊོ་རོན་ཊོ་ལ་ཡང་དྲི་བ་ཞིག་བཏང་གནང་སོང་། ཁྱེད་རང་གིས་ཞེ་པོ་བྱེད་ཀྱི་ཡིན་ལབ་ཀྱི་འདུག་ལོ་ལྔ་ནང་ལོགས་ལ་ཡང་ག་རེ་བྱེད་ཀྱི་ཡོད་མེད་ག་འདྲས་ཧ་གོ་གི་རེད་གསུངས་འདུག་བྱས་ཙང་ངས་ཁྱེད་རང་ཚོ་མང་ཚོགས་ལ་ཞུ་ཡ་ལ་ཡ། སྒོ་དྲུག་སྐལ་བཟང་ཕུན་ཚོགས་ལྷོ་བྱང་ཨ་རིའི་སྤྱི་འཐུས་ཀྱི་གོ་སྐབས་བྱུང་བ་ཡིན་ན། ལོ་ལྔ་འགོར་དགོས་མ་རེད་ཞུས། ལོ་དང་པོ་ནས་ཧ་གོ་གི་རེད་ཞུས། བྱས་ཙང་ད་རེས་རྣམ་པ་ཚོ་འདི་མཇལ་བའི་སྐབས་ལ། ང་སྤྱི་འཐུས་ཀྱི་གོ་སྐབས་རག་ན། ང་སྤྱི་འཐུས་བྱེད་ཡས་ཀྱི་གོ་སྐབས་རག་ན་རེད་ད། ངས་ཁས་ལེན་ཞུས་པ་ནང་བཞིན་ལོ་གཅིག་གི་མཚམས་ལ་ཡང་བསྐྱར་དེ་ཞིག་བཅར་གྱི་ཡིན། འདི་དུས་ཨ་ནི་ད་ངས་ད་ལྟ་རེད་བ། ད་ལྟ་ཁས་ལེན་བྱས་པ་ནང་བཞིན་ཁ་རྒྱག་པ་མེད་ན་འདི་དུས་ད་ལྟ་ཆོག་རེད་བ། རྣམ་པ་ཚོས་གཟིགས་ཆོག་རེད། ངས་བསྟན་ཆོག་རེད། ང་ཚོས་གཟིགས་ཆོག་རེད། ཐུགས་རྗེ་བླ་མེད་བཀའ་དྲིན་ཆེ། ཨ་ནི་རྣམ་པ་ཚོ་དེ་ང་ཚོ་སྐལ་བཟང་ལགས་དང་ཅིག་གི་འདྲ་པར་ཅིག་བསྐྱོན་གནང་མཁན་ན་ཡར་ཕེབས་རོགས་བྱེད་ཞུ་ཡ་ཡིན། སྤྱི་འཐུས་འོས་མི་སྐལ་བཟང་ལགས་མཉམ་པོ་ང་ཚོ་ཚང་མ་འདྲ་པར་ཅིག་བསྐྱོན་གར་ཕེབས་རོགས་བྱེད་ཞུ་ཡ་ཡིན། ཚོ་ཐུགས་རྗེ་ཆེ།